བཤད་པའི་སྐབས་ལ་མདོ་སྨད་དབང་སྒྱུར་ལམ་ལུགས་བཤད་པའི་སྐབས་ལ་ང་ཚོ་གི་གཉའ་ཁྲི་བཙན་པོ་གི་སྔོན་ལ་ད་མངའ་མཛད་10་དང་རྒྱལ་ཕྲན་སིལ་མ་12་དང་སིལ་མ་40། ད་སིལ་མ་40་གི་དུས་རབས་ལབ་དུས་ད་དེ་རིམ་པ་འདྲ་བོ་ཅིག་ང་ཚོ་གསུམ་བྱས་པ་དེ་ལ་མངའ་མཛད་ཀྱི་དུས་རབས་ཟེར་ལབ་ཀྱི་ཡོད་རེད་ཟེར་ལབ་རེད་དེ། ད་མངའ་མཛད་ཀྱི་དུས་རབས་ལབ་པའི་སྐབས་ལ་ད་སྤྱིར་བཏང་ཡ་ཐོག་སྤྱི་ཚོགས་དུས་རབས་དེ་མཇུག་རྫོགས་ནས་འགྲོ་བ་མིའི་སྤྱི་ཚོགས་དང་པོ་བྱུང་བའི་གི་ད་དུས་རིམ་དེ་ལ་ང་ཚོས་ཡ་ཐོག་སྤྱི་ཚོགས་ཀྱི་དུས་རབས་ལབ་ཅིག་བཤད་རེད་བ། དེ་ཡ་ཐོག་སྤྱི་ཚོགས་ཀྱི་དུས་རབས་དེ་ལ་མི་ཡིས་མི་ལ་དབང་སྒྱུར་ལབ་ཡ་དེ་ཡོད་མ་རེད་ཟེར་ལབ་རེད་བ། ང་ཚོ་གི་དེ་བྱེད་དུས་ད་མི་ཡིས་མི་ལ་དབང་སྒྱུར་མེད་པའི་འདྲ་མཉམ་གྱི་སྤྱི་ཚོགས་དེ་རྫོགས་ནས། ཨ་ནི་ཡ་ཐོག་སྤྱི་ཚོགས་ཀྱི་རྗེས་ལ་ད་མདོ་སྨད་དབང་སྒྱུར་ལམ་ལུགས་བྱུང་བ་རེད། ད་དེ་ལ་དེའི་དུས་རིམ་འདྲ་བོ་དེ་ལ་བོད་སྐད་ནི་དབང་མཛད་ད་12་ཀྱི་དུས་རིམ་བཤད་ཀྱི་ཡོད་རེད། དེ་རེད། ད་དབང་མཛད་12་ཀྱི་དུས་རིམ་དེ་བོད་ཀྱི་ལོ་རྒྱུས་ལ་ཆ་མཚོན་པ་ཡིན་ན་མི་ཡིས་མི་ལ་དབང་སྒྱུར་བྱེད་པའི་གི་ད་བྲན་གཡོག་ལམ་ལུགས་ཀྱི་དུས་རབས་འགོ་ཚུགས་པ་ཅིག་ལ་བརྩི་གི་ཡོད་རེད་ད། དེ་རེད། ད་ཁ་སང་ང་ཚོས་སྤྱིར་བཏང་མངའ་མཛད་10་ཡི། མངའ་མཛད་12་བཤད་པའི་སྐབས་ལ་ད་རིམ་པ་ཆེ་ར་བ་དེ་གསུམ་སྤེལ་གྱི་ཡོད་རེད། དང་པོ་དེ་མངའ་མཛད་10། དེ་ནས་རྒྱལ་ཕྲན་སིལ་མ་12། རྒྱལ་ཕྲན་40་ལབ་ཀྱི་ནི་ད་རིམ་པ་གསུམ་འདྲ་བ་ཅིག་ཚད་ཀྱི་ཡོད་རེད། དེ་བྱེད་དུས་ཁ་སང་ང་ཚོས་མངའ་མཛད་10་ཡི་ད་གྲངས་འདྲེན་འདྲ་བོ་དེ་བཤད་ཚར་བ་རེད། དེ་བྱེད་དུས་མངའ་མཛད་10་ཡི་རིམ་པ་དེ་བཤད་པའི་སྐབས་ལ་བཤད་སྟངས་འདྲ་བོ་ཅིག་གཉིས་ཡོད་རེད། ད་བཤད་སྟངས་དེ་བཤད་པའི་རིམ་པའི་དབང་དུ་བྱས་པ་དང་བྱུང་བའི་རིམ་པའི་དབང་དུ་བྱས་པ་གཉིས་ཡོད་རེད། དེ་བྱེད་དུས། ད་མ་གཞི་ལོ་རྒྱུས་བཤད་པའི་རིམ་པའི་དབང་དུ་བྱས་པ་ཡིན་ན་ཨ་ནི་མངའ་མཛད་10་ཡི་ནང་དང་པོ་དེ་གནོད་སྦྱིན་ནག་པོ་ལབ་ཡ་དེ་རེད་ཟེར་ཡོད་རེད། ད་བྱུང་བའི་རིམ་པ་ཁོ་རང་མངའ་མཛད་དེ་རེ་རེ་བཞིན་དུ་ད་དུས་རིམ་གྱི་ཆ་ནས་བྱུང་ཡོང་དུ་བཤད་པ་ཡིན་ན། ཨ་ནི་བོད་ཀྱི་ལོ་རྒྱུས་པད་མ་རཱ་གའི་ལྡེ་མིག་དང་དེ་ཚོའི་ནང་ལ་བཤད་སྟངས་བྱས་པ་ཡིན་ན། ཨ་ནི་ག་ལབ་དགོས། དབང་མཛད་10་ཡི་དང་པོ་དེ་གནོད་སྦྱིན་ནག་པོ་མ་ཡིན་པ་ཨ་ནི་དམར་འབྱམས་ལྷ་ཡི་དུས་རབས་རེད་ལབ་བཤད་ཡོད་རེད། དེ་བཤད་ཡོད་རེད་དེ་རེད། དེ་བྱེད་དུས་ད་དམར་འབྱམས་ལྷ་ཡི་དུས་རིམ་དེ་དབང་མཛད་དང་པོ་དང་ཨ་ནི་གནོད་སྦྱིན་ནག་པོ་བཙན་གྱི་དུས་རབས་དེ་ད་བྱུང་བའི་རིམ་པའི་དབང་དུ་བྱས་ན་དུས་རིམ་བཞི་པ་ཆགས་བསྡད་ཡོད་རེད་དེ་རེད། བཤད་པའི་རིམ་པའི་དབང་དུ་བྱས་པ་ཡིན་ན་གནོད་སྦྱིན་ནག་པོ་དེ་ད་རིམ་པ་འདྲ་བོ་ཕྱེ་བ་ན་དང་པོ་དེ་རེད་དེ་རེད། དེ་བྱེད་དུས་ད་ཐོག་མའི་དབང་སྒྱུར་བྱེད་མཁན་མངའ་མཛད་10་ཡི་ནང་གི་དང་པོ་དེ་དམར་འབྱམས་ལྷ་ཡི་དུས་རབས་ལ་དེ་ད་སྐབས་དེ་དུས་ཨ་ནི་བོད་ཀྱི་འགྲོ་བ་མི་དེ་ཚོ་ཨ་ནི་བསྡད་ས་དེ་ག་བ་ལ་བསྡད་དགོས་རེད་ཟེར་ན་ཁང་པ་ཡོད་མ་རེད། ད་བསྡད་ས་གང་ཡོད་མ་རེད་བ། ཁང་པ་མེད་པ་མ་ཟད་ཨ་ནི་བསྡད་ས་དེ་ཡང་ཡར་རིའི་སྒང་ལ་བསྡད་ཀྱི་ཡོད་རེད། མར་ཐང་ལ་བསྡད་ཀྱི་ཡོད་མ་རེད། དང་པོ་མངའ་མཛད་10་ཡི་དང་པོ་དམར་འབྱམས་ལྷ་ཡི་དུས་རབས་ལ་ཐང་ལ་བསྡད་དུས་ཙམ་པ་ལ་ཁོང་ཚོ་བསྡད་ས་གི་གནས་དེ་ཁང་པ་ཡང་མེད་པ་བྱས་ཐང་ཡང་ལ་ཡང་མར་བསྡད་ཀྱི་མེད་དུས་ཨ་ནི་རྫ་རི་དང་གངས་རི་དང་གཡའ་རི་དང་ད་དེ་འདྲ་ལ་རྦད་དེ་སེམས་ཅན་ནང་བཞིན་ཨ་ནི་ཁོང་ཚོ་འཚོ་བ་བྱས་ནས་བསྡད་ཀྱི་ཡོད་རེད་དེ་རེད། དམར་འབྱམས་ལྷ་ཡི་དུས་རབས། ད་དེ་བྱེད་དུས་དམར་འབྱམས་ལྷ་ཡི་དུས་རབས་དེ་ཧ་ལམ་འགྲོ་མི་བྱུང་ནས་ད་དུས་ཚོད་རིང་པོ་ཕྱིན་པ་ཡིན་ན་ལས་དེ་དུས་ཀྱི་འཚོ་གནས་བྱེད་སྟངས་འདྲ་བོ་དེ་ཧ་ལམ་ད་དུད་འགྲོ་དང་གཅིག་པ་འདྲ་བོ་འདྲ་བོ་ཁོ་རི་དྭགས་ནང་བཞིན་འཚོ་བ་སྐྱེལ་བྱས་ནས་བསྡད་ཀྱི་ཡོད་རེད། རི་དྭགས་ནང་བཞིན་འཚོ་བ་སྐྱེལ་བྱས་ནས་ཁོ་རི་དང་ད་རྫ་རི་དང་གངས་རི་དེ་འདྲ་ལ་གནས་བསྡད་པ་ཡིན་ན་ལས་ཨ་ནི་སྤྱི་ཚོགས་དེ་གང་ལྟར་འདྲ་མཉམ་ཞེ་པོ་ཅིག་ཡོད་རེད། ད་གཅིག་གཅིག་ལ་དབང་སྒྱུར་བྱེད་ཡོད་འདྲ་བོ་དང་ད་དེ་འདྲ་གི་གནས་སྟངས་དེ་ཡོད་མ་རེད་དེ་རེད། ད་དེ་ནི་དབང་མཛད་10་ཡི་ནང་གི་ད་གཉིས་པ་དེ་མ་སངས་གཉེན་ཡང་མིན་ན་མ་སངས་སྤུན་དགུ་ལབ་རེད། ད་མ་སངས་གཉེན་ལབ་དགོས་ན་ར་མ་སངས་སྤུན་དགུ་ལབ་ན། ད་དེའི་གནས་སྐབས་ལ་ཨ་ནི་ཁོང་ཚོ་ག་རེ་ལབ་དགོས་རེད། ད་ཤིང་ནགས་དང་སྤང་ལྗང་དང་ད་དེ་འདྲ་ལ་ཨ་ནི་ཁོང་ཚོ་འཚོ་བ་སྐྱེལ་བྱས་ནས་བསྡད་ཀྱི་ཡོད་རེད། ད་ད་གི་དང་པོ་དབང་མཛད་10་ཡི་ནང་དང་པོ་དེ་སྐབས་ལ་ཁོང་ཚོ་རི་མགོ་ལ་བསྡད་ཀྱི་འདུག་ད་དེ་ནི་མར་ཐང་ལ་མར་བབས་བྱས་ནས་ཨ་ནི་ཤིང་ནགས་དང་སྤང་ལྗང་དང་དེ་འདྲ་ལ་ཁོང་ཚོ་ད་འཚོ་བ་སྐྱེལ་བྱས་ནས་ལོ་འབུམ་ཕྲག་མང་པོ་དེ་འདྲ་གི་འཚོ་བ་སྐྱེལ་རེད། ད་དེ་བཤད་དགོས་རེད། དེ་བཤད་དུས་ཙམ་པ་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ང་ཚོ་མར་བལྟས་པ་ཡིན་ན་འཁྱག་པ་གི་དུས་རབས་ཟེར་བཤད་དགོས་རེད། Ice Age ལབ་ཀྱི། འཛམ་བུ་གླིང་གི་ལོ་རྒྱུས་བཤད་དུས་འཁྱག་པའི་དུས་རབས་ཟེར། ད་འཁྱག་པའི་དུས་རབས་དེ་འཛམ་བུ་གླིང་གི་ལོ་རྒྱུས་བཤད་དུས་ག་འདྲ་བཤད་དགོས་རེད་ཟེར་ཁོ་གནམ་གཤིས་གྲང་ངར་ཆེན་པོ་ཞེ་པོ་བྱས། གནམ་གཤིས་གྲང་ངར་ཆེན་པོ་ཞེ་པོ་ཡིན་ན་མི་དེ་བྱུང་ནས་ད་ཁོ་སྤྱི་ཚོགས་ཀྱི་འཕེལ་རིམ་འདྲ་བོ་དེ་ད་ལྟ་ནང་བཞིན་ཆགས་མེད་དུས། གནམ་གཤིས་གྲང་ངར་ཆེ་ལུགས་ལ་མ་ཐུབ་པའི་མི་དེ་ཚོ་བསྡད་ས་དེ་རི་མགོ་དང་རྫ་མགོ་ལ་ད་དང་པོ་བསྡད་ཡོད་པ་དེ་ནི་མར་ཁ་མར་ས་དམའ་ས་ལ་བབས་རེད་ལབ་རེད། ད་འཁྱག་པ་གི་དུས་རབས་ལ། ག་རེ་བྱས་ལ་གནམ་གཤིས་གྲང་མོ་ཞེ་པོ་བྱས་རེད་བ། དེ་བྱེད་དུས་ཨ་ནི་འཁྱག་པའི་དུས་རབས་ལ་འཛམ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་དུས་ཡང་ནི་མི་དེ་ཚོ་རི་མགོ་བསྡད་ས་ནས་མར་ས་དམའ་ས་ལ་བབས་ནས་ས་དྲོ་ས་དང་ད་ས་བཅུད་ཡག་ས་ལ་ད་འཚོ་བ་སྐྱེལ་ཡག་གི་ཨ་ནི་འགོ་བཙུགས་པ་རེད། ད་དེ་ལ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཁྱག་པའི་དུས་རབས་ཟེར་བཤད་དགོས་རེད། ད་ཨའིས་དུས་རབས། ད་དེ་གི་དུས་ཚོད་འདྲ་བོ་དེ་འཁྱག་པའི་དུས་རབས་དེ་ལ་མི་ལོ་འབུམ་10་ཡས་མས་སྐོར་ལ་བཤད་འདུག་འཛམ་བུ་གླིང་གི་ལོ་རྒྱུས་བཤད་སྟངས་དེ་ཚོས། ད་དེ་བྱས་ན་ད་ལྟ་ནས་ཡར་བརྩིས་པའི་མི་ལོ་ཁྲི་10འི་སྔོན་ལ་ནི་འཁྱག་པའི་དུས་རབས་དེ་མཇུག་རྫོགས་ཚར་བ་རེད། ད་འཁྱག་པའི་དུས་རབས་དེ་རྫོགས་རེད་ད། དེ་བྱེད་དུས་ཙམ་པ་ད་བོད་ཀྱི་མངའ་མཛད་10འི་གཉིས་པ་ད་མ་སངས་སྤུན་དགུའམ་ཡང་མིན་ན་མ་སངས་གཉེན་གྱི་དུས་རབས་དེ་འཁྱག་པའི་དུས་རབས་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་འཁེལ་གྱི་ཡོད་རེད། ག་རེ་བྱས་ལབ་ན་ཁོ་འཁྱག་པའི་དུས་རབས་ལ་འགྲོ་བ་མི་སྤྱི་ཡོངས་རི་ནས་མར་ཐང་ལ་བབས་པ་ནང་བཞིན་ཨ་ནི་བོད་ཀྱི་འགྲོ་བ་མི་དེ་ཚོ་ཡང་རི་མགོ་ནས་མར་ཐང་ལ་བབས་བྱས་ནས་ཤིང་ནགས་དང་ཐང་ལ་འཚོ་བ་སྐྱེལ་གྱི་ཡོད་རེད་དེ་རེད། དེ་འདྲ་བྱེད་དུས་ད་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་བོད་པ་གི་མི་རིགས་དང་བོད་ཀྱི་སྤྱི་ཚོགས་ཀྱི་དབང་སྒྱུར་དེ་ཚོ་དཔེ་དེ་ ད་དུས་ཡུན་ཞེ་པོ་ཅིག་གི་རིང་པོ་ཡིན་པ་དེ་དེ་ཚོ་ནི་ང་ཚོ་ར་འཕྲོད་ཀྱི་ཡོད་རེད་དེ་རེད། ད་དེ་འདྲའི་ང་ཚོ་གནད་འགག་ཆེ་ཅིག་ད་ལྔ་འཛིན་བཅུ་ཡི་གོ་རིམ་འདྲ་བོ་དེ་ཁ་ཚོ་ཅིག་གྲངས་ཀ་འདྲ་བོ་ཤེས་ཚར་རེད། དེ་བྱེད་དུས་ད་དེའི་ནང་གནད་འགག་ཆེ་ཆེ་ཤེས་བཞག་ན་འགྲིག་གི་འདུག་བ། དེ་བྱེད་དུས་ད་ལྔ་འཛིན་བཅུ་ཡི་ནང་གི་མགོན་པོ་སྤུན་དགུ་ལགས་ཀྱི་སྐབས་ལ་ད་གནད་འགག་ཆེ་ཆེ་ག་རེ་ཡོད་ཟེར་ན། བཅུ་པ་མགོན་པོ་སྤུན་དགུའི་དབང་བྱས་ཏེ། ཡུལ་གྱི་མིང་ཡང་སྟོང་སྡེ་18ཟེར་ལབ་དུས་ཙམ་པ་ལ། ད་དེ་མགོན་པོ་སྤུན་དགུ་ལགས་དེ། ཨ་ནི་ད་བྱུང་བའི་རིམ་པའི་དབང་དུ་བྱས་ན་ཨ་ནི་ལྔ་འཛིན་བདུན་པ་དང་བཤད་པའི་རིམ་པའི་དབང་དུ་བྱས་ན་བཅུ་པ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ལྡེའུ་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ག་རེ་ལབ་ཟེར་ན་བཅུ་པ་ཟ་རིས་སྤུན་དྲུག་ཟེར་ལབ་འདུག་ཟ་རམ་སྐྱིད་གྲོ་ཡིན་ལབ་རེད། ཟ་རིས་སྤུན་དྲུག་ཡིན་ལབ་ཡོད་རེད། ད་གང་ལྟར་སྐབས་དེ་ལ་ཨ་ནི་བོད་ཀྱི་ཡུལ་གྱི་མིང་དེ་ལ་ལུང་པ་གི་མིང་དེ་ལ་སྟོང་སྡེ་18ཟེར་ལབ་ཀྱི་ཡོད་རེད་ཟེར་ལབ་རེད། ད་དེ་ལབ་དུས་ཁ་སང་ང་ཚོ་གི་ཞང་ཞུང་གི་རིག་གནས་མང་པོ་བཤད་རེད་བ། དང་པོ་འགྲོ་བ་བོད་ཀྱི་རིག་གནས་བྱུང་བའི་རིམ་པ་བཤད་དུས་ཞང་ཞུང་གི་རིག་གནས་དེ་ད་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། བོད་ཀྱི་རིག་གནས་ཀྱི་འབྱུང་ཁུངས་འདྲ་བོ་དེ་ད་སྟོད་མངའ་རིས་ཀྱི་ནི་ཁྱུང་ལུང་དངུལ་མཁར་དང་ད་མཚོ་མ་ཕམ་དང་ད་གངས་ཏི་སེ་གི་གཡས་གཡོན་ལ་ཡིན་པ་ཅིག་ང་ཚོས་ཁ་སང་ད་ཤེས་ཚར་རེད་པས། གང་ལ་གང་འཚམ་གྲ་རྒྱས་པོ་ཤེས་ཡ་རེད། དེ་བྱེད་དུས་ད་དེ་དང་འབྲེལ་བ་ཡོད་རྒྱུ་དེ་ག་རེ་ལབ་ན་ཞང་ཞུང་སྟོང་སྡེ་18ལབ་ཡ་ཅིག་བོད་པའི་ལོ་རྒྱུས་ནང་བཤད་ཀྱི་ཡོད་རེད། གཉའ་ཁྲི་བཙན་པོ་མ་བྱུང་བའི་སྔོན་ལ་ནི་ཞང་ཞུང་ལ་དེ་འདྲ་གི་རྒྱལ་ཕྲན་ཨ་ནི་18། རྒྱལ་ཕྲན་སྐད་གྲགས་ཅན་18བྱུང་བ་རེད་བཤད་དགོས་རེད་བ། ད་དེ་བྱེད་དུས་ད་ལྟ་ལྡེའུ་ཆོས་འབྱུང་ནང་ལ་བཤད་རྒྱུ་གི་ཟ་རིས་སྤུན་དྲུག་ལགས་དེ་དང་ཡང་མིན་ན་ད་མགོན་པོ་སྤུན་དགུ་ལགས་ཀྱི་སྐབས་ཀྱི་ཡུལ་གྱི་མིང་ལ་སྟོང་སྡེ་18ལབ་དེ་ཞང་ཞུང་གི་སྟོང་སྡེ་18ཡིན་པའི་དབང་དུ་བཏང་བ་ཡིན་ན་ད་ཕལ་ཆེར་དེ་ཡིན་པ་འདྲ་བོ་ཡོད་རེད། ད་ལོ་རྒྱུས་བཤད་སྟངས་དེ་ཚོ་བལྟས་པ་ཡིན་ན། དེ་བྱེད་དུས་ད་ཞང་ཞུང་ལ་གོང་ད་བྱ་རུ་ཅན་ལ་སོགས་པའི་ཞང་ཞུང་གི་རྒྱལ་རབས་18བྱུང་བ་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་ཞང་ཞུང་གི་རྒྱལ་རབས་18ཀྱི་ནང་དང་པོ་དེ་ཁྲི་བེར་གསེར་གྱི་བྱ་རུ་ཅན། ཁྲི་བེར་གསེར་གྱི་བྱ་རུ་ཅན་ལབ་དུས་ད་བྱ་རུ་ལབ་དུས་ཁོ་དེ་དུས་རྒྱལ་པོ་དེ་ཚོ་གི་ཐོབ་དང་གོ་ས་དང་ཆེ་མཐོ་གི་ཆེད་དུ་ཁོ་རང་གི་ཞྭ་མོ་གི་མགོ་ལ་ད་བྱ་ཡི་སྒྲོ་གི་ཏོག་འདྲ་བོ་ཅིག་ཡོད་ས་རེད། ད་དེ་འདྲ་གི་ད་བྱ་ཡི་སྒྲོ་གི་ཏོག་འདྲ་བོ་ཡོད་རྒྱུ་བཅས་ཀྱི་ད་གོང་ད་རྒྱལ་པོ་མ་འདྲ་བ་18བྱུང་བ་དང་། དེའི་རྒྱལ་པོ་18ཀྱི་ཐོག་མ་དེ་ལ་ད་ཁྲི་བེར་གསེར་གྱི་བྱ་རུ་ཅན་ལབ་ཡ་དེ་རེད། ད་ཁོ་རང་གི་རྒྱལ་ས་འདྲ་བོ་དེ་གངས་ཏི་སེ་གི་མདུན་ལ་རེད། མཚོ་མ་ཕམ་དང་གངས་ཏི་སེ་གི་ད་གཡས་གཡོན་ལ་རེད། ཨ་ནི་ཁོ་རང་གི་མཁར་གྱི་མིང་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ག་ཇོང་གཡུ་ལོ་རྫོང་མཁར། ད་ག་ཇོང་གཡུ་ལོ་རྫོང་མཁར་ལབ་དུས་ཅིག་བྱས་ན་ཁོ་རང་མཁར་གྱི་ཕོ་བྲང་དེ་མདོག་གཡུ་ཡི་མདོག་འདྲ་བོ་ཅིག་ཡོད་ཡིན་རྒྱུ་རེད་བ། དེ་བྱེད་དུས་ཁོ་རང་གི་མཁར་གྱི་མིང་ལ་དེ་ལབ་རེད། ད་དེའི་ནང་ནས་གནད་འགག་གལ་ཆེ་ཅིག་ག་རེ་ཧ་གོ་དགོས་རེད་ཟེར་ན། ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18ཀྱི་ནང་ནས་ད་ལྟ་དེ་ང་ཚོས་གོང་ལ་བཤད་རྒྱུ་གི་ད་ལྟ་དེ་རེད། ག་རེ། ཁྲི་བེར་གསེར་གྱི་བྱ་རུ་ཅན། ཁྲི་བེར་གསེར་གྱི་བྱ་རུ་ཅན་ལབ་ཡ་དེ་ད་མཉམ་མེད་སྟོན་པ་གཤེན་རབ་ཀྱི་ད་དངོས་སློབ་ཡིན་ཟེར་ལབ་དགོས་རེད། དངོས་སློབ་ལབ་དུས་ད་ཁ་སང་ང་ཚོ་གི་གཡུང་དྲུང་བོན་གྱི་སྟོན་པ་བསྟན་པ་སྲོལ་གཏོད་མཁན་དེ་ལ་མཉམ་མེད་སྟོན་པ་གཤེན་རབ་ལབ་གི་རེད་ཟེར་ང་ཚོས་ལབ་རེད་བ། ད་དེ་གི་དངོས་སློབ་ཆགས་བསྡད་ཡོད་རེད། དེ་གི་དངོས་སློབ་ཡིན་པ་མ་ཟད་དེ་གི་བསྟན་པ་གི་སྦྱིན་བདག་ཆགས་བསྡད་ཡོད་རེད། ད་ཁྲི་བེར་གསེར་གྱི་བྱ་རུ་ཅན་དེ་ལབ་དུས་ཙམ་པ་ལ་ཞང་ཞུང་རྒྱལ་རབས་18ཀྱི་རྒྱལ་ཐོག་དང་པོ་དེ་དང་མཉམ་མེད་སྟོན་པ་གཤེན་རབ་གཉིས་ད་དུས་ཚོད་གཅིག་ལ་བྱུང་བ་དེ་དེ་ནི་ཧ་གོ་དགོས་རེད། དེ་རེད། ད་དེ་ནས་ང་ཚོ་གི་ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18ཀྱི་ནང་ལོགས་ནས་ཀླད་སྒྲ་གུ་གེའི་རྒྱལ་པོ་རིན་ཆེན་འོད་ཀྱི་བྱ་རུ་ཅན་ལབ་ཅིག་འདུག་བ། ད་ཁོ་རང་གི་ཨ་ནི་ལུང་པ་དེ་ཞང་ཞུང་གི་ཁྱུང་ལུང་དངུལ་མཁར། ཞང་ཞུང་ཁྱུང་ལུང་གི་ད་ཡུལ་དབུས། ཨ་ནི་ཁོ་རང་གི་ཕོ་བྲང་གི་མིང་དེ་ལ་དངུལ་མཁར་དཀར་པོ་ཁྲོ་ཆུ་དམར་མདོག་ཅན། ད་མཁར་དེ་གོང་ད་ཕོ་བྲང་དེ་དཀར་པོ་ཅིག་ཡོད་ཟེར་བ། ཁོ་རང་ཨ་ནི་ཁྲོ་ཆུ་གི་བཞེངས་ཡོད་རྒྱུ་དེ་འདྲ་ཅིག་ཡོད་རེད། དེ་ལ་བཞུགས་ནས་ཁོ་རང་གིས་ད་རྒྱལ་སྲིད་སྐྱོང་དགོས་རེད། དེ་བྱས་དུས་ཁྱུང་ལུང་དངུལ་མཁར་དེ་ཞང་ཞུང་གི་རྒྱལ་རབས་ཀྱི་སྐབས་ལ་ད་གོང་ད་ཞང་ཞུང་གི་མཁར་རྫོང་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་དེང་སང་འདྲ་བོ་བྱས་ན་ཁྱུང་ལུང་དངུལ་མཁར་དེ་དེའི་གཡས་གཡོན་ལ་ད་གོང་ད་གནའ་ཤུལ་མང་པོ་ཅིག་མཐོང་གི་ཡོད་རེད་བ། དེ་བྱས་དུས་ད་དེ་གོང་ད་ཁྱུང་ལུང་དངུལ་མཁར་དེ་ཨ་ནི་ཞང་ཞུང་གི་རྒྱལ་རབས་18ཀྱི་ནང་ནས་མཁར་སྐད་གྲགས་ཆེ་ཤོས་ཅིག་དང་ཨ་ནི་སྐབས་དེ་དུས་ཞང་ཞུང་གི་ད་ཤེས་རིག་དར་ས་གི་ལྟེ་གནས་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད། དེ་རེད། ད་ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18ལ་དེ་ད་ང་ཚོ་གི་དེ་ཚོ་བྱུང་ཡག་གི་གོ་རིམ་རྒྱལ་པོ་དེ་ཚོ་ད་ད་གི་གོང་ལ་རྒྱལ་ཐོག་དང་པོ་དེ་ཁྲི་བེར་གསེར་གྱི་བྱ་རུ་ཅན་རེད་ལབ་རེད་བ། ད་དེ་བྱེད་དུས་དེ་ནས་མར་ཁོ་རང་ད་ལྟ་ལོ་རྒྱུས་ནས་ཤེས་བཞག་པ་དེ་ཁོང་ཚོ་བྱུང་ཡག་གི་གོ་རིམ་དང་ལོ་དུས་དེ་ཚོ་ང་ཚོ་རྦད་དེ་ཇི་མ་ཇི་བཞིན་གྱི་ཁ་ཚོ་དེ་རིང་བྱུང་བ་ནང་བཞིན་གྱི་ཤེས་ཐུབ་ཡག་དཀའ་ལས་ཁག་པོ་རེད་བ། ཡིན་ན་ལས་ད་ལྟ་བོན་གྱི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། ཞང་ཞུང་གི་རིག་གནས་དང་འབྲེལ་བ་ཡོད་རྒྱུ་གངས་རིའི་དཀར་ཆག་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་རྒྱང་རི་གཡུ་ལོ་ལྗོན་པའི་རྫོང་མཁར་གྱི་རྒྱལ་པོ་གསུམ་དང་ཁྱུང་ལུང་རྒྱལ་བ་གཉིས་གསུམ་གྱི་རྒྱལ་པོ་གསུམ། སྤུ་མ་རན་གྱི་ཡུལ་གྱི་རྒྱལ་པོ་གཉིས། ཞང་ཞུང་ཙི་ནི་ཡུལ་གྱི་རྒྱལ་པོ་གཉིས། ཞང་ཞུང་སྟག་རོང་གི་རྒྱལ་པོ་གཉིས། ཞང་ཞུང་རྟ་མགོའི་རྒྱལ་པོ་གཉིས། ཞང་ཞུང་ཁ་ཡུག་གི་རྒྱལ་པོ་གཅིག། ཞང་ཞུང་ལ་དྭགས་ཀྱི་རྒྱལ་པོ་གཅིག་ཞང་ཞུང་རུ་ཐོག་གི་རྒྱལ་པོ་གཅིག་གིས་དངོས་བསྟན་དུ་རྒྱལ་རབས་17གྱི་མཚན་འཁོད་ཡོད་རེད་ཟེར་ཡོད་རེད་ད། ད་རྒྱལ་རབས་ང་ཚོ་གི་18་ཞང་ཞུང་གི་རྒྱལ་རབས་18བྱུང་རེད་ལབ་པ་དེའི་ནང་ལོགས་ནས་ད་ལྟ་གངས་རིའི་དཀར་ཆག་ལབ་པ་དེའི་ནང་ལོགས་གང་ལྟར་ད་ཁོང་ཚོ་གི་ལུང་པ་སྡོམ་དང་སྡོམ་བརྒྱབ་བྱས་ནས་ཨ་ནི་ལུང་པ་རེ་ལ་རྒྱལ་པོ་གཉིས་ཟེར་གསུམ་ཟེར་ད་དེ་འདྲ་བྱས་བྱས་ནས་ཁོང་ཚོའི་གྲངས་ཀ་17དེ་འདྲ་མར་གྲངས་ཀ་བརྒྱབ་ཡོད་རེད་ལབ་རེད་དེ་རེད། ད་དེ་འདྲ་བཤད་པ་ཡིན་ན་གང་ལྟར་དེ་འདྲ་གི་རྒྱལ་ཐོག་ད་ས་ཆ་གཅིག་ལ་རྒྱལ་ཐོག་གཉིས་ཁ་ཤས་ལ་གསུམ། ད་དེ་འདྲ་བྱུང་རྒྱུ་དེ་ཁོ་རྒྱལ་རྒྱུད་གཅིག་བར་མ་ཆད་པའི་ཆེད་བྱས་ནས་ད་ག་རེ་ལབ་དགོས་རེད། ང་ཚོ་གི་དཔེ་འདི་ཆ་བཞག་ན་གཉའ་ཁྲི་དང་པོ་ནས་མར་བརྩིས་ནས་ད་བོད་ཀྱི་བཙན་པོ་ཐ་མ་གླང་དར་མ་བར་དུ་གི་རྒྱལ་རབས་40་ཞེ་གྲངས་ཀྱི་འགྲོ་གི་ཡོད་རེད་བ། དེའི་ནང་བཞིན་རྒྱལ་རྒྱུད་དེ་གཅིག་གི་བར་མཚམས་མ་ཆད་པའི་ཆེད་བྱས་ནས་པ་རིམ་པ་བཞིན་དུ་བྱུང་བ་ད་ཡིན་སྲིད་ཀྱི་རེད་བ། ཞང་ཞུང་གི་རྒྱལ་རབས་18དེ། ད་དེ་འདྲ་ཡིན་པ་ཡིན་ན་གང་ལྟར་གངས་རིའི་དཀར་ཆག་ལ་ནང་བཀོད་པའི་རིམ་པ་དེ་ད་རྒྱལ་ཐོག་ག་འདྲ་ཞང་ཞུང་གི་རྒྱལ་རབས་18དེ་ག་འདྲ་ཅིག་བྱུང་བ་གི་རིམ་པ་དེ་ཡང་ད་ཡིན་དགོས་ཀྱི་རེད། ད་རྡོག་རྡོག་དེ་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་དོགས་པ་གཅིག་ག་རེ་ཡོང་གི་རེད་ཟེར་ན། ད་ལྟ་གོང་ལ་ད་ལྟ་འདི་ཞང་ཞུང་གི་རྒྱལ་རབས་18ལ་བཤད་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ད་དེ་ཞེ་དྲག་བཤད་ཀྱི་མེད་དུས་ཙམ་པ་གཅིག་ཚིག་དེ་ཚོ་གསར་པ་འདྲ་བོ་ཆགས་བསྡད་ཀྱི་རེད། ཡིན་ན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ཁོ་བོད་རང་གི་ད་གནའ་བོའི་གི་ཤེས་རིག་དར་ས་གི་རྒྱལ་ཕྲན་གྱི་ད་གནས་ཚུལ་ཅིག་བཤད་ཀྱི་ཡོད་དུས་གང་ལྟར་ང་ཚོས་འདི་བཤད་ཡ་དེ་གལ་ཆེན་པོ་མཐོང་གི་རེད། དེ་བྱེད་དུས་ཙམ་པ་ལ་ད་དེ་དང་འབྲེལ་བ་གཅིག་ག་རེ་ཡོང་གི་རེད་ཟེར་ན། རྒྱལ་རབས་18མར་བགྲང་བའི་སྐབས་ལ། ད་ལུང་པ་དཔེར་ན་ཙི་ནའི་ཡུལ་ལ་དེ་ད་ལུང་པ་གཅིག་གི་མིང་བྱེད་ཕྱོགས་ཀྱི་དེ་འདྲའི་ལུང་པ་ད་ཐེངས་མ་གསུམ་བཞི་དེ་འདྲ་ཡོང་གི་ཡོད་རེད། དེ་ག་ནང་བཞིན་རྒྱལ་པོ་གཅིག་ལ་དཔེར་ན་གུ་བེར་ནོར་གྱི་རྒྱལ་པོ་ལབ་དུས་རྒྱལ་པོ་གཅིག་གི་མཚན་བྱེད་ཕྱོགས་ཀྱི་ད་ཡང་རྒྱལ་པོ་དེ་འདྲ་འདྲ་བོ་འདྲ་བོ་གཅིག་ཐེངས་མ་གཉིས་འདུག་ཁོ་རང་ལོ་རྒྱུས་ནང་ལ། ད་དེ་ཚོ་ལ་ང་ཚོས་བསམ་གཞིག་བྱས་པ་ཡིན་ན་ཨ་ནི་ཞང་ཞུང་གི་རྒྱལ་རབས་18ལ་དེ་ཡུལ་མ་འདྲ་བ་18ལ་ད་ཧ་ལམ་རྒྱལ་པོ་མ་འདྲ་བ་18བྱུང་བ་དེ་འདྲ་ཡིན་ས་མ་རེད། ད་ང་རང་བསམ་ཚུལ་བྱས་པ་ན་ག་རེ་བྱེད་ལབ་ན་ཁོ་ས་ཆ་གཅིག་རང་ལ་ད་མིང་གཅིག་བྱེད་རྒྱུ་ཁོ་རང་ད་ཐེངས་མ་ཁ་ཤས་ཡོང་གི་ཡོད་པ་དང་། རྒྱལ་པོ་གཅིག་གི་མིང་གཅིག་པ་བྱེད་རྒྱུ་ཐེངས་མ་ཁ་ཤས་ཡོང་གི་ཡོད་དུས་ཙམ་པ་ལ། ད་དེ་གཅིག་ས་ཆ་མ་འདྲ་བ་18ལ་བྱུང་བ་ཡིན་པ་དེ་ད་ཁག་པོ་འདུག་དེ་རེད་ད། དེ་འདྲ་བྱེད་དུས་རྡོག་རྡོག་དེ་ད་བོད་ཞང་ཞུང་རྒྱལ་རབས་18ལ་དེ་གཙོ་བོ་བོད་སྟོད་ཀྱི་ཕྱོགས་ལ་ད་སྟོད་མངའ་རིས་ཀྱི་ཕྱོགས་ལ་དབང་བསྒྱུར་བའི་གི་རྒྱལ་རབས་18ཡིན་པ་འདྲ་བོ་ཅིག་འདུག་དེ་ཚོ་ལ་བལྟས་པ་ཡིན་ན། ཨོ་དེ་བཤད་གར་ད། ད་ད་ལྟ་ཞང་ཞུང་གི་རྒྱལ་རབས་18དང་མཉམ་དུ་ད་ཞང་ཞུང་སྟོང་སྡེ་18ལ་ཅིག་ད་ང་ཚོས་ཤེས་རེད་བ། སྟོང་སྡེ་18ཀྱི་སྐོར་དེ་ད་ལྟ་ད་བོད་བཙན་པོའི་རྒྱལ་རབས་ནང་ལོགས་ལ་བཤད་པ་དེ་ངས་མར་གྲངས་ཀ་ཅིག་མར་ཞུས་བཞག་ན་ཡང་ཁོ་རྣམ་ཅོག་ལ་ཅིག་བྱས་ན་འཇགས་ཀྱི་ཡོད་ཀྱི་རེད། ལྷག་པར་དུ་ད་ལྟ་དྲ་ལམ་ནས་ལྟ་མཁན་གང་ལ་གང་འཚམ་འདུག་འབྲེལ་བ་བྱེད་མཁན་འདུག་དེ་འདྲ་བྱེད་དུས་དེ་ཚོ་ལ་ད་ཐུགས་ཕན་གསོས་ཀྱི་རེད་དྲན་འདུག་དེ་བྱེད་དུས་ད་ཞང་ཞུང་སྟོང་སྡེ་18ལ་དེ། ད་གྲངས་ཀ་འདྲ་བོ་མར་བརྩིས་པ་ན་དང་པོ་དེ་དབུ་རུ་ཤོག་ཆེན། གཉིས་པ་དེ་ཕོ་བྲང་གནས་ཆེན། གསུམ་པ་དེ་ཡར་ཀླུང་སོ་ཁ། བཞི་བ་དེ་ཡར་འབྲོག་རྣམ་གསུམ། ལྔ་བ་དེ་འཕྱིང་ང་འཕྱིང་ཡུལ། དྲུག་པ་དེ་བྱ་འུག་ས་ཚིགས། བདུན་པ་དེ་བྲིས་དང་གཞོང་པ། བརྒྱད་པ་དེ་བྲག་རོམ་སྟོང་སྨད། དགུ་བ་དེ་གཙང་སྟོད་གཙང་སྨད། 10བ་དེ་ཀླུང་ཤུགས། ད་དེ་བྱས་ཏེ་འདིའི་ས་ཆ་གོང་ལ་དཔེར་ན་10བ་བར་དུ་ས་ཆ་དེ་ཚོ་དེང་སང་ངོས་འཛིན་བྱས་པ་ན་ས་ཆ་ག་བ་ལ་ཡིན་མིན་ད་རྒྱལ་རབས་ནང་གང་གསལ་གྱི་མི་འདུག་ད་10བ་ནས་མར་བརྩིས་པ་ན་རྒྱལ་རབས་ནང་ད་དུང་ཀླུང་ཤུགས། 10བ་དེ་ཀླུང་ཤུགས་རེད་དོ། ཀླུང་ཤུགས་ལབ་དུས་ད་ད་ལྟའི་ཆ་ལ་འབྲི་གུང་ཀླུང་ཤུགས་ཀྱི་གཙང་པོ་ཆུ་རྒྱུད་རེད་ཟེར་ལབ་བཞག་དེ་ནས་11པ་དེ་ངེས་པོ་ཟེར་ལབ་ཡོད་རེད། ད་ངེས་པོ་ལབ་ན་འཕན་པོ་གི་རྒྱལ་རྒྱུད། ད་ལྟ་བོད་ཀྱི་ད་ལྷ་ས་ཐག་ཉེ་བའི་འཕན་པོ་རྒྱལ་རྒྱུད་རེད་དོ། ད་12པ་དེ་ཉང་རོ་རེད། དེ་ཁོ་ད་དེང་སང་གི་དབང་དུ་བྱས་པ་ན་ཉང་རོ་ལབ་དེ་ག་བ་ཡིན་པ་གང་གསལ་གྱི་མི་འདུག་ད་13པ་དེ་ཀླད་ཆེ་རེད། ཀླད་ཆེ་རེད་ལབ་དེ་ད་གཙང་སྟོད། གཙང་སྟོད་ཀྱི་ཤངས་རྣམ་གླིང་རྫོང་། ད་དེང་སང་གི་ཡིན་པ་ན་དེ་དེ་ལ་འཁེལ་གྱི་ཡོད་རེད་དེ་རེད། ད་དེ་འདྲ་བྱས་ནས་མདོ་ཁམས་ཟེར་བྲིས་འདུག་མཐའ་མ་དེ། ད་དེ་འདྲ་བྱས་ནས་ད་དེ་ལ་གང་ལྟར་ཞང་ཞུང་སྟོང་སྡེ་18ཟེར་ལབ་དགོས་རེད་དེ་རེད། ད་དེ་ཚོ་ལ་བརྩིས་པ་ན་ཞང་ཞུང་སྟོང་སྡེ་18ལ་དེ་བོད་ཀྱི་སྟོད་མངའ་རིས་གཅིག་པུ་མ་ཡིན་པ་གང་ལྟར། དབུས་ཕྱོགས་དང་མདོ་ཁམས་དང་མདོ་སྨད་ཀྱི་ས་ཆ་ཡང་གང་ལ་གང་འཚམ་ཅིག་ཚུད་པ་འདྲ་བོ་ཅིག་ད་མཐོང་ཡ་ཡོད་རེད། དེ་བྱེད་དུས་དེ་རེད་དེ་རེད། དཔེར་ན་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བོན་གྱི་ལོ་རྒྱུས་ལས་ཞང་ཞུང་གི་རྒྱལ་པོ་ཁྲི་རལ་ལ་གསེར་གྱི་བྱ་རུ་ཅན་ལ་སོགས་པའི་གྲགས་ཆེ་བ་18བྱུང་བ་དེ་དག་གིས་ཞང་ཞུང་སྒོ་ཕུག་བར་གསུམ་སྟེ་མདོ་སྨད་ཀྱི་ཕྱོགས་ལ་སྒོ་དང་དབུས་གཙང་གི་ཕྱོགས་ལ་བར། མངའ་རིས་ལ་དྭགས་ཀྱི་ཕྱོགས་ལ་ཕུག་ཅེས་བརྗོད་པར་བཤད་ལབ་འདུག་ད་དེ་དུང་དཀར་ཚིག་མཛོད་ནང་ལོགས་ལ་གང་ལྟར་བོན་གྱི་ལོ་རྒྱུས་དང་བོན་གྱི་རིག་གནས་བཤད་དུས་ཙམ་པ་ལ་སྒོ་ཕུག་བར་གསུམ་ལ་དེ་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། གལ་ཆེ་ཅིག་དེ་བྱེད་དུས་ད་སྒོ་ཕུག་བར་གསུམ་ཁོ་རང་ལ་སྤྱིར་བཏང་ལོ་རྒྱུས་ནང་ལ་བཤད་སྟངས་དེ་རྩོད་པ་མང་པོ་རེད་དེ། ད་གང་ལྟར་དུང་དཀར་ཚིག་མཛོད་ནང་ལ་བཤད་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་མདོ་སྨད་ཀྱི་ཕྱོགས་དེ་ཞང་ཞུང་གི་སྒོ་ཕུག་བར་གསུམ་ནང་ན་སྒོ་རེད་ཟེར་ལབ་འདུག་ད་དབུས་གཙང་དེ་བར་རེད། མངའ་རིས་ལ་དྭགས་ཀྱི་ཕྱོགས་དེ་ཕུག་རེད་ཟེར་བཤད་དུས་ཙམ་པ་ལ། ད་ཧ་ལམ་ཞང་ཞུང་རྒྱལ་རབས་18དེ་མར་བཤད་དུས་དེའི་ས་ཁོངས་དེའི་ནང་ལ་ཨ་ནི་སྟོད་མངའ་རིས་གཅིག་པུ་མ་ཡིན་པར་དབུས་གཙང་གི་ཕྱོགས་དང་ཨ་ནི་ད་མདོ་སྟོད་སྨད་ཀྱི་ས་ཆ་ཡང་གང་ལ་གང་འཚམ་གྱི་དེའི་ནང་ལོགས་ལ་ཚུད་ཀྱི་ཡོད་འདྲ་བོ་འདུག་ཟེར་དེ་རེད། ད་སྤྱིར་བཏང་མདོ་སྟོད་སྨད་ལབ་དུས་ཙམ་པ་ལ་ང་ཚོ་གི་དེང་སང་གི་མདོ་སྟོད་སྨད་དེ་དང་སྔོན་མ་གི་མདོ་སྟོད་སྨད་དེ་ཏོག་ཙམ་ལོགས་ཀ་ཡོད་རེད། སྔོན་མ་འདྲ་བོ་ཡིན་ན་མདོ་སྟོད་མདོ་སྨད་གཉིས་ཀ་ལ་མདོ་སྨད་ཟེར་ལབ་དགོས་རེད། དཔེར་ན་དེང་སང་ཡིན་ན་ཁམས་དང་ཨ་མདོ་གཉིས་ཀ་ལ་མདོ་སྟོད་མདོ་སྨད་ཟེར་དབྱེ་བ་ཕྱེ་དགོས་རེད་བ། སྔོན་མ་གི་ད་སྐབས་དེ་དུས་ཀྱི་དཔེར་ན་ད་གནའ་བོའི་དུས་དང་བོད་བཙན་པོ་གི་དུས་ལ་མདོ་སྨད་ཟེར་ལབ་དུས་མདོ་སྟོད་སྨད་གཉིས་ཀ་ལ་མདོ་སྨད་ཟེར་ལབ་དགོས་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཞང་ཞུང་གི་མདོ་ཁམས་སྟོང་སྡེ་18ལ་དེའི་ནང་ལོགས་ལ་ཞང་ཞུང་གི་ཁོང་གི་མདོ་ཁམས་སྟོང་སྡེ་18ལ་ཅིག་ད་གི་བྱུང་སོང་མཐའ་མ་དེ། ད་དེའི་དབང་དུ་བྱས་པ་ཡིན་ན་མདོ་ཁམས་ལ་དེ་མདོ་སྟོད་སྨད་གཉིས་ཀ་ལ་ད་སྔར་མདོ་ཁམས་མམ་མདོ་སྨད་ལབ་པ་ནང་བཞིན་ད་དེའི་ནང་ལོགས་ལ་ཞང་ཞུང་གི་སྟོང་སྡེ་18ཚུད་པའི་སྐབས་ལ་མདོ་ཁམས་སྟོང་སྡེ་18ནང་ལོགས་ལ་མདོ་སྟོད་སྨད་གཉིས་ཀ་ཚུད་ཀྱི་ཡོད་རེད་པས། ཡང་མིན་ན་དེང་སང་གི་དབང་དུ་བཤད་པའི་བྱས་པ་ཡིན་ན་མདོ་སྟོད་དང་དེ་ཡང་ད་ཆབ་མདོ་ཡིན་ཡོད་ཙམ་རེད། ད་དེ་ཁ་གསལ་པོ་གང་མི་འདུག་ཡིན་ན་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ཧ་ལམ་དེ་དུས་ཀྱི་མདོ་ཁམས་དང་མདོ་སྨད་ལབ་ཡ་དེ་ཕལ་ཆེར་ཆབ་མདོ་ཡིན་ཡོད་གཅིག་པོ་ད་མིན་འགྲོ་བསམ་བསམ་དེ་འདྲ་འདུག་ཟེར་དེ་རེད་ད། ད་དེ་ནས་གལ་ཆེ་དེ་ད་གིན་ལབ་པ་ནང་བཞིན་རེད། ང་ཚོ་གི་དཔེར་ན་ཆ་བཞག་ན་བོད་བཙན་པོ་གི་ད་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་རེད། དེའི་གོང་ལ་ད་བོད་ཀྱི་དབང་སྒྱུར་འདྲ་བོ་དེ་མངའ་མཛད་12ལ་དབང་མཛད་12བྱུང་རེད་ལབ་དུས་དབང་མཛད་12དེ་རིམ་པ་གསུམ་ཕྱེ་བ་ན་དང་པོ་དེ་ཨ་ནི་ང་ཚོ་གི་མངའ་མཛད་10བཤད་སོང་བ། ད་དེ་ནས་རྒྱལ་ཕྲན་12ཟེར་བཤད་སོང་བ། ང་ཚོ་རྒྱལ་ཕྲན་12བཤད་རེད། ད་དེ་ནས་རྒྱལ་ཕྲན་སིལ་མ་40བཤད་དགོས་རེད། དེ་བྱེད་དུས་རྒྱལ་ཕྲན་བོད་ད་ག་ལ་བར་རྒྱལ་ཕྲན་12དང་ད་དེའི་ནང་དེའི་རྗེས་ལ་སིལ་མ་40ལ་དེའི་ནང་ལོགས་ལ་ད་གང་ལྟར་ད་གི་རྣམ་པ་ཚོ་ད་དེ་གཅིག་བྱས་ན་ཡང་དེ་འདྲ་ལབ་ན་ཡག་ས་རེད། ཕལ་ཆེར་མ་འཕྲོད་ཀྱི་ཆེད་དུ། ང་ཚོ་གིས་ད་ད་ལྟ་མངའ་མཛད་མ་བཤད་པའི་སྐབས་ལ་དབང་མཛད་12བཤད་དགོས་རེད། ད་དབང་མཛད་12ཀྱི་རིམ་པ་སྒྲིག་སྟངས་འདྲ་བོ་དེ་ས་བཅད་ཆེ་ཧ་བྱས་པ་ཡིན་ན་དབང་མཛད་10ལབ་ནས་གཅིག་བཤད་དེ་ད་10ཆགས་སོང་། དེའི་སྒང་ལ་མངའ་མཛད་12དེ་གཅིག་བརྩིས་ནས་11ཆགས་སོང་། ད་དེའི་སྒང་ལ་སིལ་མ་40ལབ་ཡ་དེ་གྲངས་ཀ་གཅིག་ལ་བརྩིས་ནས་ད་12རེད། དེ་བྱས་དུས་རྒྱལ་ཕྲན་12དང་ད་དེའི་གི་རྗེས་ཀྱི་སིལ་མ་40ལབ་ཡ་དེ། ད་དེང་སང་གི་དབང་དུ་བྱས་པ་ན་མདོ་སྟོད་སྨད་ཚང་མ་ཚུད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ད་དེ་ལ་སྔར་བརྩི་སྟངས་འདྲ་བོ་བྱས་ན་ནི་སྟོད་མངའ་རིས་དང་བར་དབུས་གཙང་། ད་དེ་ནས་ག་ལ་བར་སུམ་པ་གྲུ་གུ། ད་དེ་ཚོ་ཚང་མ་དགོངས་དག་རྒྱལ་ཕྲན་12དེ་སིལ་མ་40ཁོངས་ལ་ཚུད་ཀྱི་ཡོད་རེད་དེ་རེད། ད་དེའི་རིམ་པ་དེ་མ་ཤེས་ན་འགྲིག་ས་རེད། ཕལ་ཆེར་དེ་བཞག་ཡིན་ན་འགྲིག་ས། ད་དེ་ནས་དེར་རྒྱལ་ཕྲན་12དང་སིལ་མ་40བཤད་དུས་ཙམ་པ་ལ། ད་གིན་ང་ཚོ་གི་གོང་ལ་ད་རྒྱལ་ཕྲན་ག་ལ་དགོས་དབང་མཛད་10གཅིག་བཤད་རེད་བ། ད་དེའི་རྗེས་ལ་ང་ཚོ་གི་དེ་རེད། ག་ལ་དགོས་རེད། དེ་དང་འབྲེལ་བ་ཡོད་རྒྱུ་ཅིག་མངའ་མཛད་10དང་འབྲེལ་བ་ཡོད་རྒྱུ་དེ་ལ་ཞང་ཞུང་སྟོང་སྡེ་18ལབ་ཅིག་བཤད་པ་རེད་བ། དེ་བྱེད་དུས་ད་དེའི་ནང་ལ་རྒྱལ་ཕྲན་སིལ་མ་12དང་ད་མཐའ་མ་རྒྱལ་ཕྲན་40ལབ་ཅིག་བྱུང་བ་རེད་བ། དེ་བྱེད་དུས་ད་དེ་ལོ་རྒྱུས་སྤྱི་དོན་པད་མ་རཱ་གའི་ལྡེ་མིག་ནང་ལོགས་གཞི་བཞག་བྱས་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད་ད། རྒྱལ་ཕྲན་སིལ་མ་12དེ་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལོགས་ལ་ཨ་ནི་ལུང་པ་དེ་ཚོ་ལ་ད་སོ་སོ་གི་གཉའ་ཁྲི་བཙན་པོ་ནང་བཞིན་གྱི་ད་རྒྱལ་པོ་དེ་འདྲ་དེ་བྱུང་ཡོད་མ་རེད་དེ། ད་ལུང་པ་རྒྱལ་ཕྲན་རྒྱལ་ཕྲན་ཡང་མིན་ན་ཚོ་བ་ཚོ་བ་དེ་ཚོ་ལ་ད་དཔོན་པོ་ཚོ་བ་གི་ཚོ་དཔོན་ཡང་མིན་ན་རྒྱལ་ཕྲན་གྱི་རྒྱལ་པོ་དེ་འདྲ་བྱུང་རེད་བ། དེ་འདྲ་བྱས་དུས་ད་ཁོ་རང་དཔུང་ཁག་དེ་ཚོ་གཅིག་གཅིག་ལ་ཤུགས་ཆེན་པོ་ཆགས་ནས་གང་ལྟར་ཆེ་དེ་ཚོ་གི་ཆུང་ཟ་ནས་ད་གཅིག་གིས་གཅིག་ལ་དབང་སྒྱུར་བྱེད་འགྲོ་དུས་ཙམ་པ་ལ། མཐའ་མ་དེ་ལ་གང་ལྟར་དབང་མཛད་10གི་མཐའ་མ་ཟ་རམ་གཅིག་གི་སྐབས་ལ་ད་བོད་ཁྱོན་ཡོངས་ལ་དབང་སྒྱུར་བྱེད་ཡག་གི་ནུས་ཤུགས་འདྲ་བོ་དེ་ག་ལེ་ག་ལེ་ཉམས་བྱས་ནས་ཡང་བསྐྱར་རྒྱལ་ཕྲན་ད་གིན་སིལ་མ་12ཡོད་རྒྱུ་དེ་ད་ཁ་འཐོར་ཕྱིན་པ་རེད་ལབ་ད། སྔོན་མ་ད་བོད་ཀྱི་ག་རེ་ལབ་དགོས་རེད། ད་དབང་སྒྱུར་མཁན་འདྲ་བོ་དེ་རྒྱལ་ཕྲན་ལ་བརྩིས་པ་ན་རྒྱལ་པོ་ཆུང་ཆུང་མ་འདྲ་བ་12ཀྱིས་དབང་སྒྱུར་བྱེད་དགོས་རེད། རྒྱལ་ཕྲན་12སྐབས་ལ། ད་རྒྱལ་ཕྲན་12ཀྱི་སྐབས་ལ་རྒྱལ་པོ་ཆུང་ཆུང་12ཀྱིས་དབང་སྒྱུར་བྱེད་རྒྱུ་དེ་ཡང་ག་ལེ་ག་ལེ་ཁོ་རྒྱལ་པོ་12ཀྱི་དབང་ཤུགས་དེ་མར་ཉམས་འགྲོ་དུས་ཙམ་པ་ལ་ཨ་ནི་མཐའ་མ་ད་དེ་ཉམས་བྱས་ནས་ཨ་ནི་རྒྱལ་ཕྲན་སིལ་མ་40ལ་ཕར་འཐོར་རེད་ལབ་ད། ཡང་བསྐྱར་ད་འཐོར་འགྲོ་ད་གང་ལྟར་གང་ཚོ། དེ་བྱེད་དུས་ཙམ་པ་ལ་ད་རྒྱལ་ཕྲན་སིལ་མ་12དེ་ད་མ་གྲངས་ཀ་འདྲ་བོ་ཅིག་ཞུ་བ་ཡིན་ན་ང་ཚོས་མངའ་མཛད་10དེ་གྲངས་ཀ་ཞུས་ཚར་བ་རེད་བ། ད་རྒྱལ་ཕྲན་སིལ་མ་12རྒྱལ་ཕྲན་ལབ་དུས་ད་དེང་སང་དབྱིན་ཇིའི་སྐད་ཀྱི་བཤད་སྟངས་བྱས་པ་ཡིན་ན་མི་ནོར་ཀིང་ཌོམ་ལབ་འདུག་ད་ཀིང་ཌོམ་ལབ་ན་སྤྱིར་བཏང་ཡང་མིན་ན་རྒྱལ་པོའམ་རྒྱལ་པོའི་ཁམས་ལབ་དགོས་རེད་བ། ད་མི་ནོར་ལབ་ན་ཆུང་ཆུང་ལབ་དགོས་རེད། ད་རྡོག་རྡོག་རྒྱལ་པོ་ཆུང་ཆུང་གི་དབང་བསྒྱུར་བའི་ལུང་པ་ལབ་དགོས་རེད་བ། དེ་དེ་འདྲ་གི་ལུང་པ་12ཡང་མིན་ན་རྒྱལ་པོ་ཆུང་ཆུང་12ཀྱི་སྐད་ཆ་བཤད་དགོས་རེད། དེ་བྱེད་དུས་ད་རྒྱལ་ཕྲན་སིལ་མ་12དེ་ག་རེ་རེད་ལབ་ན། དེ་རེད་བཞག་ད། མཆིམས་ཡུལ་གྲུ་ཤོར་ན་མཆིམས་རྒྱལ་ནི་གུ་ཡོད། བློན་པོ་སྣང་དང་དེང་ལབ་འདུག་ད་དེ་ལབ་དུས་འདིའི་ནང་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། རྒྱལ་ཕྲན་ སིལ་མ་12ཀྱི་ནང་གི་དང་པོ་དེ། ད་ཡུལ་གྱི་མིང་དེ་ལ་མཆིམས་ཡུལ་ལབ་ཀྱི་རེད། མཆིམས་ཡུལ་གྲུ་ཤོད་ལབ་ཀྱི་རེད། ཨ་ནི་རྒྱལ་པོ་གི་མིང་དེ་ལ་མཆིམས་རྗེ་ནི་གུ་ལབ་རེད། ད་ཁོ་སྔོན་མ་གི་མིང་རེད་བ། ད་དེ་ཚོ་མིང་ཁྱད་མཚར་འདུག་བ། ཨ་ནི་བློན་པོ་དེ་ལ་སྣང་དང་དེང་། ད་བློན་པོ་གཙོ་བོ་གཉིས་ཡོད་རེད་དེ། བློན་པོ་དེ་གཉིས་ཀྱི་གཅིག་གི་མིང་ལ་སྣང་དང་གཅིག་གི་མིང་དེང་ལབ་རེད་དེ་རེད། ད་གཉིས་པ་དེ་ཞང་ཞུང་གི་ཡུལ་ལ། ཨ་ནི་རྒྱལ་པོ་ལེགས་ཉ་ཤོར། ལུང་པ་དེ་ལ་ཞང་ཞུང་། རྒྱལ་པོ་གི་མིང་དེ་ལ་ལེགས་ཉ་ཤོར་རེད། ཨ་ནི་བློན་པོ་དེ་ལ་རྨ་དང་ར་སང་བློན་ཟེར་ལབ་འདུག་བློན་པོ་གཅིག་གི་མིང་ལ་རྨ་དང་གཅིག་གི་མིང་ལ་ར་སང་ལབ་དགོས་རེད་དེ་རེད། ད་རྒྱལ་ཕྲན་12ཀྱི་གསུམ་པ་དེ། ཡུལ་ཉང་རོ་ཕྱི་མཁར་ལ་དེ་ལ། ཨ་ནི་རྒྱལ་པོ་དེ་ག་ལབ་ན་གཙང་རྗེ་ཐོད་དཀར། ཨ་ནི་བློན་པོ་སྣང་། ད་ཁོ་རང་གི་བློན་པོ་གཅིག་གི་མིང་མ་གཏོགས་མི་འདུག་འོ་དེ་རེད། ད་བཞི་བ་དེ་གནུབས་ཡུལ་གླིང་དགུ་ལབ་ཡ་དེ་གི་ལུང་པ་དེ་ལ་གནུབས་རྗེ་མིག་པ། ཁོ་གི་མིང་དེ་རྒྱལ་པོ་དེ་གི་མིང་དེ་ལ་མིག་པ་ལབ་དགོས་རེད་དེ་རེད། བློན་པོ་རྨེ་རུ་དང་འབྲོ། བློན་པོ་གཉིས་འདུག་བ། ད་ལྔ་བ་དེ་ཉང་རོ་ཤམ་པོ། ཉང་རོ་ཤམ་པོ་ལབ་ཡ་རེད་ལུང་པ་དེ། ཨ་ནི་ཁོ་རང་གི་བློན་པོ་དེ་ལ་ལོ་ངམ་རྗེ་དང་། འབྲོམ་བློན་པོ་ཤེ་སོག་ལབ་གི་ཡོད་རེད། བློན་པོ་གཉིས་ཡོད་རེད་དེ་རེད། ད་བདུན་པ་དེ་སྤྱིར་ལྗང་སྔོན། སྤྱིར་ལྗང་སྔོན་ལབ་ཡ་གི་ལུང་པ་དེ་ལ་ཨ་ནི་རྒྱལ་པོ་ལྕེ་རྗེ་མེས་པོ་ལབ་ཡ་དེ་དང་བློན་པོ་དེ་ལ་ཨ་ནི་ངམ་དང་འབྲོ། ད་བདུན་པ་དེ་ངམ་གཤོང་ཁྲ་སྣ་ལབ་ཡ་དེ་ལ་ཨ་ནི་རྒྱལ་པོ་ལུང་པ་དེ་ངམ་གཤོང་ཁྲ་སྣ་བྱས། ཨ་ནི་རྒྱལ་པོ་དེ་ལ་སེང་གེ་ཁྲི་འཕང་སོང་ལབ་དགོས་རེད་དེ་རེད། ཨ་ནི་ཁོ་རང་གི་བློན་པོ་དེ་ལ་མགར་དང་གཉེན་ལབ་ཡ་འདུག་བརྒྱད་པ་དེ་ལ་ད་ལུང་པ་དེ་གི་མིང་དེ་ལ་འོར་ཕུ་སྤང་མཁར། འོར་ཕུ་སྤང་མཁར་ལ་ཨ་ནི་བློན་པོ་དེ་རྒྱལ་པོ་དེ་གི་མིང་དེ་ལ་སེང་གེ་མཐོང་ཕྲེང་དང་བློན་པོ་དེ་ལ་རྔོག་དང་སྦས་ལབ་འདུག་ད་དགུ་བ་དེ་སྲིབ་ཡུལ་གྱི་ར་གོང་། སྲིབ་ཡུལ་ར་གོང་རེད་ལུང་པ་མིང་དེ། ད་རྒྱལ་པོ་དེ་ལ་བྲང་གི་གོང་ནམ། ཨ་ནི་བློན་པོ་ལ་བཀྲིས་དང་ཞོག་བློན་པོ་གཉིས་ཡོད་རེད་དེ་རེད། ད་10བ་དེ་ཀོང་ཡུལ་བྲེ་སྣ་ན། ཨ་ནི་རྒྱལ་པོ་དེ་ལ་ཀོང་རྗེ་དཀར་པོ་ཏོག་ལབ་གི་རེད། བློན་པོ་དེ་ལ་མཁར་པ་ལོངས་ལབ་ད་བློན་པོ་གཅིག་མིང་མི་འདུག་ད་11པ་དེ་ཉང་ཡུལ་རྣམ་གསུམ་ན་ལུང་པ་དེ་ཉང་ཡུལ་རྣམ་གསུམ་རེད། ཨ་ནི། ད་ཁོ་རང་གི་རྒྱལ་པོ་འདྲ་བོ་དེ་ལ་ཉང་ཚུལ་གླང་རྒྱལ་ལབ་གི་འདུག་བློན་པོ་དེ་ལ་ཕུག་དང་ངོ་རྗེ་ལབ་རེད། ད་12པ་དེ་རེད། ད་རྒྱལ་ཕྲན་12ཀྱི་ད་ག་ལབ་དགོས་རེད། ད་ཐ་མ་འདྲ་བོ་དེ་ལ་དྭགས་ཡུལ་གྲུ་བཞི་ན་ད་དྭགས་པོ་གི་ཕྱོགས་ལ། ཨ་ནི་རྒྱལ་པོ་དེ་གི་མིང་དེ་ལ་དྭགས་རྗེ་མང་པོ་རྒྱལ་ལབ་རེད། ཨ་ནི་བློན་པོ་དེ་ལ་བློན་པོ་སྐམ་དང་གླང་དང་སྐམ་ཟེར་ལབ་འདུག་བློན་པོ་གཉིས་ཀྱི་ནང་ད་དེ་རྒྱལ་ཕྲན་སིལ་མ་12རེད། རྒྱལ་ཕྲན་སིལ་མ་12རེད། ད་རྡོག་རྡོག་དེ་མངའ་མཛད་10། དེའི་རྗེས་ལ་རྒྱལ་ཕྲན་སིལ་མ་12། དེ་ནས་རྒྱལ་ཕྲན་སིལ་མ་40། ད་དེའི་རྗེས་ལ་གཞི་ནས་ཨ་ནི་ང་ཚོ་གི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ལབ་ཡ་དེ་ཡོང་གི་རེད་དེ་རེད། ད་རྒྱལ་ཕྲན་སིལ་མ་40དེ་རྒྱལ་ཕྲན་12དེ་ཚོ་རྦད་དེ་ད་ད་ལྟ་གོང་ལ་བཤད་མ་ཐག་པ་གི་རྒྱལ་ཕྲན་12དེ་ནང་ལོགས་ལ་ཞེ་པོ་འཛིང་བྱས་ནས་ཁོ་རང་ཚོ་ནང་ལོགས་ལ་ད་རྦད་དེ་མ་འཆམ་དུས་ཙམ་པ་ལ་ཨ་ནི་སྔོན་མ་རྒྱལ་ཕྲན་སིལ་མ་12ཀྱི་སྟོབས་ཤུགས་འདྲ་བོ་དེ་ག་ལེ་ག་ལེ་ག་ལེ་འཐོར་བྱས་ནས་ཁོ་རང་ཚོའི་མངའ་འབངས་དེ་ཚོ་ཁོ་རང་ཚོའི་དབང་དུ་བསྡུ་མ་ཐུབ་ཆགས་འགྲོ་དུས་ཙམ་པ་ལ་ཨ་ནི་ལུང་པ་ཁོ་རང་འཐོར་བྱས་ནས་ཁོ་རང་ཚོ་སྟོབས་ཤུགས་ཉམས་བྱས་ནས་ད་རྒྱལ་ཕྲན་དང་པོ་12ཡོད་ཀྱི་རྒྱལ་ཕྲན་ཆུང་ཆུང་40ལ་ཕར་ད་གང་ལྟར་ཁ་འཐོར་ཕྱིན་པ་རེད་ལབ་དེ་རེད། ད་དེ་འདྲ་བྱས་ནས་རྒྱལ་ཕྲན་སིལ་མ་12དེ་ནང་འཁྲུག་བརྒྱབ་ནས་ཁོ་རང་ཚོ་མ་འཆམ་ནས་ད་སིལ་མ་40ལ་འཐོར་ཕྱིན་པ་དེ་ལ་བོད་པའི་ལོ་རྒྱུས་ནང་ལ་བཤད་སྟངས་བྱས་ན་སྟོད་སིལ་མ་ཟེར་ལབ་དགོས་རེད་ད། བོད་པ་ལ་སྟོད་སིལ་མ་དང་སྨད་སིལ་བཞི་ལབ་དགོས་རེད་ད། སྟོད་སིལ་མ་ལབ་ཡ་དེ་ད་གིན་གོང་ལ་རྒྱལ་ཕྲན་12ཡོད་རྒྱུ་དེ་མ་འཆམ་ནས་རྒྱལ་ཕྲན་སིལ་མ་ཆགས་པ་དེ་ལ་སྟོད་སིལ་མ་ཟེར་ལབ་དགོས་རེད། ད་སྨད་སིལ་བཞི་ལབ་དུས་ཙམ་པ་ལ་བོད་ཀྱི་བཙན་པོ་གི་མཐའ་མ། ཁྲི་དར་མ། ཡང་མིན་ན་འུ་དུམ་བཙན་པོ་གླང་དར་མ་བསད་དེ་གླང་དར་མ་སྐུ་བཀྲོངས་ནས་བོད་ཀྱི་རྒྱལ་ཁམས་ཁོ་རང་རྦད་དེ་འཐོར་བ་ད་སིལ་བུ་ལ་དེ་ལ་སྨད་སིལ་བཞི་ཟེར་ལབ་དགོས་རེད་ད། བོད་པའི་ལོ་རྒྱུས་ནང་ལ་སིལ་མ་དང་སིལ་བཞི་ལབ་དེ་རེད། སྟོད་ཀྱི་སིལ་མ་དང་སྨད་ཀྱི་སིལ་བཞི་དེ་རེད་ད། ད་དེ་ནས་རྒྱལ་ཕྲན་སིལ་མ་40གི་སྐོར་དེ་ང་ཚོ་གི་རྒྱལ་རབས་ཚང་མ་ནང་ལ་བཤད་དུས་ཙམ་པ་ལ་རྒྱལ་ཕྲན་སིལ་མ་40བཤད་ཀྱི་ཡོད་རེད་དེ། དངོས་གནས་མར་ད་ཏུན་ཧོང་ཡིག་ཆ་ད་དེ་ཚོ་ལ་ཁུངས་བཅོལ་ཡོང་དུས་ཙམ་པ་ལ་ཏུན་ཧོང་ཡིག་ཆ་ནང་ལོགས་ལ་རྒྱལ་ཕྲན་སིལ་མ་40གི་སྐོར་ལ་ད་ཡིག་ཆ་སྣ་ཁ་གཉིས་རག་གི་ཡོད་རེད། ཡིག་ཆ་སྣ་ཁ་གཉིས་ནང་ལོགས་ལ་གྲངས་ཀ་མ་འདྲ་བ་གཉིས་དེ་བསྡོམས་པ་ཡིན་ན་ད་གང་ལྟར་20 རྩ་གྲངས་གཅིག་མ་གཏོགས་རག་གི་ཡོད་མ་རེད་ད། རྒྱལ་ཕྲན་སིལ་མ་40གི་ནང་ལོགས་ནས་ད་ལྟ་ང་ཚོའི་ཡིག་ཐོག་ལ་གང་ལྟར་རྒྱལ་ཕྲན་དེ་ཚོ་གི་མིང་རག་ཡ་དེ་ད་20 རྩ་གྲངས་གཅིག་མ་གཏོགས་རག་གི་ཡོད་མ་རེད་དེ་རེད། ད་དེ་ཚོ་མ་ག་རེ་ལབ་དགོས་རེད། དོ་སྣང་ཅན་དེ་ཚོ་ལ་ཁོ་ཕན་ཐོགས་ཡ་ཆེད་དུ་མ་མིང་རང་བགྲངས་བཞག་པ་ཡིན་ན་ད་དེ་རེད། དང་པོ་དེ་ཡུལ་ཞང་ཞུང་དར་པ་ལབ་ཡ་དེ་ལ་ད། ཁྱུང་ལུང་དངུལ་མཁར་དགོན་ཟེར་ད་གིན་ལབ་རེད་བ་དེ་ལ། དེ་གཅིག་ཆགས་ཀྱི་འདུག་ད་དེ་རྒྱལ་པོ་ལེགས་ཉ་ཤོར་རེད། ཨ་ནི་ད་ཁོ་རང་གི་བློན་པོ་དེ་ལ་ཁྱུང་པོ་ར་ཚང་རྗེ་དང་། སྟོང་ལམ་མ་རྩེ་ཟེར་བློན་པོ་གཉིས་འདུག་ད་རྒྱལ་ཕྲན་སིལ་མ་40གི་ནང་གི་ད་ར་ཡ་གི། དེ་གཅིག་ཨང་གཅིག་ག་ གཉིས་པ་དེ་ཉང་རོ་ཆེ་དཀར། ཉང་རོ་ཆེ་དཀར་ལབ་ཀྱི་ཆེ་དཀར་ལབ་ཀྱི་ད་གང་ལྟར་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ད་དེ་རེད། རྒྱལ་རྩེ་རྫོང་གི་ར་སོ་ཤང་བྱེ་དཀར་གྲོང་ཚོ་ལབ་འདུག་དེ་ལ་ཡོད་རེད་དེ་རེད། ད་ཁོ་རང་གི་རྒྱལ་པོ་དེ་གི་མིང་ལ་ཨ་ནི་རྒྱལ་ཚང་ཐོད་དཀར། བློན་པོ་ལ་སུ་དང་སྣང་བློན་པོ་གཉིས་ཡོད་རེད་དེ་རེད། ད་གསུམ་པ་དེ་ནུབ་ཡུལ་གྱི་གླིང་དགུ། ད་དེང་སང་གི་དབང་དུ་བྱས་ན་རིན་སྤུངས་རྫོང་། ཨོ་དེ་དེ་ཕྱོགས་ལ་རེད། ཨ་ནི་རྗེ་གནུབས་རྗེ་སྲིད་པ། རྒྱལ་པོ་དེ་གི་མིང་ལ་གནུབས་རྗེ་སྲིད་པ་ལབ་དགོས་རེད། བློན་པོ་རྨེ་རུ་དང་གྲོགས་གཉིས། ད་བཞི་བ་དེ་ཡུལ་ཉང་རོ་ཤམ་པོ། ད་ངས་འདི་ད་ལྟ་ཞུ་ཡ་དེ་བོད་བཙན་པོའི་རྒྱལ་རབས་གཞི་བཞག་བྱས་ནས་ངས་ཞུ་དགོས་རེད། ད་འདིའི་ལུང་པ་གི་ད་འགྲེལ་བཤད་དེ་ཚོ། ཡུལ་ཉང་རོ་ཤམ་པོ་ལབ་ཡ་དེ་ལ་ད་དེང་སང་གི་དབང་དུ་བྱས་པ་ན་གཙང་གི་ག་ལ་རྒྱལ་རྩེ་རྫོང་ཁོངས་ལ་རེད། ད་དེ་ལ་རྗེ་ལོ་ངམ་བྱི་སྒྲོམ་ཚ། བློན་པོ་ང་མི་དང་འགྲོ། ད་ལྔ་བ་དེ་ཡུལ་སྐྱི་རུའི་རྒྱལ་ཁོངས། ཡུལ་སྐྱི་རུའི་རྒྱལ་ཁོངས་ལབ་ཡ་དེ་ད་དེང་སང་གི་བོད་ཀྱི་རྒྱལ་ས་ལྷ་ས་གི་སྐྱིད་ཆུ་གི་གཞུང་རྒྱུད་ལ་རེད་ལབ་དོ། དེ་བྱས་དུས་ནི་ཁོ་རང་གི་རྒྱལ་པོ་དེ་གི་མིང་ལ་རྗེ་སྐྱེ་རྗེ་མང་པོ། བློན་པོ་ཤེའུ་དང་སྤུག་གཉིས། དྲུག་པ་དེ་ཡུལ་ངེས་པོ་ཁྲ་གསུམ། ཡུལ་ངེས་པོ་ཁྲ་གསུམ་ལབ་དུས་ད་ལྷ་ས་གྲོང་ཁྱེར་གྱི་ལྷུན་གྲུབ་རྫོང་ཁོངས་ཀྱི་ཡུལ་ལྔ་ཤང་ལབ་དེ་ཁོངས་ལ་ཡོད་རེད་ལབ་ཡོད། དེ་བྱེད་དུས་ད་རྒྱལ་པོ་གི་མིང་དེ་ལ་རྗེ་དགུ་སྒྲོ་ཟིང་པོ་རྗེ། བློན་པོ་ལ་མགར་དང་གཉེན་གཉིས། ད་བཞི་བ་དེ་ཡུལ་གཡས་མོ་ཡུལ་བཞི་ལ་ལབ་དུས་ད་དེང་སང་གི་ལྷོ་ཁ་ས་ཆ་གི་གཡས་ལབ་འདུག་ཁ་ཤས་ཀྱིས་གཡས་ལབ་འདུག་ད་དེ་ལུང་པ་དེ་རེད། ཨ་ནི་རྗེ་དེ་ལ་གཡས་ཅན་མཁར་བ། བློན་པོ་དབོ་དང་སྟོག་གཉིས་ཡོད་རེད་དེ་རེད། ད་བརྒྱད་པ་དེ་ཡུལ་འོ་ཡུལ་གྱི་སྤང་སྒར། ད་དེང་སང་གི་དབང་དུ་བྱས་པ་ན་གཞིས་ཀ་རྩེ་གི་རྣམ་གླིང་རྫོང་གི་ཁོངས་གཏོགས་ལ་རེད་དེ་རེད། ད་རྒྱལ་པོ་དེ་ལ་རྗེ་འོ་རྒྱལ་ཟན་སྦྲང་ཚ། བློན་པོ་དེ་ལ་རྔོག་དང་དབེ་གཉིས། ད་ཡིག་ཆ་ཁ་ཤས་ན་དབེ་ལབ་ཀྱི་དབའ་ལབ་ཀྱི་ད་གང་ལྟར་དེ་རེད། དགུ་བ་དེ་ཡུལ་དངུལ་ཡུལ་གྱི་གྲུ་བཞི་ན་རྗེ་དངུལ་དགེ་ལན་གྲངས། བློན་པོ་ཟ་པ་དང་མྱང་གནས་གཉིས་ལབ་འདུག་ད་དེ་དེང་སང་གི་དབང་དུ་བྱས་པའི་ལུང་པ་དེ་ངོས་འཛིན་མཁན་མི་འདུག་ད་གང་ལྟར་རྒྱལ་པོ་དེ་ལ་རྗེ་ལན་གྲངས་དང་བློན་པོ་དེ་ལ་ཟ་པ་དང་མྱང་གནས་ལ་གཉིས་ཡོད་རེད་དེ་རེད། 10 བ་དེ་ཡུལ་ཀླུང་རུའི་ཡ་གསུམ་ལ་ད་དེང་སང་གི་དབང་དུ་བྱས་པ་ནི་མལ་གྲོ་ཕུ་ཆུ་དང་ལྷ་ས་སྐྱིད་ཆུ་གི་ད་འདྲེས་མཚམས་འདུས་མཚམས་བྱང་རྒྱུད་ལ་འཁེལ་གྱི་རེད་དེ་རེད། རྒྱལ་པོ་དེ་ལ་བུ་སེང་ཏི་ལབ་འདུག་བློན་པོ་ལ་མྱང་དང་སྦྲང་། བློན་པོ་གཉིས་བྱས། 11 པ་དེ་ཡུལ་སྲིབ་ཡུལ་གྱི་ར་མོ་གོང་། ལྷ་ས་གི་ད་གྲིབ་ཀྱི་ཕྱོགས་ལ་རེད། ལྷ་ས་གི་ལྷོ་ཕྱོགས་གྲིབ་ཀྱི་ལྷོ་ཕྱོགས་ལ་རེད། ཨ་ནི་རྗེ་དེ་ལ་གྲངས་ཀྱི་སྣོན་མ། ད་བློན་པོ་དེ་ལ་གཞུང་མཚམས་དང་རིགས་གཉིས་ལབ་འདུག 12 པ་དེ་ཡུལ་ཀོང་ལ་བྲེ་སྣ། ཡུལ་ཀོང་ལ་བྲེ་སྣ་ལབ་དུས་ད་དེང་སང་གི་འོ་ན་ཀོང་པོ་ཉི་ཁྲི་རྫོང་སྨད་ཀྱི་རི་ཤང་གི་མངའ་ཁོངས་ལ་ཡོད་རེད་ལབ་ཡོད། ཀོང་པོ་ཉི་ཁྲི་རྫོང་སྨད་རི་ཤང་གི་མངའ་ཁོངས་ལ་ཡོད་རེད་ལབ་ཡོད། ད་དེའི་རྒྱལ་པོ་དེའི་མིང་ལ་ཀོང་རྗེ་དཀར་པོ། བློན་པོ་ལ་མཁར་པ་དང་འཕན་གདུགས་གཉིས་ལབ་རེད། 13 པ་དེ་ཡུལ་མྱང་ཡུལ་ལབ་ཀྱི་མྱང་ཡུལ་ལབ་ཀྱི། ཡུལ་མྱང་ཡུལ་གྱི་རྟ་གསུམ་ན། ད་དེ་ཀོང་སྟོད་མྱང་པོ་རྒྱུད་ལ་རེད་ལབ་ཀྱི། རྗེ་མྱང་བཙུན་གླང་རྒྱལ་དང་བློན་པོ་འོ་རི་དང་བཀྲ་གཉིས། 14 པ་དེ་ཡུལ་དྭགས་ཀྱི་གྲུ་བཞི། ཡུལ་དྭགས་ཀྱི་གྲུ་བཞི་ལབ་དུས་ད་དེང་སང་གི་ན་དྭགས་པོ་ས་ཆ། རྗེ་དྭགས་རྒྱལ་སྤྲོ་གཟན་བློན་པོ་ཕོ་དགུ་དང་ཕོ་རོག་གཉིས། 15 པ་དེ་ཡུལ་མཆིམས་ཡུལ་གྱི་དགུ་ཡུལ་ལ་དེ་ད་དྭགས་པོ་དང་ཀོང་པོ་གི་ས་མཚམས་ལ་ཡོད་པའི་མཆིམས་རྒྱལ་པོ་གི་ས་ཆ་ལ་རེད། ད་ལྟ་གི་ན་ད་སྣང་རྫོང་ལ་དེ་ལ་རེད། ཨ་ནི་རྒྱལ་པོ་དེ་གི་མིང་ལ་མཆིམས་རྗེ་ནེའུ། བློན་པོ་དང་དང་དེང་གཉིས་བློན་པོ་གི་མིང་རེད། ད་16 པ་དེ་ཡུལ་སུམ་ཡུལ་གྱི་ཡ་གསུམ། ཡུལ་སུམ་ཡུལ་གྱི་ཡ་གསུམ་ལབ་དུས་ད་ནག་ཆུ་གི་ཤར་ཕྱོགས་དང་ཆབ་མདོ་གི་བར་དུ་དེ་ལ་གོ་གི་ཡོད་རེད་ལབ། ད་རྒྱལ་པོ་གི་མིང་དེ་ལ་འབའ་རྗེ་མང་རུ་སྟེ་བློན་པོ་གླང་དང་སྐམ་གཉིས། ད་17 པ་དེ་ཡུལ་འབྲོག་མོ་རྣམ་གསུམ། འབྲོག་མོ་རྣམ་གསུམ་ལབ་དུས་ཡར་འབྲོག་གི་ས་ཆ་ལ་རེད། རྒྱལ་པོ་གི་མིང་དེ་ལ་སེ་རེ་ཁྲི་ལབ་རེད། བློན་པོ་ལྕང་རི་ནག་ཁོ་བློན་པོ་གཅིག་གི་མིང་མ་གཏོགས་མི་འདུག་ཅེས་ད་གང་ལྟར། ད་ལྟ་ཏུན་ཧོང་ཡིག་ཆ་གཅིག་ནང་ལོགས་ལ་ད་གང་ལྟར་དེ་འདྲ་གི་གྲངས་ཀ་17 ཅིག་འདུག་བ། གྲངས་ཀ་17 བརྩིས་ཡོད་ད། ད་དེ་ནས་ཏུན་ཧོང་གི་ཡིག་རྙིང་། ད་ཡིག་ཆ་གཞན་པ་གཅིག་གི་ནང་ལོགས་ལ་ད་ལྟ་ཡོད་རྒྱུ་དེ་ག་རེ་ལབ་ན། ཡུལ་ལྷོ་ཁ་ལང་དྲུག་དང་། ཡུལ་སྟོད་རི་ལུང་གསུམ། ལབ་དུས་ཙམ་པ་ད་ས་ཆ་ཡ་ཁོ་རང་ཚོ་ཁ་སྣོན་བྱས་ནས། ལྷོ་ཁ་ལང་དྲུག་ལབ་དང་སྟོད་རི་ལུང་གསུམ་ལབ་ཀྱི་ས་ཆ་ཤེས་ཀྱི། ད་གང་ལྟར་དེ་དེང་སང་གི་དབང་དུ་བྱས་པ་ན་ལྷ་ས་དང་ཐག་ཉེ་བའི་སྟོད་ལུང་བདེ་ཆེན་རྫོང་རེད་ལབ་རེད། ད་དེ་ནས་ས་ཆ་དེའི་ནང་ལོགས་ལ་ས་ཆ་ད་རྒྱ་ཆེ་དེ་བྱང་ཀ་གནམ་བརྒྱད་ལབ་བཞག་བྱང་ཀ་གནམ་བརྒྱད་ལབ་དེ་ད་གང་ལྟར་རྒྱལ་ཕྲན་སིལ་མ་40 གི་སྐབས་ལ་བཤད་ཀྱི་འདུག་བ། དེ་བྱེད་དུས་ད་བྱང་ཀ་གནམ་བརྒྱད་དེ་ད་བོད་ཀྱི་མར་ཤར་མཐའ་ག་ལབ་དགོས་རེད། ད་བྱང་ཕྱོགས་ཀྱི་བྱང་མཐའ་འདྲ་བོ་རེད། ད་འདི་ཀ་གནམ་བརྒྱད་ལབ་དུས་ད་བཤད་སྟངས་མང་པོ་ཞིག་འདུག་སྟེ། ད་ཡིག་ཆ་མང་ཆེ་ནི་གྲུ་གུ་གི་ས་ཆ་རེད་ལབ་ཀྱི། དེ་བྱེད་དུས་ཙམ་པ་ལ་ད་དེ་ཚོ་ཚང་མ་བསྡོམས་ནས་གང་ལྟར་ད་རྒྱལ་ཕྲན་སིལ་མ་40 གི་ནང་ལོགས་ནས་རྒྱལ་ཕྲན་སིལ་མ་ ལོ་40་གི་ནང་ལ་ད་གྲངས་ཀ་21་ཡང་མིན་ན་13་ད་དེ་ཚོ་རོ་ཅིག་མ་གཏོགས་ད་ལྟ་རག་གི་ཡོད་མ་རེད། ད་སེམས་མ་40་ནང་ལོགས་ནས་ད་ཡིག་ཆ་ནང་ལོགས་ལ་ད་ལྟ་རག་ཡ་དེ་ག་རང་རེད་ཟེར། ད་དེ་འདྲ་བྱེད་དུས་ང་ཚོ་གི་ད་གིན་གོང་ནས་གནོད་སྦྱིན་ནག་པོ་ནས་རྒྱ་འདྲེ་སེམས་མ་40་གི་བར་ལ་ད་མར་བཤད་དུས་ལོ་སྟོང་ཕྲག་མང་པོ་ཞེ་པོ་ཅིག་གི་ལོ་རྒྱུས་བཤད་གི་ཡོད་རེད། ད་ལོ་སྟོང་ཕྲག་མང་པོ་ཞེ་པོ་ཅིག་གི་ལོ་རྒྱུས་བཤད་གི་ཡོད་རེད་དེ། ཡིག་ཆ་ནང་ལོགས་ལ་ད་ལྟ་རག་ཡ་དེ་ཤོག་ངོས་ཁ་ཤས་ཅིག་མ་གཏོགས་རག་གི་མེད་དུས། ད་ང་ཚོ་དེའི་ལོ་རྒྱུས་རྒྱས་པ་ཅིག་བཤད་ཡག་གི་ད་རྒྱུ་ཆ་ག་རུ་ཡོད་མ་རེད། ཡིན་ན་ལས་དེ་ད་ལྟ་ང་ཚོ་གི་ཚིག་ཁ་ཤས་ཅིག་མར་བཤད་པ་དེ་ནི་ག་རེ་ར་འཕྲོད་དགོས་ཟེར་ན། གོང་ལ་མངའ་མཛད་12་ཀྱི་སྡོམ་དེ་མར་བཤད་དུས་ཙམ་པ་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་སུ་ཡིན་པ། དབང་བསྒྱུར་ས་གི་ལུང་པ་དེ་གི་མིང་ལ་ག་རེ་ལབ་གི་ཡོད་པ། ཨ་ནི་དེ་དང་མཉམ་དུ་གལ་ཆེ་ཤོས་དེ་དུས་ཚོད་དེ་དང་མཉམ་དུ་ལག་ཆ་གསར་བ་ག་རེ་དར་ཡོད་པ། ད་མངའ་མཛད་10་ཡི་སྐབས་ལ་གལ་ཆེ་ཤོས་ར་བོ་དེ་དེ་རེད། མངའ་མཛད་རེ་རེ་གི་སྐབས་ལ་དཔེར་ན་འགྲོ་བ་མི་འཚོ་གནས་ཀྱི་ཆེད་དུ་ལག་ཆ་གསར་བ་རེ་རེ་ག་རེ་དར་ཡོད་པ་དེ་བཤད་ཀྱི་འདུག་བ། སྤྱི་ཚོགས་ཀྱི་དཔལ་ཡོན་དར་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཧ་གོ་དགོས་རེད། དེ་རེད་ད་དེ་རེད། དེ་ནས་རྒྱལ་ཕྲན་སིལ་མ་12་བཤད་པའི་སྐབས་ལ། རྒྱལ་ཕྲན་གྱི་རྒྱལ་པོ་སོ་སོ་གི་མཚན་དང་ཁོ་རང་གི་དབང་བསྒྱུར་ས་གི་ལུང་པ། ཨ་ནི་ཁོ་རང་གི་མཁར། མཁར་དེ་གི་མདོག་ག་འདྲ་ཡོད་པ་དང་རྒྱུ་ཆ་ག་རེ་ཡིན་པ་བཤད་ཀྱི་འདུག་ཨ་ནི་བློན་པོ་སུ་ཡིན་པ་དེ་བཤད་ཀྱི་ཡོད་རེད། ད་དེ་རེད། ད་སིལ་མ་40་གི་གྲངས་ཀ་ད་ག་རང་རེད། གྲངས་ཀ་གོང་ད་ཉི་ཤུ་རྩ་གྲངས་ཀྱི་ར་བ་དེའི་ནང་ལོགས་ནས་ང་ཚོ་ལ་ག་རེ་རག་གི་ཟེར་ན། སིལ་མ་40་གི་རྒྱལ་ཕྲན་དེ་ཚོ་གི་ས་ཆ་དེ་ག་བ་ལ་ཡིན་པ། དེ་དབང་བསྒྱུར་མཁན་གྱི་རྒྱལ་པོ་ལབ་དགོས་ན་འདྲ། རྒྱལ་པོ་ལབ་དགོས་ན་དེ་སུ་ཡིན་པ། བློན་པོ་སུ་ཡིན་པ། ད་དེ་རག་གི་རེད། དེ་བྱེད་དུས་ད་སིལ་མ་40་གི་སྐབས་ལ་རྒྱལ་ཕྲན་གྲངས་ཀ་ཉི་ཤུ་རྩ་གྲངས་ཀྱི་ར་བ་དེའི་ནང་ལོགས་ནས་མང་ཆེ་ལ་བློན་པོ་གཉིས་གཉིས་ཀྱི་མིང་གིས་ང་ཚོ་ལ་གསལ་གྱི་འདུག་བ། འོ་དེ་རེད། ད་དེ་ཙམ་གྱིས་མ་གཏོགས་ང་ཚོ་ད་ལྟ་ཡིག་ལམ་ལ་རག་གི་ཡོད་མ་རེད། ད་ག་རང་རེད། ད་དེ་ནས་དེ་རེད། རྒྱལ་ཕྲན་སིལ་མ་40་གི་ནང་ལོགས་ནས་ང་ཚོ་གི་ནང་ལོགས་ནས་ད་ལྟ་ང་ཚོ་གྲངས་ཀ་མར་བཤད་པའི་སྐབས་ལ་གྲངས་ཀ་17་དེ་ད་ལྟ་ས་ཆ་ཧ་ལམ་མང་ཆེ་ཅིག་རག་སོང་བ། དེང་སང་གི་དབང་དུ་བྱས་ན། དེ་བཤད་དུས་ཙམ་པ་དེ་ས་ཆ་འདྲ་བོ་དེ་ད་སྟོད་མངའ་རིས་ཀྱི་ད་སྔོན་མ་ཞང་ཞུང་གི་ད་ག་ལབ་དགོས། ད་རྒྱལ་ས་གི་བཟོ་འདྲ་བོ། ལྟེ་གནས་ཀྱི་བཟོ་འདྲ་བོ། ད་ཁྱུང་ལུང་དངུལ་མཁར་ནས་མར་སྟོད་མངའ་རིས་ནས་ད་གོང་ད་སྨད་ཀྱི་མར་མདོ་ཁམས་ཀྱི་ད་ཆབ་མདོ་བར་གྱི་ས་ཆ་ཁག་ཅིག་གི་ད་ལུང་པ་རྐྱང་རྐྱང་ཡིན་པ་དེ་ང་ཚོས་ཧ་གོ་དགོས་རེད། དེ་བྱེད་དུས་ཙམ་པ་རྒྱལ་ཕྲན་སིལ་མ་40་གི་ནང་ལོགས་ལ་ང་ཚོ་རག་ཡ་དེ་ཡང་གོང་ལྟར་བོད་ཀྱི་སྟོད་ཕྱོགས་དང་དབུས་གཙང་ཕྱོགས་དང་ཨ་ནི་མདོ་སྟོད་ཀྱི་ཕྱོགས་ཀྱི་ས་ཆ་ཁ་ཤས་ཅིག་གི་མིང་མ་གཏོགས་གོང་ལྟར་ད་ལྟ་རག་ཡ་དེ་ནི་དེ་མ་གཏོགས་རག་གི་ཡོད་མ་རེད། ད་དེའི་སྒང་དེ་ལ་བྱང་ཀ་གནམ་བརྒྱད་ལབ་ཅིག་བཤད་སོང་བ། ད་དེ་ད་གནད་འགག་ཆེན་པོ་རེད། བྱང་ཀ་གནམ་བརྒྱད་ལབ་དུས་ད་ལོ་རྒྱུས་བཤད་ཡ་མང་ཆེ་གི་ད་གྲུ་གུ་རེད་ལབ་དོ། དེ་བྱེད་དུས་ཙམ་པ་ལ། ད་གྲུ་གུ་ཡིན་པ་ཡིན་ན་སྐབས་དེ་དུས་གྲུ་གུ་གི་གནས་སྟངས་དེ་ད་གལ་ཆེ་ར་བ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱེད་ལབ་ན། གྲུ་གུ་ལབ་དེ་ལ། སྐབས་དེ་དུས་ཙམ་པ་ལ་སྡེ་མ་འདྲ་བ་ད་ཁོ་རང་ལ་སྡེ་ཁག་འདྲ་བོ་ཅིག་སྡེ་12་ཡོད་རེད། ཨ་ནི་ཁོ་རང་ལ་དམག་མི་ག་ལ་ག་ས་དམག་3000་ཡོད་རེད། ད་དེའི་ས་ཆ་འདྲ་བོ་དེ་དེང་སང་གི་དབང་དུ་བྱས་པ་ན་ཀན་སུའུ་ཞིང་ཆེན་གྱི་ནུབ་བྱང་གི་ཁུལ་ལ་ཡོད་རེད། དེ་ལབ་དོ། བོད་བཙན་པོའི་རྒྱལ་རབས་ནང་ལ་བཤད་ཡ་གཞི་བཞག་བྱས་པ་ན། དེ་བྱས་དུས་གྲུ་གུ་ལབ་ཡ་དེ་ད་གོང་ལྟར་སྐབས་དེ་དུས་ད་ལྟ་རྒྱལ་ཕྲན་སིལ་མ་40་སྐབས་ལ་བོད་དེ་དཔེ་སྟོབས་ཤུགས་ཆུང་ཆུང་རེད་བ། བོད་རྡོག་རྩ་གཅིག་སྒྲིལ་མེད་པ་ཅིག་སྟོབས་ཤུགས་ཆུང་ཆུང་ཡིན་དུས་ཙམ་པ་ལ་གོང་ལྟར་བོད་ལ་ད་སྙད་བརྐོ་མཁན་རེད་བ་གི་ད་སྡེ་གལ་ཆེ་ཅིག་རེད། ད་གོང་ལྟར་དུས་རབས་དྲུག་པ་དང་ད་དེའི་ཡན་ལ་གྲུ་གུ་དེ་སྟོབས་ཆེན་པོ་བྱས། གྲུ་གུ་སྟོབས་ཆེན་པོ་ཡིན་དུས་གྲུ་གུ་དེ་གི་གོང་ལྟར་སྐབས་དེ་དུས་མར་གྱི་རྒྱ་ནག་དང་ད་ཚུར་གྱི་བོད་གང་ལྟར་གཉིས་ཀ་ལ་ཁུལ་རྫིག་རྫིག་འདྲ་བོ་གཏོང་བྱས་ནས་ཞེད་སྣང་སྐུལ་དགོས་རེད་ཟེར་དེ་རེད། དེ་བྱེད་དུས་དེ་དུས་གྲུ་གུ་དེ་གོང་ལྟར་བོད་ཀྱི་རྒྱལ་ཕྲན་སིལ་མ་40འི་ཁོངས་དུ་ཡིན་པ་གང་ཞིག་ལ་ཨ་ནི་བོད་ཀྱི་གཉའ་ཁྲི་བཙན་པོ་མ་བྱུང་བའི་སྐབས་དང་བོད་གཅིག་གྱུར་མ་ཆགས་གོང་ལ་ཡིན་དུས་ཙམ་པ་གོང་ལྟར་བོད་ལ་བོད་ཀྱི་ཁོངས་གཏོགས་ལ་མ་བསྡད་པའི་བྱེད་ཀྱི་ནི་བོད་ལ་སྙད་བརྐོ་དགོས་རེད། ད་གོང་ལྟར། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་སྲོང་བཙན་སྒམ་པོ་གི་ལོ་རྒྱུས་བཤད་དུས་ཙམ་པ་ལ་སྲོང་བཙན་སྒམ་པོ་གི་རྒྱ་བཟའ་ཀོང་ཇོ་མནའ་མ་ལེན་ག་ལ་མགར་སྟོང་བཙན་རྒྱ་ནག་ལ་མར་གཏོང་དུས་ཙམ་པ་ལ། ཐང་གོང་མ་གི་རྒྱ་བཟའ་ཀོང་ཇོ་དེ་དང་པོ་ནི་གྲུ་གུ་ལ་མནའ་མ་སྤྲད་ཡག་གི་རྩིས་བྱས་པ་དང་སྐད་ཆ་བཤད་སྡོད་དུས་ཙམ་པ་ལ། ཨ་ནི་སྲོང་བཙན་སྒམ་པོ་ཁོང་ཁྲོ་ཟ་བྱས་ནས་ཨ་ནི་གྲུ་གུ་ལ་དམག་བརྒྱབ་རེད། གྲུ་གུ་ལ་དམག་བརྒྱབ་བྱས་ནས་གོང་ལྟར་ད་གྲུ་གུ་ཚང་མ་བཅོམ་ནས་ཨ་ནི་དེ་ནས་བཟུང་སྟེ་གྲུ་གུ་དེ་ད་སྲོང་བཙན་སྒམ་པོ་བོད་ཀྱི་དབང་ད་ཁོངས་གཏོགས་ལ་ཚུར་ལེན་རེད། ད་ང་ཚོས་ཤེས་ཀྱི་ཡོད་རེད་བ། ཨོ་དེ་རེད། ད་གོང་ལྟར་དེ་དུས་གྲུ་གུ་དེ་གོང་ལ་ཁོ་ཚོ་སྟོབས་ཤུགས་ཆེན་པོ་ཡོད་རེད། དེ་རེད་ད། ད་དེ་ནས་ང་ཚོ་གི་མཐའ་མ་དེ་ད་མ་སྡོམ་བརྒྱབ་ནས་ཞུ་བ་ཡིན་ན། ང་ཚོ་གི་ཁ་སང་ཀ་བ་ཡ་ཐོག་བཤད་པ་རེད། ཡ་ཐོག་གི་རྗེས་ལ་མདོ་སྨད་དབང་སྒྱུར་ལམ་ལུགས་བཤད་དུས་ཙམ་པ་ལ་མངའ་མཛད་12་བཤད་ནས་མངའ་མཛད་12་དེ་ག་འདྲ་ཅིག་བཤད་ཡོད་རེད་ཟེར་ན། དང་པོ་དབང་མཛད་10་དེ་མངའ་མཛད་ད་དབང་མཛད་10་དེ། དབང་མཛད་10་ལབ་ཀྱི་རེད། མངའ་མཛད་10་ལབ་རེད། དེའི་གྲངས་ཀ་10་དེ་10་ལ་བཞག་རེད་བ། དེའི་སྒང་ལ་རྒྱལ་ཕྲན་12་དེ་གྲངས་ཀ་11་པ་དེ་ལ་བཞག་ཨ་ནི་སིལ་མ་40་ལ་བྱུང་སོང་། དེའི་གྲངས་ཀ་12་པ་ལ་བཞག་རྒྱུ་དེ་ལ་མངའ་མཛད་12། ཡང་མིན་ན་དབང་མཛད་12་ཟེར་ལབ་དགོས་རེད། དེ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་དེ་རྒྱལ་ཕྲན་སིལ་མ་40གི་དབང་སྒྱུར་དེ་གི་རྗེས་ལ་ཨ་ནི་སུ་སླེབས་པ་ལབ་ན་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ལབ་ཅིག་སླེབས་པ་རེད། ཨ་ནི་གཉའ་ཁྲི་བཙན་པོ་དེ་སིལ་མ་40གི་སྐབས་ལ་ག་འདྲ་ཞིག་ལབ་ན། གཉའ་ཁྲི་བཙན་པོ་ཁོ་རང་ཡང་སིལ་མ་40གི་སྐབས་ལ་གོང་ལྟར་སིལ་མ་40གི་མངའ་ཁོངས་ཅིག་རེད། སིལ་མ་40མངའ་ཁོངས་ཡིན་པ་མ་ཟད་ད་དེང་སང་གི་དབང་དུ་བྱས་པ་ན་ཀོང་པོའམ་གོང་ལྟར་སྤོ་བོ་གི་ཀོང་པོ་ད་སྤོ་བོ་ལབ་ད་སྤོ་བོ། ཨོ་ད་དེ་གི་གོང་ལྟར་མི་ཅིག་རེད། དེ་བྱེད་དུས་གཉའ་ཁྲི་བཙན་པོ་དེ་གོང་ལྟར་ཨ་ནི་སྐབས་དེ་དུས་སིལ་མ་40གི་ཁོངས་གཏོགས་ལ་ཡོད་རེད་དེ་རེད། ད་དེ་ནི་གཉའ་ཁྲི་བཙན་པོ་གི་སྐོར་དེ། ད་ང་ཚོ་གི་བཤད་ཡ་དེ་ད་གོང་ལྟར་བོད་ཀྱི་རྒྱལ་པོ་གི་དབང་སྒྱུར་ལམ་ལུགས་དེ་འགོ་བཙུགས་དགོས་རེད། དེ་བྱེད་དུས། ད་རྒྱལ་པོ་གི་དབང་སྒྱུར་ལམ་ལུགས་དེ་འགོ་བཙུགས་པའི་སྐབས་ལ་མདོ་སྨད་དབང་སྒྱུར་ལམ་ལུགས་དང་འབྲེལ་བའི་གི་སྟོད་ལྷ་རབས་ཀྱི་ཁོངས་སུ་གཏོགས་པའི་ད་མངའ་མཛད་10དང་མངའ་མཛད་12ཀྱི་སྐོར་དེ་ང་ཚོས་ཤེས་ཚར་བ་རེད། དེ་བྱེད་དུས་གཉའ་ཁྲི་བཙན་པོ་གི་སྐོར་བཤད་ཡ་ལ་ད་དེ་དང་འབྲེལ་བ་ཡོད་རྒྱུ་གི་འཛམ་བུ་གླིང་ནང་ལོགས་ལ་རྒྱལ་པོའི་ལམ་ལུགས་ག་རེ་བྱུང་ཡོད་པ་དེ་ང་ཚོས་རྨང་གཞི་བཟོ་རོགས་ཀྱི་བཤད་ཡ་དེ་ངས་གལ་ཆེན་པོ་ལྟ་མཐོང་སོང་། ག་རེ་བྱས་ན་ཁོ་འཛམ་བུ་གླིང་གི་རྒྱལ་རབས་དང་བསྡུར་བྱས་ནས་བཤད་ཡ་དེ་རེད་མི་ཤེས། ད་སྤྱིར་བཏང་རྒྱལ་རབས་དུ་ཁོ་བཤད་བསྡད་ཡོད་རེད་བ། དེ་བྱེད་དུས་ད། དེ་རེད། འཛམ་བུ་གླིང་སྤྱི་ཡོངས་ལ་བསམ་བློ་གཏོང་བ་ན་ད་འགྲོ་བ་མི་བྱུང་བྱས་ནས་བསྐལ་པ་ཡ་ཐོག་གི་སྐབས་ལ་མི་ལོ་སྟོང་ཕྲག་མང་པོ་ལ་ཁ་སང་ང་ཚོས་བཤད་པ་ནང་བཞིན་རེད། ད་དང་པོ་འགྲོ་བ་མི་ཚང་མ་བསྐལ་པ་ཡ་ཐོག་གི་སྐབས་ལ། ཨ་ནི་གཅིག་གིས་གཅིག་ལ་དབང་སྒྱུར་མེད་དུས་ཙམ་པ་ལ་རྒྱལ་པོ་ཡོད་མ་རེད། སྲིད་གཞུང་ཡོད་མ་རེད། དེང་སང་ནང་བཞིན་གཅིག་གྲོས་ཚོགས་ལབ་ཡ་དང་སྲིད་འཛིན་ལབ་ཡ་དང་ད་ཉེན་རྟོག་པ་ལབ་ཡ་དང་དེ་འདྲའི་ཁྲིམས་དང་དེ་འདྲ་ཁེ་ཁེ་ཡོད་མ་རེད་བ། དང་པོ་ང་ཚོས་བཤད་པ་ནང་བཞིན་དེ་རེད། ད་ཚང་མ་འདྲ་མཉམ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་འགྲོ་བ་མི་དེ་ཚོ་ན་བདེ་ཐང་ག་འདྲ་བསྡད་དགོས་རེད་ཟེར་ན། ཨ་ནི་སོ་སོའི་ནང་མི་དང་ད་རིགས་རྒྱུད་ཚོ་བ་དེ་ཚོ་སོ་སོའི་ཨ་ཕ་དང་ཡང་མིན་ན་རུས་རྒྱུད་སོ་སོ་ཚོ་དཔོན་གྱི་འགོ་ཁྲིད་བྱས་ནས་ད་གང་ལྟར་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་རྒྱལ་པོ་དང་དེ་འདྲ་གི་གཞུང་གི་གནས་ཚུལ་དེ་འདྲ་ཡོད་མ་རེད། ད་ག་ལེ་ག་ལེ་རིགས་རྒྱུད་ཚོ་བ་དེ་མི་འབོར་མང་རུ་མང་རུ་འགྲོ་དུས་ཙམ་པ་ལ་མི་ཉུང་ཉུང་གིས་མཉམ་དུ་བསྡད་བྱས་ནས་ད་ཁ་ལག་ཟ་ཡ་དང་ད་དེ་འདྲ་ལ་དཀའ་ལས་འཕྲད་དགོས་རེད། ཁོ་ལྷག་པར་དུ་ཞིང་ལས་བྱེད་ཡ་ལ་ཁ་སང་ང་ཚོས་ལབ་པ་ནང་བཞིན་རེད། སྔོན་མ་ཞིང་ཁ་ལས་དུས་ཙམ་པ་ལ་ཆུ། ལུང་པ་ཕུག་གི་ཆུ་དེ་མར་ཞིང་ཁ་ནང་ལ་གཏོང་དགོས་དུས་ཙམ་པ་ལ་འགྲོ་བ་མི་མཉམ་གནས་བྱེད་དགོས་ཀྱི་རྒྱུ་མཚན་འདྲ་དང་རྐྱེན་འདྲ་བོ་གཙོ་བོ་དེ་ག་ལབ་ན་ཞིང་ལས་དེ་ཆགས་དགོས་རེད། རྒྱལ་པོ་ཡོང་དགོས་ཡ་དང་སྲིད་གཞུང་ཡོང་དགོས་ཡ་གི་རྐྱེན་འདྲ་བོ་དེ་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་ག་ལབ་ན་ཞིང་པ་ཚོ་གི་ཞིང་ལས་བྱེད་ཡ་གི་དགོས་མཁོ་ཆེད་དུ་ཨ་ནི་གཞུང་བྱུང་བ་དང་ཨ་ནི་རྒྱལ་པོ་བྱུང་བ་དང་དེ་ཆགས་བསྡད་དགོས་རེད། དེ་བྱེད་དུས། ག་ལེ་ག་ལེ་མི་འབོར་མང་རུ་འགྲོ་དུས་ཙམ་པ་རིགས་རྒྱུད་ཚོ་བ་དེ་ཚོ་ད་སྤྱི་ཚོགས་དེ་རྒྱ་ཆེན་པོ་མཉམ་གནས་བྱེད་དགོས་པ་མཐོང་དུས་ཨ་ནི་ཞིང་པ་རྣམས་ཀྱིས་ཆུ་གཏོང་ཡ་དང་ཆུ་དེ་ཚོ་སྟངས་འཛིན་བྱེད་ཡ་གི་ཆེད་དུ་ཨ་ནི་ཚོ་པ་ཆུང་ཆུང་དེ་ཚོ་ཟླ་བསྒྲིལ་ནས་མི་འབོར་ཕར་ཉོ་རྒྱ་ཆེར་ཆེར་ཚོ་བ་ཆེར་ཆེར་བཏང་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ད་དེའི་གི་གཙོ་བོ་དེ་དུས་ཆུ་ཡི་དོན་དག་ལ་འཁྲུག་པ་ཞེ་པོ་རྒྱག་དགོས་རེད་ད། ག་རེ་བྱས་ལབ་ན་སྔོན་མ་རྒྱལ་པོ་མེད་སྲིད་གཞུང་མེད་དུས་ཙམ་པ་ལ་ལུང་པ་ཆུ་ཡི་ཕུ་དེ་མར་ཞིང་ཁ་ནང་གཏོང་དགོས་དུས་དེའི་དོན་དག་ལ་འཁྲུག་པ་མང་པོ་ཤོར་གི་ཡོད་དུས་ཙམ་པ་ལ་ད་འཁྲུག་པ་དེ་ཚོ་ཞི་ཡག་གི་ཆེད་དུ་ད་གང་ལྟར་དེ་ལ་སྟངས་འཛིན་བྱེད་ཡག་གི་ད་སྲིད་གཞུང་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་སྲིད་གཞུང་ལ་དེ་བཙུགས་རེད་དེ། ད་དེ་འདྲ་བྱས་ནས་རྡོ་ཆས་གསར་པའི་སྐབས་ལ་ཞིང་ལས་ཀྱི་འཕེལ་རྒྱས་ཀྱི་ཆེད་དུ་ཨ་ནི་སྲིད་གཞུང་བྱུང་སོང་། ད་ད་ལྟ་ང་ཚོས་ལབ་པ་ནང་བཞིན། དེ་སྲིད་གཞུང་བྱུང་དུས་སྲིད་གཞུང་དེ་དང་པོ་བྱུང་དུས་ཁོ་རང་ནི་རྒྱལ་པོ་ལབ་ཡ་དེ་ཡོད་མ་རེད། ཁ་སང་ང་ཚོས་བཤད་པ་ནང་བཞིན་རེད། དང་པོ་འགྲོ་བ་མི་དབང་སྒྱུར་བྱེད་དུས་ཚོ་དཔོན་དང་ཆོས་དཔོན་གྱི་དབང་སྒྱུར་བྱེད་རེད་ལབ་ར་ང་ཚོས་དེ་རེད། སྲིད་གཞུང་དང་པོ་བྱུང་དུས་སྲིད་གཞུང་གི་དབང་ཆ་དེ་སུ་ལ་ཡོད་རེད་ལབ་ན་ཆོས་བཤད་མཁན་གྱི་ཆོས་དཔོན་དེ་ཚོ་ལ་ཡོད་རེད། ཚོ་བ་སོ་སོ་གི་ཚོ་དཔོན་དེ་ཚོ་ལ་ཡོད་རེད། ད་དེ་ཚོ་གི་ཆོས་པ་དང་ཚོ་དཔོན་དེ་ཚོ་གི་དབང་སྒྱུར་བྱས་ཚར་བའི་རྗེས་ལ་ག་ལེ་ག་ལེ་ནི་རྒྱལ་པོ་དང་མི་སེར་དང་རྒྱལ་ཁབ་ལབ་ཡ་དེ་བྱུང་ནས་ནི་ཁྲིམས་ལབ་ཡ་དེ་ད་གང་ལྟར་གཏན་ལ་ཕབ་ནས་ད་དེ་འདྲ་བྱས་ནས་རྒྱལ་པོའི་ལམ་ལུགས་དར་རེད་དེ་རེད། ད་དེ་འདྲ་ཡིན་ན་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་འོ་ན་རྒྱལ་པོ་དང་པོ་དེ་སུ་རེད་ལབ་པ་ཡིན་ན་ད་ང་ཚོ་བོད་པ་ལ་བཤད་པ་ན་ད་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་རེད། ད་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་བ། ད་འོ་ན་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་པོ་དང་པོ་དེ་སུ་རེད་ལབ་པ་ན་ད་དེ་ལ་རྩོད་པ་ཞེ་པོ་མང་པོ་འདུག་སྤྱིར་བཏང་། ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་འཛམ་བུ་གླིང་ནང་ལོགས་ལ་རྒྱལ་པོ་དང་པོ་དར་བ་དེ་སུ་གང་གིས་ཧ་གོ་གི་མ་རེད་ཟེར། སུ་གང་གིས་ལན་རྒྱབ་ཐུབ་ཀྱི་མ་རེད་ལབ་མཁན་འདུག་དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་འཛམ་བུ་གླིང་ལ་རྒྱལ་པོ་དང་པོ་བྱུང་དུས་ཡི་གེ་ཡོད་མ་རེད། ཚིག་མཛོད་རྒྱག་ཡ་དེ་འདྲ་ཁོ་གེ་གེ་ཡོད་མ་རེད། རྒྱལ་པོ་དང་པོ་བྱུང་དུས་ཙམ་པ་ལ་དེ་འདྲ་མེད་དུས་ཙམ་པ་ལ་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཀྱི་ཡིག་ཐོག་ལ་མེད་དུས་ཙམ་པ་ལ་སུ་གང་གིས་ལབ་ཐུབ་ཀྱི་མ་རེད་ཟེར། ད་དེ་འདྲ་བཤད་མཁན་འདུག་ཡིན་ན་ལོ་རྒྱུས་ཤིག་བྲི་མཁན་མང་ཆེ་བཅས་ཀྱིས་ད་གང་ལྟར་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་རྒྱལ་པོ་དང་པོ་དེ་སུ་རེད་ལབ་དུས་ཙམ་པ་ལ་ཁ་སང་ང་ཚོས་བཤད་པ་ནང་བཞིན་མེ་སོ་པོ་ཏ་མི་ཡ། སུ་མ་རེ་ཡན་ལབ་ཡ་དེ་ད་ང་ཚོས་འཛམ་བུ་གླིང་པར་ཡོང་ནང་གལ་ཆེན་པོ་ཞེ་པོ་རེད་བཤད་ཡོད་རེད། ད་དེའི་གི་ས་ཆ་དང་འབྲེལ་བ་ཡོད་རྒྱུ་གཅིག་ལ། ཨི་རན་དང་ཨི་རག་གི་ས་ཁུལ་ལ་ད་མེ་སོ་པོ་ཏ་མི་ཡ་གི་ནང་ལོགས་ལ་རྒྱལ་པོའི་ལམ་ལུགས་དེ་དང་པོ་དར་རེད་བཤད་དགོས་རེད། ད་འཛམ་བུ་གླིང་གི་ཨི་རན་དང་ཨི་རག་གི་ས་ཁུལ་ལ། ད་དེ་ག་འདྲ་བྱུང་རེད་ལབ་དུས་ཙམ་པ་ལ། དེང་སང་གི་དབང་དུ་བྱས་པ་ན་ཨི་རག་དང་ད་སྔོན་མ་ཡིན་ན་གནའ་བོའི་གི་ལྷོ་ནུབ་ཨེ་ཤེ་ཡ་གི་མེ་སོ་པོ་ཏ་མི་ཡའི་མངའ་ཁུལ་ལ་ད་སྤྱི་ལོ་སྔོན་གྱི་ལོ་2234ནས་ད་2279དེའི་བར་ལ་ད་རྒྱལ་པོ་སྐད་གྲགས་ཆེན་པོ་ཅིག་བྱུང་བ་རེད། སར་གོན་ལབ་ཅིག་ད་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད། ཁོ་རང་གིས་ད་གཞུང་གི་གཞུང་འབྲེལ་གྱི་དམག་དཔུང་དང་པོ་བཙུགས་ཡ་དང་སོ་མ་རིན་གྱི་གྲོང་ཁྱེར། དགོང་དག་སོ་མ་རིན་སི་ཊི་ལབ་ཡ་དེ་གསར་དུ་བཙུགས་ཡ་དང་། དེ་ནང་བཞིན་ག་ད་དགོང་དག་ཁོ་རང་གི་ཨ་ཀ་ཌིན་ལབ་ཀྱི་ད་ཀིང་ཌམ་ལབ་འདུག་ཨ་ཀ་ཌིན་ཀིང་ཌམ་ད་དེ་ག་དེའི་རྒྱལ་རྒྱུད་དེ་ཚང་མ་རྒྱལ་ཁམས་དེ་ཚང་མ་བཙུགས་མཁན་དེ་ད་ཁོ་རང་རེད། ད་སར་གོན་ལབ་དེ། དེ་བྱེད་དུས་ཙམ་པ་ལ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཛམ་བུ་གླིང་གི་རྒྱལ་པོ་དང་པོ་དེ་སར་གོན་རེད། ད་ལོ་རྒྱུས་མང་པོ་ནང་ལ་བཤད་བཤད་བྱ། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་རྒྱལ་པོ་དང་པོ་དེ་སར་གོན་རེད་ལབ་དེ་བཤད་སྟངས་གཅིག་རེད། ད་ཡིན་པ་ཡིན་ན་ལས་དེའི་ནང་ལོགས་ལ་མར་ཉམས་ཞིབ་བྱས་པ་ཡིན་ན་ག་འདྲ་ཡོད་ཟེར་ན། སར་གོན་དེ་མེ་སོ་པོ་ཏ་མི་ཡའི་གི་རྒྱལ་པོ་དང་པོ་དེ་རེད་འདུག་ཟེར་ན་རེད་མི་འདུག་དངོས་གནས་མ་ཁོ་རང་གི་ལིསི་ཅིག་འདུག་མིང་གཞུང་གི། ཡང་དེའི་ནང་ལ་མར་ཞིབ་ཕྲ་འགྲོ་དུས་ཙམ་པ་ལ་སར་གོན་ལབ་དེ་མེ་སོ་པོ་ཏ་མི་ཡའི་ཁོ་རང་གི་རྒྱལ་རྒྱུད་རྒྱལ་པོ་དང་པོ་མིན་པ་དེ་ག་འདྲ་བྱས་ནས་ར་འཕྲོད་དགོས་རེད་ཟེར་ན། མིང་གཞུང་དེའི་སྔོན་ལ་ཡང་གང་ལྟར་མེ་སོ་པོ་ཏ་མི་ཡའི་ནང་ལོགས་ལ་རྒྱལ་པོ་གི་རིམ་པ་ཁ་ཤས་བྱུང་བ་དེ་བསྟན་གྱི་ཡོད་རེད། དཔེར་ན་དེའི་གོང་ལ་སྤྱི་ལོ་སྔོན་གྱི་ལོ་2500་ནས་2700་བར་ལ་བྱུང་བའི་གི། ད་ལྟ་དེ་རེད། གྷལ་གྷི་མེཤ་དང་དབང་སྒྱུར་བྱེད་མཁན་ད་དེ་འདྲའི་རིམ་པ་མང་པོ་བྱུང་འདུག་གྷལ་གྷི་མེཤ་ལབ་དེ་འཛམ་བུ་གླིང་གི་གྲོང་ཁྱེར་དང་པོ་རེད་ལབ་དེ་ཁ་སང་ང་ཚོས་ཨུ་རུག་ལབ་ཀྱི་གྲོང་ཁྱེར་ཅིག་ང་ཚོས་ཤེས་ཡོད་རེད། སྤྱི་ཚོགས་ཀྱི་དཔལ་ཡོན་མར་དར་བའི་སྐབས་ལ་བཤད་དུས། དེའི་ཨུ་རུག་གི་གྲོང་ཁྱེར་གྱི་རྒྱལ་རྒྱུད་དང་པོ་དེ་གི་རྒྱལ་ཐོག་ལྔ་པ་དེ་རེད་ལབ་འདུག་གྷལ་གྷི་མེཤ་ལབ་དེ། དེ་ཡིན་པ་ཡིན་ན་ཨ་ནི་ད་གི་སར་གོན་ལབ་དེ་གང་ལྟར་ཁོང་ཚོ་གི་རྒྱལ་པོ་དང་པོ་ཆགས་ཀྱི་མི་འདུག་ད་དེ་རེད། མར་ཞིབ་ཕྲ་འགྲོ་དུས་ཡིན་ན་ད་བཤད་སྟངས་དེ་གང་ལྟར་དེ་འདྲ་ཅིག་འདུག་ད་ཡིན་ན་ལས་ང་ཚོས་ད་དུང་ཡར་རྒྱབ་བཤིག་རྒྱབ་བྱས་ནས་ད་བཤད་པ་ཡིན་ན་གཅིག་ལྟ་ཡ་ཡོད་རེད། དེ་ག་རེ་ཟེར་ན་ཁ་སང་ང་ཚོས་སྤྱི་ཚོགས་ཀྱི་དཔལ་ཡོན་གྱི་འཕེལ་རིམ་བཤད་དུས་ཙམ་པ་ལ་སྤྱི་ལོ་སྔོན་གྱི་ལོ་5000་ད་ཡར་རྒྱབ་བཤིག་རྒྱབ་དགོས་རེད། ད་ལྟ་སྤྱི་ལོ་ད་ལྟ་སར་གོན་ལབ་དེ་སྤྱི་ལོ་སྔོན་གྱི་ལོ་2000་རེད་འདུག་ད་སྤྱི་ལོ་སྔོན་གྱི་ལོ་5000་ལབ་དུས་སར་གོན་སྔོན་ལ་ད་དུང་ཡང་ལོ་3000་ཡར་རྒྱབ་བཤིག་རྒྱབ་པ་ཡིན་ན་ད་ག་རེ་ལྟ་ཡ་ཡོད་རེད་ཟེར་ན། སྤྱི་ལོ་སྔོན་གྱི་ལོ་5000་ཙམ་ལ་མེ་སོ་པོ་ཏ་མི་ཡ་གི་ལྷོ་ཕྱོགས་ལ་ད་གནས་སྡོད་བྱེད་མཁན་གྱི་སོ་མ་རིན། ད་སོ་མ་རིན་ལབ་ཡ་དེ་ང་ཚོའི་འཛམ་བུ་གླིང་གི་སྤྱི་ཚོགས་དཔལ་ཡོན་གྱི་ནང་ལོགས་ནས་ཨི་ཇིབ་ལས་སྔ་ཡིན་པ་དེ་ང་ཚོས་ཁ་སང་ཤེས་ཡོད་རེད་བ། དེ་བྱས་དུས་སོ་མ་རིན་དེ་འཛམ་བུ་གླིང་ནང་ལོགས་ལ་གྲོང་ཁྱེར་གྱི་སྤྱི་ཚོགས་སྔ་ཤོས་བསྐྲུན་མཁན་དང་གྲོང་ཁྱེར་གྱི་སྤྱི་ཚོགས་སྔ་ཤོས་ཀྱི་སྤྱི་ཚོགས་ཅིག་ཡིན་པ་དང་། སོ་མ་རིན་དེ་ད་དེང་སང་གི་དབང་དུ་བྱས་ན་ཨི་རག་གི་ལྷོ་རྒྱུད་ལ། ཨི་རག་གི་ལྷོ་རྒྱུད་ལ། དེ་བྱས་དུས་སོ་མ་རིན་ཁོ་རང་ཚོ་གི་རྒྱལ་པོ་དང་པོ་དེ་གི་མིང་ལ་ཨ་ལུ་ལེམ་ལབ་གི་འདུག་ཨ་ལུ་ལེམ། རྒྱལ་པོ་ཨ་ལུ་ལེམ། ད་དེ་སོ་མ་རིན་གྱི་ཨི་རག་གི་ལྷོ་ཕྱོགས་དེང་སང་གི་དབང་དུ་བྱས་ན་ཨི་རག་གི་ལྷོ་རྒྱུད་དང་གནའ་བོའི་གི་ཨེན་ཤན་ཧི་སི་ཊོ་རི་གི་ནང་ལ་བལྟས་པ་ན་སོ་མ་རིན་གྱི་ད་རྒྱལ་པོ་དང་པོ་དེ་ཨ་ལུ་ལེམ་རེད། དེ་བྱས་དུས་ཨ་ལུ་ལེམ་གྱི་དུས་ཚོད་དེ་ད་ཨུ་རུག་ལབ་ཡ་གི་གྲོང་ཁྱེར། མེ་སོ་པོ་ཏ་མི་ཡ་གི་ཨུ་རུག་དེ་ད་གང་ལྟར་སོ་མ་རིན་གྱི་གནའ་བོའི་གྲོང་ཁྱེར་སྐད་གྲགས་ཆེན་པོ་ཞིག་རེད། ད་གྲོང་ཁྱེར་གལ་ཆེ་ཤོས་ཅིག་རེད། དེ་བྱས་དུས་ད་དེའི་དུས་སྐབས་དེ་འཁེལ་གྱི་ཡོད་རེད། དེའི་དུས་སྐབས་དེ་འཁེལ་གྱི་ཡོད་ན། དེའི་དུས་ཚོད་དེ་ག་དུས་ལབ་ན་སྤྱི་ལོ་སྔོན་གྱི་ལོ་7500་དང་3500། ད་ངོས་འཛིན་བྱེད་སྟངས་མ་འདྲ་བ་འདུག་གང་ལྟར་7000་ནས་3000་བར་རེད། དེ་བྱས་དུས་སོ་མ་རིན་དེ། ད་འགྲོ་བ་མིའི་དཔལ་ཡོན་སྔ་ཤོས་དར་ས་ཅིག་ཡིན་པའི་ཆ་ནས་གང་ལྟར་རྒྱལ་པོ་དང་པོ་དེ་ཨ་ནི་ཨ་ལུ་ལེམ་ཡིན་ཡ་དེ་རྒྱུ་མཚན་ཆེ་འདུག་ངས་དེ་བཤད་དགོས་རེད། ཨ་ལུ་ལེམ་དེ་ཨ་ནི་རྒྱལ་པོ་དང་པོ་ཡིན་སྟངས་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ཨི་རི་རྡོ་དང་སུ་མར་གཉིས་ཀ་གི་ད་རྒྱལ་པོ་དང་པོ་རེད་གང་ལྟར། དེ། ད་ཨི་རི་རྡོ་ལབ་ཡ་དེ་གནའ་བོའི་གི་དུས་ལ་ཨི་རག་གི་ལྷོ་ཕྱོགས་དང་ད་ཐག་ཉེ་ས་གི་གནའ་བོའི་སུ་མ་རེན་དང་བ་བི་ལོ་ནི་ལབ་འདུག་ད་དེའི་རྒྱལ་རྒྱུད་ལ་རེད། ད་བ་བི་ལོ་ནི་རྒྱལ་རྒྱུད། དེ་བྱས་དུས་ད་དེང་སང་གི་དབང་དུ་བྱས་ན་ཨི་རི་རྡོ་དེ་ཨ་ར་བིག་ལབ་འདུག་ང་ཚོའི་ཨ་ར་བིག་གི་མངའ་ཁུལ་ཆགས་བསྡད་ཡོད་རེད། དེ་བྱས་དུས་ད་དེའི་རྒྱལ་རྒྱུད་ཀྱི་གང་ལྟར་དེའི་མངའ་ཁུལ་གྱི་རྒྱལ་པོ་དང་པོ་དེ་ཨ་ལུ་ལེམ་ལབ་རེད། ད་དེ་ཧ་ལམ་ཁོ་རང་གི་གང་ལྟར། ག་རེ་ལབ་དགོས་རེད། འཛམ་བུ་གླིང་གི་རྒྱལ་པོ་དང་པོ་དེ་ད་ལོ་རྒྱུས་ནང་གི་རྒྱལ་པོ་དང་པོ་དེ་ཨ་ལུ་ལེམ་རེད་ལབ་ན་སར་གོན་ལ་རྒྱུ་མཚན་ཆེ་འདུག་ད་ངས་དེ་བཤད་དགོས་རེད། ད་དེ་རྒྱུ་མཚན་དེ་ག་རེ་ལབ་ན་ཨི་རོ་རྡོ་དེ་སུ་མ་རེན་གྱི་དེ་རེད། ཨི་རོ་རྡོ་གི་སུ་མ་རེན་གྲོང་ཁྱེར་དེ་འཛམ་བུ་གླིང་གི་གྲོང་ཁྱེར་རྙིང་ཤོས་ཤིག་རེད། དེ་རྒྱུ་མཚན་གཅིག་རེད་བ། སུ་མེར་ལབ་ཀྱི་སྤྱི་ཚོགས་ལབ་དགོས་ན་འདྲ། ད་དེ་གང་ལྟར་མེ་སོ་པོ་ཏ་མི་ཡ་གི་དཔལ་ཡོན་དར་སྔ་ཤོས་ཅིག་རེད། དེ་གཅིག་རེད་བ། རྒྱུ་མཚན་གཉིས་པ་གཅིག་ད་འཛམ་གླིང་གི་ལོ་རྒྱུས་ནང་དུ་དཔལ་ཡོན་སྔ་ཤོས་དེ་ཡང་ཨི་ཇིབ་ལས་སྔ་དེ་ག་རེ་ལབ་ན་སུ་མ་རེ་ཡན་རེད། ག་རེ་ལབ་ན་སྔོན་མ་སྔོན་མ་ང་ཚོ་གི་ལོ་མང་པོ་ཞིག་གི་གོང་ལ་འཛམ་གླིང་ཚང་མ་གི་ལོ་རྒྱུས་བཤད་དུས་འཛམ་གླིང་གི་ལོ་རྒྱུས་སྔ་ཤོས་དར་ས་དེ་ཨི་ཇིབ་རེད་ཟེར་བཤད་དགོས་རེད་བ། ད་ག་ལེ་ག་ལེ་ལོ་རྒྱུས་སྔོག་ཡོང་དུས་ཙམ་པ་ལ་ཨི་ཇིབ་ལས་སྔ་དེ་སོ་མ་རེ་ཡན་རེད་ལབ་དུས་འཛམ་བུ་གླིང་གི་དཔལ་ཡོན་དར་ས་སྔ་ཤོས་དེ་སོ་མ་རེ་ཡན་ཆགས་རེད་བ། དེ་བྱེད་དུས་སོ་མ་རེ་ཡན་གྱི་རྒྱལ་པོ་དང་ཤོས་དེ་ཨ་ལུ་ལེམ་ཡིན་པ་དེ་ད་གསལ་པོ་གསལ་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་གང་ལྟར་རྒྱལ་པོ་དང་པོ་དེ་ཨ་ནི་ཨ་ལུ་ལེམ་ཡིན་རེད་ལབ་ན་སར་གོན་ལ་རྒྱུ་མཚན་ཆེ་འདུག་ཟེར། ད་གང་ལྟར་བཤད་སྟངས་གཉིས་རེད་ད། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་རྒྱལ་པོ་དང་པོ་དེ་སར་གོན་ལབ་ཡ་དེ་རེད་ལབ་ཡ་གཅིག་དང་ཨ་ལུ་ལེམ་རེད་ལབ་ཡ་ད་གཉིས་འདུག་བ། དེ་རེད། ད་ཡང་དེ་ལབ་དུས་ཙམ་པ་ང་ཚོ་དེ་འཁྲུལ་ཡ་ཡོད་མ་རེད། མེ་སོ་པོ་ཏ་མི་ཡ་གི་རྒྱལ་པོ་དང་པོ་དེ་ཨ་ལུ་ལེམ་ཡིན་ན་འདྲ། གང་ལྟར་སར་གོན་ཡིན་ན་འདྲ་རེད་བ། དེའི་སྔོན་ལ་དབང་སྒྱུར་ལམ་ལུགས་བྱུང་ཡོད་རེད། ད་ལུང་པ་དེ་ཚོ་ལ་ཡང་། ང་ཚོ་ལ་དཔེར་ན་ཆ་བཞག་ན་གཉའ་ཁྲི་བཙན་པོ་རྒྱལ་པོ་དང་པོ་རེད་དེ། དེའི་སྔོན་ལ་དབང་འཛིན་12དང་རྒྱལ་ཕྲན་སིལ་མ་12དང་སིལ་མ་40ལ་ཡང་བྱུང་འདུག་དེ་ནང་བཞིན་ཁོང་ཚོ་ལ་ཡང་གང་ལྟར་རྒྱལ་ཕྲན་ཆུང་ཆུང་དེ་འདྲ་བྱུང་ཡོད་རེད་ད། འོ་དེ་བྱུང་ཡོད་རེད་དེ་རེད། ད་དེ་ནི་མེ་སོ་པོ་ཏ་མི་ཡ་གི་རྒྱལ་པོ་དང་པོ་དེ་ཨ་ལུ་ལེམ་ཡིན་པ་དང་། དེའི་སྔོན་ལ་རྒྱལ་པོ་མེད་པ་ནི་ཁོ་རང་ཚོ་དབང་སྒྱུར་ལམ་ལུགས་དར་བ་མ་ཟད། སུ་མེ་རི་ཡན་གྱི་སི་ཊི་སི་ཊེ་ཊི་ལབ་དུས་ཙམ་པ་ལ་ད་གྲོང་ཁྱེར་གྱི་སྲིད་གཞུང་གི་ལམ་ལུགས་དེ་དར་ནས་ད་གང་ལྟར་དེའི་སྔོན་ལ་རྒྱུན་རིང་པོ་ཕྱིན་ཚར་བ་རེད། ཡིན་ན་ལས་གྲོང་ཁྱེར་གྱི་སྲིད་གཞུང་དེ་དེ་དུས་དབང་སྒྱུར་མཁན་དེ་རྒྱལ་པོ་རེད་ཟེར་ན་མ་རེད་དེ། དབང་སྒྱུར་མཁན་དེ་སུས་སྒྱུར་དགོས་ཟེར་ན། སུ་མེ་རི་ཡན་གྱི་ཨ་ལུ་ལེམ་མ་བྱུང་བའི་སྔོན་གྱི་སྲིད་གཞུང་དེ་སུ་ལ་དབང་དགོས་རེད་ཟེར་ན། ལྷ་དང་ལྷ་མོ་ལ་དབང་དགོས་རེད། དེ་ལབ་དགོས་རེད་ད། ལྷ་དང་ལྷ་མོ་ལ་དབང་དགོས་རེད་ལབ་དུས་ཙམ་པ་ལ་ཆོས་བཤད་མཁན་གྱི་ཆོས་དཔོན་དེ་ཚོ་ལ་དབང་དགོས་རེད་ད། ངས་ཁ་སང་ལབ་ནང་བཞིན་རེད། ཆོས་དཔོན་དེ་ཚོ་གིས་ག་རེ་ལབ་དགོས་ཟེར་ན། ང་དཀོན་མཆོག་གི་སྐུ་ཚབ་ཡིན་ཟེར་ལབ་དགོས་ར། མེ་སེན་ཇར་སྤྲད་མཁན། དཀོན་མཆོག་གི་མི་ལ་ལན་སྤྲད་མཁན་དེ་ང་ཡིན་ཟེར། ངས་ཐད་ཀར་དཀོན་མཆོག་ལ་འབྲེལ་བ་བྱེད་ཐུབ་དགོས་ལབ་བྱས་ནས་ཁོང་ཚོའི་ལྷ་སྒྲུང་མང་པོ་ཞེ་པོ་ཅིག་བཟོ་བྱས་ནས། ཨ་ནི་སྲིད་གཞུང་དེ་སོ་སོས་བདག་པོ་བརྒྱབ་བྱས་ནས་གང་ལྟར། ཁོང་ཚོ་གི་ཕྱོགས་གཅིག་ནས་སོ་སོ་གི་ལྷ་སྒྲུང་གི་བཟོ། ཕྱོགས་གཅིག་ནས་སྐུ་དྲག་དང་ཕྱུག་པོ་དེ་ཚོ་མཉམ་དུ་འབྲེལ་བ་བཟོ་བྱས་ནས། གང་ལྟར་ཁོང་ཚོ་གི་གང་ལྟར་དམག་མི་དང་ས་ཆ་དང་ད་ཚང་མ་ཁོང་ཚོས་སྟངས་འཛིན་བྱེད་དགོས་རེད། ཆོས་དཔོན་དེ་ཚོ་གི། དེ་བྱེད་དུས་སྔོན་མ་ད་གང་ལྟར་རྒྱལ་པོ་མ་བྱུང་བའི་སྔོན་ལ་ནི་སྐུ་དྲག་དང་ཆོས་དཔོན་ཚོ་གིས་ནི་དབང་སྒྱུར་དགོས་རེད་དེ་རེད། ད་རྒྱལ་པོ་དང་པོ་དེ་སུ་ཡིན་པ་དེ་ཤེས་ཚར་བ་བྱས། ད་རྒྱལ་པོ་དང་པོ་དེ་བྱུང་དུས་ད་གལ་ཆེ་དེ་རྒྱལ་པོ་དང་འབྲེལ་བ་ཡོད་རྒྱུ་དེ་ག་རེ་ལབ། ད་འདི་ངས་ཚང་མ་བཤད་ཡ་དེ་ག་རེ་ཆེད་དུ་བཤད་དགོས་ཟེར་ན། བོད་ཀྱི་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་ཡིན་པ་བཤད་ཡ་གི་རྨང་གཞི་ལ་བཤད་དགོས་རེད་ད་དེ། ད་འཛམ་བུ་གླིང་གི་རྒྱལ་པོ་དང་པོ་བྱུང་ཟིན་པ་རེད། རྒྱལ་པོ་དང་པོ་བྱུང་ཟིན་ན་ད་འོ་ན་འཛམ་བུ་གླིང་གི་རྒྱལ་པོ་དང་འབྲེལ་བ་ཡོད་རྒྱུ་དེ་གལ་ཆེ་དེ་ག་རེ་ཟེར་ན་ཁྲིམས་ལབ་ཡ་དེ་གལ་ཆེན་པོ་རེད་བ། ད་འཛམ་བུ་གླིང་ནང་ཁྲིམས་ལུགས་དང་པོ་དེ་ག་འདྲ་དར་རེད་དེ། ས་བཅད་མ་གཏོང་ཟེར་བཤད་ཡ་དེ་གལ་ཆེན་པོ་མཐོང་སོང་། ད་འཛམ་བུ་གླིང་གི་རྒྱལ་པོ་གི་དབང་སྒྱུར་ལམ་ལུགས་ཀྱི་ནང་ལ་ད་ཡིག་ཐོག་གི་ཁྲིམས་ལུགས་དར་སྟངས་དང་ད་ཅིག་ཆབ་སྲིད་ཀྱི་རིམ་པ་བྱུང་སྟངས་དེ་བསྡུས་སུ་བསྡུས་སུ་བཤད་པ་ཡིན་ན། མེ་སོ་པོ་ཏ་མི་ཡ་གི་བ་བི་ལོ་ནི་ཡ། ད་ད་གིན་ངས་བ་བི་ལོ་ནི་ཡ་ལ་ལུང་པ་ཤེས་སོང་བ། ཨོ་དེ་གི་རྒྱལ་ཐོག་དྲུག་པ། ད་རྒྱལ་པོ་དྲུག་པ། ཁོ་རང་རྒྱལ་པོ་དེ་གི་མིང་དེ་ལ་དེ་རེད་འདུག་ཧ་མུ་ར་བི་ལབ་འདུག་ཧ་མུ་ར་བི། ཧ་མུ་ར་བི་ལབ་ཡ་དེ་ག་དུས་བྱུང་བ་ལབ་ན་སྤྱི་ལོ་སྔོན་གྱི་ལོ་1754། ད་1754BC ལབ་དུས་ཙམ་པ་ལ་སྤྱི་ལོ་སྔོན་བཤད་དགོས་རེད་བ། དེའི་གཡས་གཡོན་ལ་བྱུང་བ་རེད་ད། ད་ཁོ་རང་གི་ཡིག་ཐོག་གི་ཁྲིམས་ཅིག་བཟོས་ཡོད་རེད། ཁྲིམས་དེ་དོན་དག་དེ་ག་རེ་ལབ་ན། ཚོང་རྒྱག་མཁན་ཚོང་པ་ཚོ་གིས་ད་བྱེད་ཆོག་ཡ་ག་རེ་རེད། མ་ཆོག་ཡ་ག་རེ་རེད། ཞིང་པ་བྱེད་མཁན་དེ་ཚོ་གིས་དཔེར་ན་བྱེད་ཆོག་ཡ་ག་རེ་རེད། མ་ཆོག་ཡ་ག་རེ་རེད། ཆང་ས་རྒྱག་གི་ཡོད་ན་ཆང་ས་རྒྱག་ལ་ནི་ཆོག་པ་སྐྱེ་དམན་བར་ལ་ཁྲིམས་ག་རེ་ཡོད་རེད། ད་དེ་ཚོ་ཚུད་པའི་གི་གང་ལྟར་ཁོ་རང་གི་ཁྲིམས་དོན་ཚན་མ་འདྲ་བ་282ཡོད་རྒྱུ་གི་ད་གང་ལྟར་ཁོ་རང་གི Code of Hammurabi ལབ་ཀྱི་བཟོས་འདུག་ཧ་མུ་ར་བི་ལབ་ཀྱི་བཟོས་འདུག་དེ་འདྲ་གི་ད་གང་ལྟར་ཁྲིམས་དོན་ཚན་282ཡོད་རྒྱུ་གི་ཁོ་རང་གང་ལྟར་ཁྲིམས་ཀྱི་བཟོས་ནས་ཡིག་ཐོག་ལ་མར་པར་འགྲེམས་བྱས་པ་རེད། ད་དེ་ནི་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལ་རྩོད་པ་མེད་རྒྱུ་གི་ཡིག་ཐོག་གི་ཁྲིམས་ལུགས་དང་པོ་བརྩི་དགོས་རེད། ད་འཛམ་བུ་གླིང་གི་ཡི་གེ་གི་ཐོག་ལ་མར་པར་སྐྲུན་བྱས་པའི་ད་ཁྲིམས་ལུགས་དང་པོ་བརྩི་དགོས་རེད། ད་ཁོ་རང་ངས་ད་གིན་བཤད་པ་ནང་བཞིན་ཆོས་དཔོན་དེ་ཚོ་གིས་ང་ལྷ་ཡིན་ལབ་དགོས་རེད་བ་ཞེ་པོ་ཅིག་ད་དེ་ནང་བཞིན་ཆོས་དཔོན་དང་རྒྱལ་པོ་ཁ་མཐུན་བསྡད་དུས་རྒྱལ་པོ་དེ་ཚོ་གིས་ང་དཀོན་མཆོག་གི་སྐུ་ཚབ་ཡིན་ལབ་དགོས་རེད་བ། དེ་ལབ་དུས་ཁོ་རང་གིས་ག་རེ་ཡིན་ལབ་ན། ང་དཀོན་མཆོག་ཡིན་ཟེར་བ། དཀོན་མཆོག་གི་སྐུ་ཚབ་ཡིན། ང་མི་མང་གི་ཕ་མ་ཨ་ཕ་ཡིན། ད་དེ་འདྲའི་གང་ལྟར་མི་མང་ལ་རྦད་དེ་སོ་སོའི་ཆེ་བ་འདྲ་བོ་བརྗོད་བྱས་ནས་གང་ལྟར་ཁོ་རང་གི་ཁྲིམས་དེ་མི་མང་ལ་མར་ད་གང་ལྟར་བཀའ་བཏང་རེད། ད་གང་ལྟར། དེ་བྱས་ནས་ད་རྡོག་རྡོག་ཁོ་ན་ཁྲིམས་282ཀྱི་དོན་ཚན་དེ་གིས་བ་བི་ལོ་ནི་གི་མི་མང་སྟངས་འཛིན་བྱས་རེད། ད་གང་ལྟར་ཁོས་མི་མང་ཚོད་འཛིན་བྱས་རེད། དེ་བྱེད་དུས་ཁྲིམས་ལུགས་བཟོས་ནས་དཔེར་ན་ཆ་བཞག་ན་ཁོ་རང་གི་ཁྲིམས་ལུགས་དེ་ལ་དཔེ་དེ་ག་རེ་ཡོད་ཟེར་ན། མི་གཅིག་གིས་མི་གཅིག་ལ་མིག་མེད་པ་བཟོས་པ་ཡིན་ན། མི་གཅིག་གིས་མི་གཅིག་མིག་སློང་བ་ཡིན་ན། ཁོ་གི་ཉེས་པ་དེ་ལ་ཡིན་གཅིག་མིན་གཉིས་མིག་སློང་མཁན་དེ་གི་མིག་དེ་སློང་བཅུག་དགོས་རེད། ད་ཁྲིམས་ཀྱིས། མི་གཅིག་གིས་མི་གཅིག་བསད་ཀྱི་ཡིན་ན་ཡིན་གཅིག་མིན་གཉིས་བསད་མཁན་དེ་བསད་དགོས་རེད། ད་དེ་ལབ་དུས་ཙམ་པ་ལ་བོད་པ་གི་གཏམ་དཔེ་བརྗོད་ར། ཕ་ཡུལ་སྔོན་མ་ཡིན་ན་སྲོག་ལན་སྲོག་གིས་འཇལ་དགོས་རེད་ལབ་ཆོག་ར། ད་དེ་འདྲ་བོ་ཅིག་རེད། ཁོ་རང་ཁྲིམས་དེ། གང་ལྟར་མི་ཕར་ཕྱོགས་དེ་གིས་ག་རེ་བྱས་ཡོད་ན་དེ་དང་གཅིག་པ་གཅིག་རྐྱང་གི་ཉེས་པ་བཏང་དགོས་རེད། ད་ཁོ་གི་མིག་ལ་གནོད་སྐྱེལ་བ་ཡིན་ན་མི་ཕར་ཕྱོགས་དེ་གི་མིག་དེ་ག་རང་མིག་གཏོང་ཡ། དེ་བྱེད་དུས་ད་གང་ལྟར་དེའི་ཕྲན་དེ་ཞེ་པོ་ཅིག་གདུག་རྩུབ་ཚ་བོ་རེད་བཤད་དགོས་རེད་བ། ད་དེ་ཚོ་ལོ་རྒྱུས་བཤད་མཁན་དེ་གདུག་རྩུབ་ཚ་བོ་ག་ཚད་མིན་དགོས་ག་ཚད་ཡིན་པ་ཡིན་ན་ལ་སྐབས་དེ་དུས་ཁོ་རང་དང་དུས་ཚོད་མཉམ་པ་ལབ་དུས་ཙམ་པ་ལོ་ཞེ་པོ་ཅིག་སྔ་བོ་རེད་བ། ད་གིན་ང་ཚོ་ཤེས་རེད་བ། ད་ལྟ་དང་ད་དཔེ་རྒྱག་ཡ་ཁོ་རང་ཡོད་མ་རེད་བ། ལོ་1754སྤྱི་ལོའི་སྔོན་གྱི་ལབ་དུས་ཙམ་པ་ལ་ད་ལོ་4000ཟེར་ཨ་ནམ། ལོ་4000ལ་ཉེ་བ་ཅིག་གི་ད་གང་ལྟར་ཕྲན་རེད་བ་དེ། དེ་བྱེད་དུས་ཙམ་པ་ལ་ད་དེ་དུས་ཚོད་དེ་ལ་གང་ལྟར་འཛམ་བུ་གླིང་གི་ནང་ལོགས་ལ་ཡིག་ཐོག་གི་ཁྲིམས་དང་པོ་ཁོ་ཡིན་པ་མ་ཟད་ངག་ཐོག་གི་ཁྲིམས་མང་པོ་འདུག་བ། ངག་ཐོག་གི་ཁྲིམས་དང་ཁོ་རང་གི་ཁྲིམས་བསྡུར་བ་ཡིན་ན་འཛམ་བུ་གླིང་གི་ནང་ནས་ཡང་ཁྲིམས་རྟགས་སུ་ཡག་ཡོད་བྲིས་བརྩི་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་དེ་འདྲའི་ཁོ་རང་གི་དེ་བྱེད་རེད་དེ་རེད། དེ་བྱས་ནས་ད་གང་ལྟར་ཁོ་རང་གི་ཡིག་ཐོག་གི་ཁྲིམས་གཏན་འབེབས་བྱས་པ་དང་ཁྲིམས་དེ་ཡང་སྐབས་དེ་དུས་ཀྱི་དུས་ཚོད་ལ་དཔག་པའི་ཁྲིམས་གང་ལ་གང་འཚམ་ཡག་པོ་བྱུང་བའི་རྒྱུ་མཚན་གྱིས་ནི་ཁོ་རང་གི་དབང་སྒྱུར་དེ་མི་གཞན་པ་གི་དབང་སྒྱུར་ལ་ཡར་བྱུང་བ་རེད། དཔེར་ན་རྐུ་མ་ཅིག་རྒྱག་པ་ཡིན་ན་རྐུ་མ་རྐུ་མཁན་དེ་གིས་དཔེར་ན་སྒོར་མོ་1000་བརྐུས་ཡོད་ན། རྐུ་མ་རྐུ་མཁན་གྱི་མི་དེ་ལ་དངུལ་ཡོད་མཁན་ཅིག་ཡིན་ན་དངུལ་ཕར་བརྐུ་བ་དེ་ལ་མང་ཚོགས་སླེབས་དགོས་ཡ་གང་ལྟར། ད་གལ་སྲིད་དངུལ་སྤྲད་ཡ་མེད་ན་དངུལ་དེ་གི་ཚབ་ཏུ་སྲོག་སྤྲད་དགོས་ཡ། ད་གང་ལྟར་ཁོ་དེ་འདྲའི་ཁྲིམས་བཟོས་འདུག་གང་ལྟར་ཁོ་གི་ཁྲིམས་ཀྱི་འོག་ནས་ཐར་ཡ་མེད་ཅིག་བཟོ་དགོས་རེད། ད་དེ་འདྲ་གི་གང་ལྟར་ཁྲིམས་བཙན་པོ་ཅིག་གདུག་རྩུབ་ཚ་བོ་ཅིག་དེ་བྱས་རེད། ད་གང་ལྟར་མིག་གཏོང་ན་མིག་ཕུད་ཡ། སོ་བཅག་པ་ཡིན་ན་སོ་ཕུད་ཡ་རེད་བ། ད་དེ་ནས་དཔེར་ན་ཆ་ཡིན་ན་བུ་གཅིག་གིས་སོ་སོའི་ཨ་ཕ་ལ་ངོ་ལོག་རྒྱག་པ་ཡིན་ན། ཡིན་གཅིག་མིན་གཉིས་བུ་དེ་གི་ལག་པ་བཅད་ཀྱི་འདུག་ཁོ་གི། ད་དེ་འདྲ་གི་གང་ལྟར་ཁོས་དཔེ་དེ་ཁྱིམ་ཚང་ཡིན་ཆོག་གི་ད་གང་ལྟར་ཁྲིམས་ཁོས་སྟངས་འཛིན་བྱེད་བྱས་ནས་དེ་འདྲ་བྱས་ཡོད་རེད་དེ་རེད། ད་ཧ་མོ་ར་བི་ལ་འཛམ་བུ་གླིང་གི་ར་བི་ལ་འཛམ་བུ་གླིང་གི་ད་ཡིག་ཐོག་གི་ཁྲིམས་ལུགས་དང་པོ་བཟོ་མཁན་དེ་ད་གང་ལྟར་དུས་རིམ་བར་མའི་གི་ལོ་རྒྱུས། Medieval Chronology། ད་དེའི་བཤད་སྟངས་བྱས་པ་ཡིན་ན་གང་ལྟར་ཧ་མོ་ར་བི་གི་དབང་སྒྱུར་དེ་སྤྱི་ལོ་སྔོན་གྱི་ད་ལོ་1792ནས་ད་1749ད་དེའི་བར་རེད། ད་དེ་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་དཔེར་ན་འཛམ་བུ་གླིང་གི་རྒྱལ་པོའི་ལམ་ལུགས་བྱུང་ནས་རྒྱལ་པོའི་ལམ་ལུགས་ཀྱི་སྲིད་སྐྱོང་སྟངས་དང་དེང་སང་གི་སྲིད་སྐྱོང་སྟངས་བྱས་པ་ཡིན་ན། ད་དེང་སང་འཛམ་བུ་གླིང་དམངས་གཙོ་གི་ལུང་པ་དེ་ཚོ་ལ་སྲིད་སྐྱོང་མཁན་གྱི་འཛིན་སྐྱོང་ལ་གཅིག་དེ་གི་སྲིད་སྐྱོང་སྟངས་ག་འདྲ་སྐྱོང་དགོས་ཀྱི་ཡོད་མེད་ཀྱི་ཁྲིམས་ལུགས་འདི་རེད་ལབ་ནས་ཁྲིམས་བཟོ་མཁན་གྲོས་ཚོགས་ལ་གཅིག་རེད་བ། སྲིད་སྐྱོང་མཁན་གྱི་སྲིད་འཛིན་དང་གཞུང་དེ་དང་གྲོས་ཚོགས་དེ་ཚོ་གི་ཁྲིམས་ནང་བཞིན་ཏག་ཏག་བྱེད་ཀྱི་ཡོད་མེད་ཀྱི་ཁྲིམས་ཀྱི་ཐག་གཅོད་བྱེད་མཁན་དེ་ད་ཁྲིམས་ཁང་ལབ་བྱས་ནས་གང་ལྟར་དེང་སང་འདྲ་བོ་བྱས་ན་ད་དམངས་གཙོ་ནང་ལོགས་དམངས་གཙོའི་ཀ་བ་གསུམ་ལབ་བྱས་ནས་གང་ལྟར་དབང་ཆ་འདྲ་བོ་དེ་སྡེ་ཚན་གསུམ་ནང་ལ་བགོ་བཤའ་བརྒྱབ་ཡོད་རེད་བ། དེང་སང་འདྲ་བོ་བྱས་ན་ད་དེ་དམངས་གཙོ་འགྲོ་སྟངས་ཅིག་རེད་བ། ད་རྒྱལ་པོ་གི་ལམ་ལུགས་ཀྱི་སྐབས་ལ་དེ་གསུམ་ཀ་རྒྱལ་པོ་མི་གཅིག་རེད། གང་ལྟར་ཁྲིམས་བཟོ་མཁན་རྒྱལ་པོ་ཁོ་རང་རེད། ཁྲིམས་ལག་ལེན་བསྟར་མཁན་རྒྱལ་པོ་ཁོ་རང་རེད། ཁྲིམས་གཅོད་མཁན་རྒྱལ་པོ་ཁོ་རང་རེད། དེ་བྱེད་དུས་ཙམ་པ་ལ་མི་གཅིག་གིས་ད་གང་ལྟར་དབང་ཆ་ཚང་མ་དབང་སྒྱུར་བྱེད་རྒྱུ་དེ་ལ་ད་ག་རེ་ལབ་དགོས་རེད། Dictatorship ལབ་དགོས་འདུག་ད་གང་ལྟར་མི་གཅིག་གིས་མི་གཅིག་དབང་འཛིན་བྱས་ནས་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་རེད། ད་དེ་ལ་ཞེད་སྣང་ཚ་དེ་ག་རེ་ཡོད་ཟེར་ན། གནའ་བོའི་དུས་ལ་རྒྱལ་པོའི་དབང་སྒྱུར་ལམ་ལུགས་དེ་ལྷ་དབང་ལམ་ལུགས། ལྷ་དབང་རིང་ལུགས། ཡང་མིན་ན་ཆོས་སྲིད་ཟུང་འབྲེལ་གྱི་དབང་སྒྱུར་རེད་བ། ད་ཆོས་སྲིད་ཟུང་འབྲེལ་གྱི་དབང་སྒྱུར་ཡིན་དུས་ཙམ་པ་ལ་མིག་གིས་མ་མཐོང་ཡག་གི་ད་གནས་ཚུལ་ཅིག་བེད་སྤྱོད་གཏོང་རྒྱུ་ནི་མི་ལ་དབང་སྒྱུར་བྱེད་ཡག་ད་གཉའ་གནོན་བྱེད་ཡག་བྱེད་ཀྱི་ཡོད་རེད་བ། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཞེ་པོ་ཅིག་གདུག་རྩུབ་ཚ་བོ་བྱུང་ཡོད་རེད། གང་ལྟར། དེ་འདྲ་བྱས་དུས་ཆོས་སྲིད་ཟུང་འབྲེལ་དང་ལྷ་དབང་ལམ་ལུགས་ཀྱི་རྒྱལ་པོའི་དབང་སྒྱུར་གྱི་ནང་ལོགས་ལ། ད་ཁོང་ཚོ་གིས་དཀོན་མཆོག་ལ་དེ་བེད་སྤྱོད་ཞེ་པོ་ཅིག་བཏང་གི་ཡོད་རེད་བ། སོ་སོ་གི་དབང་ཆ་དེ་མི་མང་ལ་མར་དབང་སྒྱུར་ཐུབ་ཡག་གི་ཆེད་དུ། དེ་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་ག་རེ་བཟོས་རེད་ཟེར་ན། དཀོན་མཆོག་ལ་དེ་ད་མཐར་ཐུག་གི་རྦད་དེ་ད་དབང་ཚད་ཆེ་ཤོས་དེ་ཡིན་ཟེར་བཤད་དགོས་ཁ་ནས། ཡིན་ན་དབང་ཚད་ཆེ་ཤོས་དེ་སོ་སོ་རེད། དངོས་གནས་བྱས་པ་ན་དཀོན་མཆོག་གི་སྐུ་ཚབ་ཡིན་ལབ་མཁན་དེ། ཡིན་ན་བཤད་དུས་ཙམ་པ་ལ་དབང་ཆ་ཆེ་ཤོས་དེ་དཀོན་མཆོག་རེད་ལབ་བྱས་ནས། གང་ལྟར་དཀོན་མཆོག་གི་མིང་དེ་གི་འོག་ནས་ད་སྲིད་གཞུང་སྐྱོང་བ་དང་མི་མང་ལ་དབང་སྒྱུར་དགོས་རེད། དེ་བྱེད་དུས། ཨ་ནི་ཆོས་དཔོན་དང་རྒྱལ་པོ་ཟུང་འབྲེལ་བྱེད་ཀྱི་ནི་བྱེད་ཀྱི་ཡོད་རེད་དེ་རེད། ད་ད་གིན་བཤད་པ་ནང་བཞིན་རྒྱལ་པོ་ལམ་ལུགས་ཀྱི་སྐབས་ནས་ཁྲིམས་བཟོ་མཁན་དང་ཁྲིམས་ལུགས་གཉིས་ཀ་ད་རྒྱལ་པོ་མི་གཅིག་གིས་བྱེད་ཀྱི་ཡོད་དུས། རྒྱལ་པོ་གི་ཕོ་བྲང་ནང་ལོགས་ལ་ཐག་གཅོད་ག་འདྲ་ཅིག་བྱེད་ཀྱི་ཡོད་ན་ལས། ཐག་གཅོད་ཀྱི་བྱེད་ཡག་གི་རིམ་པ་གི་ནང་ལོགས་ལ་མི་མང་གི་ཐག་གཅོད་ལ་ཡ་ད་སླེབས་ཡག་ཁོ་རང་ཡོད་མ་རེད། ད་མི་མང་གི་འབོད་སྒྲ་ལ་ཡ་ད་སླེབས་ཡག་ཁོ་རང་ཡོད་མ་རེད། ད་རྒྱལ་པོ་གི་ཐག་གཅོད་བྱེད་པའི་སྐབས་ལ་སྟབས་ཡག་ན་རྒྱལ་པོ་གི་ཕོ་བྲང་ནང་ལོགས་ཀྱི་རྒྱལ་པོ་གི་སྲས་དང་སྲས་མོ། མཐོ་རིམ་སྐུ་དྲག་ཁ་ཤས་ལ་ད་རྒྱལ་པོ་གི་སྐད་ཆ་དྲི་གི་རེད་བ། ཁོ་དྲི་གི་རེད་དེ། མཐའ་མ་གི་ཐག་གཅོད་དེ་སུས་བྱེད་ཀྱི་རེད། རྒྱལ་པོ་ཁོ་རང་བྱེད་ཀྱི་རེད་བ། འོ་དེ་བྱེད་དུས་ད་མི་གཅིག་དབང་འཛིན་ལམ་ལུགས་དེ་རེད་ད། ད་དེ་འདྲ་བྱེད་ཀྱི་ནི་རྒྱལ་པོ་གི་གང་ལྟར་ཁོ་རང་གི་མཛུབ་མོ་ག་རེ་དེ་ཤར་བྱས་ནས་མི་མང་ལ་ཁོ་རང་གི་འདོད་པ་ག་རེ་ཡོད་པ་ནང་བཞིན་དབང་སྒྱུར་བྱེད་ཀྱི་ཡོད་རེད། དབང་སྒྱུར་བྱེད་ཀྱི་ནི་ད་མི་མང་གི་རྩ་ནས་ཁྲལ་བསྡུ་གི་ཡོད་རེད། རེད་བ། རྒྱུ་དངོས་པོ་གི་ཁྲལ་བསྡུ་གི་ཡོད་རེད། གླ་ཆ་མེད་རྒྱུ་གི་ལས་ཀ་བསྐུལ་གི་ཡོད་རེད། ཁྲལ་ཡོད་ལ་བསྐུལ་གི་ཡོད་རེད། གཉའ་གནོན་དེ་འདྲ་བྱེད་ཀྱི་ཡོད་རེད་དེ། མི་མང་གི་དེ་རིང་དཀའ་ལས་ཞེ་པོ་རྒྱབ་ཀྱི་ནི་ཁ་ལག་གྲོད་ཁོག་རྒྱག་ས་ཅིག་དང་དུག་ལོག་རྒྱག་མ་ཆག་ས་ཅིག་གོན་ཡ་རག་པ་ཡིན་ན་ལས། དེ་སུ་གི་བཀའ་དྲིན་རེད་ལབ་དགོས་ཟེར་ན། དཀོན་མཆོག་དང་རྒྱལ་པོ་གི་བཀའ་དྲིན་རེད་ལབ་ཀྱིན་འབོད་སྒྲ་བསྒྲགས་དགོས་པར་ད། ཆོས་སྲིད་ཟུང་འབྲེལ་དང་གླང་དབང་ལམ་ལུགས་ཀྱི་རྒྱལ་པོའི་དབང་སྒྱུར་སྐབས་ལ། ད་དེ་ཆོས་སྲིད་ཟུང་འབྲེལ་གྱི་གཉའ་གནོན་ལབ་ཡ་དེ་རེད་བ་ད། རྨོངས་དད་ལབ་ཀྱི་སྟོབས་ཤུགས་དེ་རྨོངས་དད་ཀྱི་ནག་ཉེས་རེད་ད། དཔེར་ན་ཆ་བཞག་པ་ཡིན་ན་སྤྱི་ལོའི་སྔོན་གྱི་ལོ་3200ལ། སྤྱི་ལོའི་སྔོན་གྱི་ལོ་3200ལ་ཨི་ཇིབ་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་མེ་ནིས་ལབ་དགོས་རེད་བ། ད་དེ་རྒྱལ་པོ་སྐད་གྲགས་ཆེན་པོ་ཞིག་རེད། དེ་རིང་ནས་དེ་ཡར་བརྩིས་ན་ད་ལོ་5000ཙམ་གོང་ལ་རེད་བ། སྤྱི་ལོའི་སྔོན་གྱི་ལོ་3200ལབ་དུས་དེ་དུས་ཀྱི་ཨི་ཇིབ་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་མེ་ནིས་ཁོ་རང་གིས་ཨི་ཇིབ་ཚང་མ་གཅིག་སྒྲིལ་བཟོས་ཚར་དུས་དེ་ཁོའི་སྔོན་ལ་ཨི་ཇིབ་དེ་སྟོད་སྨད་གཉིས་ལ་ཕྱེ་འདུག་ད་ཨི་ཇིབ་སྟོད་ལ་དབང་སྒྱུར་གཅིག་དང་སྨད་ལ་དབང་སྒྱུར་གཅིག་བྱེད་དུས་རྒྱལ་པོ་གཅིག་གི་འོག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཁོ་རང་གི་སྟོབས་ཤུགས་ལ་བརྟེན་བྱས་ནས་ཨི་ཇིབ་སྟོད་སྨད་གཉིས་ཨ་ནི་ཁོ་གི་རྦད་དེ་སྟོབས་ཤུགས་འདྲ་བོ་ཚང་མ་ཁོ་རང་གི་འོག་ལ་ཚུར་བསྡུས་ནས། ད་ཁོ་རྒྱལ་པོ་མི་གཅིག་གི་དབང་སྒྱུར་བྱེད་དུས་ཙམ་པ་ལ་ཁོ་གིས་བསམ་བློ་གཏོང་བ་རེད། ད་ང་རྦད་དེ་རྒྱལ་པོ་མ་འདྲ་བ་ཅིག་ཆགས་སོང་། རྒྱལ་པོ་མ་འདྲ་བ་ཅིག་ཆགས་དུས་ཙམ་པ་ལ་ད་ང་རང་ང་རང་གི་མཚོན་རྟགས་ཅིག་དགོས་ཀྱི་འདུག་དཔེར་ན་ང་རང་ང་རང་གི་རྟགས་འདྲ་བོ་ཅིག་སིམ་བལ་འདྲ་བོ་ཅིག་དགོས་ཀྱི་འདུག་དྲན་ནས། ད་ཁོ་གིས་ཅོད་པན། ཅོད་པན། ཅོད་པན་བཟོས་རེད། ད་ཁོ་ཅོད་པན་ལབ་ན་ད་མགོ་ལ་གོན་ཡག་གི་ཅོད་པན། ད་ཅོད་པན་ཁོ་གིས་ག་འདྲས་བཟོས་རེད་ཟེར་ན། ཨི་ཇིབ་སྟོད་ཀྱི་མཚོན་རྟགས་དེ་ལ་ཅོད་པན་དཀར་པོ་བྱས། ཨི་ཇིབ་སྨད་ཀྱི་མཚོན་རྟགས་དེ་ལ་ཅོད་པན་དམར་པོ། ཅོད་པན་ཉིས་བརྩེགས་གོན་ཡག་ཅིག་མགོ་ལ་ད་ཅོད་པན། རྒྱལ་པོ་གི་ཅོད་པན། དེ་འདྲས་ཅིག་བཟོས་རེད་བ། ད་དེ་ཁོ་མཚོན་རྟགས་རེད་བ། དེ་ད་ཁོས་ག་རེ་བཤད་རེད་ལབ་ན། ང་རྦད་དེ་མི་ཕྱེད་ཀ་དང་ལྷ་ཕྱེད་ཀ་ཡིན་ཟེར། ད་ང་ཕྱེད་ཀ་དེ་མི་ཡིན། ཕྱེད་ཀ་དེ་ལྷ་ཡིན་ཟེར་བ། དེ་བྱེད་དུས་ད་དེ་གི་ཆེ་བ་གི་ཆེད་དུ་ཁོ་གི་མིང་ནི་ཁ་ཐུག་འབོད་ཆོག་གི་མ་རེད་ད། ད་དངོས་གནས་བྱས་ན་ཁོའི་མིང་དེ་མེ་ནིས་རེད་བ། དེ་མིང་དེ་འབོད་ཆོག་གི་མ་རེད། ད་ཁོ་ལ་མིང་ག་རེ་འབོད་དགོས་ཟེར་ན། ཧྥ་རོ་ལབ་འདུག་ཧྥ་རོ་ལབ་དུས་ཙམ་པ་ལ་ད་དེ་དབྱིན་ཇིའི་ནང་ལོགས་ལ་དེ་དངོས་གནས་ཚིག་དེ་ཧྥ་རོ་ལབ་དེ་དབྱིན་ཇི་རང་ཡིན་མིན་ཧ་མ་གོ། ཡིན་ན་དེ་དབྱིན་ཇིའི་ནང་དོན་དག་རབ་དེ་Great House ལབ་འདུག་ད་དེ་ལབ་དུས་ཙམ་པ་ལ་མངའ་བདག་ཆེན་པོ་ལབ་དགོས་དགོས་ན་འདྲ། ག་རེ་ལབ་དགོས་དགོས་ན། ད་གང་ལྟར་ཁོ་རང་མིང་ཡིན་ཆོག་ཁོ་གི་གསར་བ་བཟོས་བྱས་ནས་ང་མི་ཕྱེད་ཀ་དང་ལྷ་ཕྱེད་ཀ་ཡིན་ལབ་བྱས་ནས་ཁོས་དེ་བཟོས་རེད་བ། ད་དེ་བཟོས་ནས་ཁོ་གི་བྱེད་ཡ་དེ་ང་ལྷ་ཡིན་ལབ་དགོས་རེད། ཁ་བཤད་ཡ་དེ་ཡིན་ན་བྱེད་ཡ་དེ་ག་རེ་བྱེད་དགོས་ཟེར་ན། ཞིང་པ་དེ་ཚོ་ལ་ཁྲལ་ཏག་ཏག་བསྡུ་དགོས་རེད། ཁོ་གི་མི་མང་གི་དཀའ་ལས་རྦད་དེ་དངོས་གནས་ཚེ་ཟེར་དོན་གཅོད་ཀྱི་ད་གང་ལྟར་ས་བཞག་རྒྱུ་དེ་ཁོས་ཁྲལ་ལ་ཡར་བསྡུ་འགྲོ་དགོས་རེད། ད་ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་ཨི་ཇིབ་ཀྱི་བང་སོ་ད་ལྟ་ཡིན་འཛམ་གླིང་ད་སྐད་གྲགས་ཞེ་པོ་རེད་བ། ཨི་ཇིབ་ཀྱི་བང་སོ་ལྟ་ཡ་དེ་བ་གཏོར་བཟོ་མཆོད་རྟེན་རེད་བ། དེ་ད་དེ་བཞེངས་ཡ་ལ་གང་ལྟར་མི་མང་ཡར་གླ་ཆ་ཅིག་ཡིན་མ་སྤྲད་པའི་བྱེད་ཀྱི་ནི་མི་མང་ལས་ཀ་ལ་བསྐུལ་དགོས་རེད། གལ་སྲིད་ཁྱོད་རང་ཁྲལ་ཡ་མ་སྤྲད་རེད་བ། ལས་ཀ་ལ་མ་ཡོང་ཡིན་ན་ད་ཁོས་ཉིན་པ་དང་པོ་དེ་ག་རེ་བྱེད་ཀྱི་རེད། ཞིང་པ་དེ་ཚོ་ལ་ཆུ་བཏང་གི་ཡོད་མ་རེད། ད་ཁོ་ཆུ་བཀག་གི་རེད། དང་པོ་དེ་ག་རེ་བྱས་ནས་ཆུ་གཏོང་ཡག་གི་དབང་ཆ་ཚང་མ་ཁོ་རང་ལ་ཡོད་རེད་བ། ཆུ་བཏང་གི་རེད། ད་ད་དུང་ཡང་ཨ་ནི་མ་ཉན་ན་ཨ་ནི་ཁོས་ག་རེ་བྱེད་ཀྱི་རེད། ལུས་པོ་སྒང་ལ་མནར་གཅོད་གཏོང་བ། སྲོག་ལ་ཆད་པ་བཅད། ད་དེ་འདྲ་བྱེད་ཀྱི་ནི་གང་ལྟར་ཁོ་གི་དབང་སྒྱུར་བྱས་པ་རེད། ད་མེ་ནིས་ལབ་དེ་དབང་སྒྱུར་བྱས་རེད་བ། དབང་སྒྱུར་དེ་འདྲ་བྱས་པ་རེད་དེ། ཁོ་རྨོངས་དད་ཀྱི་སྟོབས་ཤུགས་ལབ་དེ་གི་མི་མང་དང་པོ་ཡི་གཉའ་གནོན་དེ་བོ། ཁོ་ལ་ད་དུང་དཀོན་མཆོག་ལ་བརྩི་དགོས་ཀྱི་རེད། ད་མི་མང་གིས་ཁོ་དཀོན་མཆོག་རེད་ལབ་དགོས་རེད། ད་དུང་God ཡིན་ལབ་དགོས་རེད། ད་ཁོ་དཀོན་མཆོག་ལ་བརྩི་བ་མ་ཟད་ཁོ་ཤི་ཚར་བའི་རྗེས་ལ་ཡང་ཁོ་གི་རྣམ་ཤེས་དེ་གི་མི་མང་ལ་མུ་མཐུད་ད་རྦད་དེ་མགོན་སྐྱབས་བྱེད་ཀྱི་རེད་ལབ་དེ་འདི་འདྲ་ཡིད་ཆེས་བྱེད་དགོས་རེད། ད་རྨོངས་དད་དེ་ཆོས་སྲིད་ཟུང་འབྲེལ་དང་ལྷ་དབང་ལམ་ལུགས་ལབ་གི་ད་ད་ས་སྟོབས་ཤུགས་དང་ད་གཉའ་གནོན་བྱེད་དགོས་རེད། དེ་རེད། ད་འཛམ་གླིང་ལོ་རྒྱུས་ནས་བྱུང་བ་དེ་རེད། ད་དེ་འདྲ་གི་རྒྱལ་པོ་གི་ལྷ་དབང་ལམ་ལུགས་དང་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་པོའི་ལམ་ལུགས་ཀྱི་དུས་ལ་རྒྱལ་པོ་གི་དབང་ཆ་དེ་གང་ལྟར་རྦད་དེ་ད་བླ་ན་མེད་པ་རེད། ད་ཁོའི་གང་ལ་ཁྲིམས་ཡོད་མ་རེད། ད་གང་ལྟར་དངོས་གནས་བྱས་ན་འཛམ་བུ་གླིང་ཚང་མ་གི་མཐོ་ཤོས་དེ་ཁྲིམས་ཡིན་དགོས་རེད་བ། ཡིན་ན་ཁོ་རང་སྐབས་ལ་མཐོ་ཤོས་དེ་རྒྱལ་པོ་རེད་ད། ད་དེ་ལ་Divine Right ལབ་དོ། ད་དེ་འདྲ་གི་དབང་ཚད་ཅིག་ཁོ་རང་ལ་སྤྲད་ཡོད་རེད་ལབ་དེ་རེད། དེ་འདྲ་བྱས་དུས་ད་བླ་ན་མེད་པའི་དབང་ཚད་ཁོ་རང་ལ་ད་དབང་ཆ་མཐོ་ཤོས་དེ་ཡོད་དུས་ཁོ་གི་དབང་ཆ་མཐོ་ཤོས་དེ་ཁོ་རང་གི་བཤད་ཡ་དེ་ང་ལ་དབང་ཆ་དེ་དཀོན་མཆོག་ལ་སྤྲད་སོང་ཟེར་ལབ་དགོས་རེད་ད། ང་ལ་མི་མང་གི་རྩ་ནས་ཆོག་མཆན་དགོས་ཡ་ཁོ་རང་མེད། ངས་ཐག་གཅོད་ག་རེ་བྱས་པ་ཡིན་ན་ལས། དཔེར་ན་ཆ་བཞག་ན་ང་ཚོ་གི་སྲིད་སྐྱོང་ཡིན་ན་འདྲ། སྲིད་འཛིན་ཡིན་ན་འདྲ། སུ་ཡིན་ན། ཆོག་མཆན་དེ་སུས་སྤྲད་དགོས་རེད། གྲོས་ཚོགས་སྤྲད་དགོས་རེད་བ། མི་མང་གི་འོས་ཤོག་བླུགས་ནས་སྤྲད་དགོས་རེད། ཁོ་ལ་ཆོག་མཆན་དེ་བྱེད་ཆོག་ཡ་དེ་རེད་བ། ཁོ་ལ་དེ་དགོས་དགོས་མ་རེད། ང་ལ་མི་མང་གི་ཆོག་མཆན་དགོས་ཡ་མེད། རེད་བ། ང་ལ་སུའི་ཆོག་མཆན་ཡོད་ཟེར་ན་དཀོན་མཆོག་གི་ཆོག་མཆན་ཡོད། ང་རང་ག་རེ་བྱེད་པ་ནི་ཚང་མ་དཀོན་མཆོག་གི་བཀའ་ཡིན། འོ་ད་དེ་རེད་དེ། ད་དེ་འདྲ་བྱེད་ཀྱི་ནི་ཁོ་གིས་ང་དཀོན་མཆོག་གི་ཚབ་ཡིན། ང་ལ་དཀོན་མཆོག་གི་བཀའ་ཡོད་ལབ་ཀྱི་ནི་ཨ་ནི་ཁོས་ག་རེ་བཟོ་ནི་སྤྱི་ཚོགས་ལ་གྲལ་རིམ་བཟོ་དགོས་རེད། ད་ཁོ་གིས་གྲལ་རིམ་ག་རེ་བཟོ་གི་རེད། རིགས་མཐོ་བ། རིགས་དམའ་བ་རེད་བ། སྐུ་དྲག་ད་དེ་ཚོ་ཚང་མ་བཟོས་རེད་བ། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་བཟོས་ཡོད་རེད་བ། རྒྱལ་རིགས། རྗེ་རིགས། བྲམ་ཟེ་རིགས། གདོལ་པའི་རིགས། དམངས་རིགས་ལབ་ནས་བཟོ་ཡ་དེ་ཚང་མ་རྒྱལ་པོའི་ལམ་ལུགས་བརྒྱུད་ནས་བཟོ་རྒྱུ་རེད་བ། བྲམ་ཟེ་དང་རྒྱལ་པོ་ཁ་འདོན་བྱེད་ཀྱི་ནི་འོ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་ཁོང་ཚོ་གིས་གྲལ་རིམ་བཟོས་རེད་ད། ད་གྲལ་རིམ་བཟོས་དུས་ཙམ་པ་ལ། ཨ་ནི་ད་གྲལ་རིམ་དེ་ག་འདྲ་བཟོས་ཡོད་རེད་ཟེར་ན། རིམ་པ་དང་པོ་དེ་མཐོ་ཤོས་འདྲ་བོ་དེ་ཆོས་དང་རྒྱལ་པོ་ཡིན། རེད་བ། རིམ་པ་གཉིས་པ་དེ་སྲིད་གཞུང་དང་དམངས་མི་ཡིན། རིམ་པ་གསུམ་པ་དེ་སྒྱུ་རྩལ་བ་དེ་ཚོ། ད་ཚོང་པ་དེ་ཚོ་རྒྱུ་ཆེན་པོ་ཡོད་རྒྱུ་ཚོང་པ་དེ་ཚོ་ཡིན། ད་རིམ་པ་བཞི་བ་འདྲ་བོ་དེ་ཞིང་པ་རེད་ད། དཀའ་ལས་རྒྱག་མཁན་ཞིང་པ། ད་རིམ་པ་དམའ་ཤོས་དེ་བྲན་གཡོག་དེ་ཚོ་རེད། རྒྱལ་པོ་གི་ཕོ་བྲང་ནང་ལོགས་ཀྱི་དཔེ་དེ་ཚེ་གཡོག་དེ་ཚོ། ད་དེ་འདྲ་བྱེད་ཀྱི་ནི་དཀོན་མཆོག་ཡིན་ལབ་མཁན་དེ་གི་དཀོན་མཆོག་མིང་འཁྱེར་བྱས་ནས་ད་སྤྱི་ཚོགས་ལ་དེ་འདྲའི་མནར་གཅོད་གཏོང་གི་ཡོད་རེད་དེ་རེད། དེ་བྱེད་དུས་དཀོན་མཆོག་མིང་ལ་འཁྱེར་ཡ་དང་རེད་བ། ཆོས་སྲིད་ཟུང་འབྲེལ་བྱེད་ཡ་དེ་དེ་འདྲའི་གི་ད་གང་ལྟར་ནག་པོ་དང་གདུག་རྩུབ་ཚ་བོ་ཡོད་བ་དེ། ད་མ་ཤེས་པ་ཡིན་ན་སྤྱི་ཚོགས་ལ་ད་ག་རང་བྱས་ནས་ལོ་སྟོང་ཕྲག་བརྒྱ་ཕྲག་ཕྱིན་པ་ནས་ད་ག་རང་བསྡད་བཞག་གི་རེད་བ། འོ་དེ་རེད། ད་རྒྱལ་པོའི་ལམ་ལུགས་ཀྱི་གང་ལྟར་བྱུང་སྟངས་དང་རྒྱལ་པོའི་ལམ་ལུགས་ཀྱི་ཁྲིམས་བཟོ་སྟངས་དང་རྒྱལ་པོའི་ལམ་ལུགས་ཀྱི་དབང་སྒྱུར་བྱེད་སྟངས་དེ་ད་ས་བཅད་མ་གཏོང་ཙམ་འདྲ་བོ་ཅིག་དེ་རེད། ད་དེ་ནས་ང་ཚོ་རྒྱལ་པོའི་ལམ་ལུགས་ཀྱི་རྗེས་ལ་ད་རྒྱལ་པོའི་ལམ་ལུགས་འདྲ་བོ་གི་གཉའ་གནོན་སྒེར་གཅོད་ཀྱི་ད་ཁྲིམས་ནག་གཞན་དག་ཅིག་འགྲོ་བ་མི་ལ་བྱུང་བ་རེད་བ། ད་དེ་སུ་རེད། ད་དེ་དམར་ཤོག་རེད་དངོས་གནས་རེད་བ། རྒྱལ་པོའི་ལམ་ལུགས་ཀྱི་རྗེས་ལ་སྤྱིར་བཏང་འཛམ་བུ་གླིང་ལ་དམངས་གཙོ་ལ་ཡང་བྱུང་བ་རེད་བ། རྒྱལ་པོའི་ལམ་ལུགས་རྗེས་ལ། ཡིན་ན་ལས་སྟབས་མ་ལེགས་པ་ཅིག་ལ། ཡང་དུས་རབས་19པའི་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་རྒྱལ་པོ་ནང་བཞིན་གྱི་གཉའ་གནོན་བྱེད་མཁན་གྱི་སྒེར་གཅོད་བྱེད་མཁན་གྱི་ཁྲིམས་ནག་གཞན་དག་ཅིག་ད་གང་ལྟར་འགྲོ་བ་མིའི་སྤྱི་ཚོགས་ལ་དབང་སྒྱུར་བྱས་པ་རེད་བ། ད་དེ་འདྲ་བོ་ཆ་བཞག་ན་འཇར་མན་གྱི་གང་ལྟར་འཇར་མན་གྱི་ད་དེ་རེད། སྤྱི་ཚོགས་ཚན་རིག་པ་དང་ལྟ་གྲུབ་སྨྲ་བ། ཕེ་རི་ཌི་རིག་ཨེང་གལ་སི་ལབ་ཡ་དེ་དང་ཀརལ་མར་ཁེ་སི། ད་ཁོ་རང་གཉིས་ཀྱིས་མ་རྩ་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡིན། སྤྱི་ཚོགས་རིང་ལུགས་དར་སྤེལ་བྱེད་ཀྱི་ཡིན། རྡོག་རྡོག་དེ་ག་རེ་ལབ་ན། མི་ཕྱུག་པོ་དེ་ཚོ་གི་གཉའ་གནོན་བྱེད་ཡ་མང་དྲགས་སོང་། སྐྱོ་བོ་དེ་ཚོ་ཡར་ལོངས་བྱེད་དགོས་ཀྱི་ལབ་བྱས་ནས་གང་ལྟར་ཁོང་ཚོས་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་བར་ལ་འགལ་ཟླ་བཟོས་བྱས་ནས་དམར་ཤོག་གི་ལྟ་བ་དེ་གང་ལྟར་ཁྱབ་བསྒྲགས་བྱས་པ་རེད་བ། དེ་སྤེལ་ཡག་གི་ཆེད་དུ་1848ལ་དམར་ཤོག་གི་གང་ལྟར་བསྒྲགས་གཏམ། དམར་པོའི་རིང་ལུགས་ཀྱི་བསྒྲགས་གཏམ་དེ་སྤེལ་བྱས་ནས་ད་འཛམ་བུ་གླིང་ནང་ལ་དམར་ཤོག་གི་གང་ལྟར་སྲིད་གཞུང་དེ་དར་ཁྱབ་ཕྱིན་པ་རེད་བ། དུས་རབས་19པའི་ནང་ལ། ད་དེའི་ནང་གི་དངོས་གནས་ཀྱི་མི་གཅིག་དབང་འཛིན་གྱི་གདུག་རྩུབ་ཚ་ཤོས་ཀྱི་དཔེ་མཚོན་འདྲ་བོ་དེ་ང་ཚོའི་དགྲ་བོ། མའོ་ཙེ་ཏུང་ལབ་ཡ་དེ་ད་དཔེ་མཚོན་ཅིག་རེད་བ། མའོ་ཙེ་ཏུང་ལབ་ཡ་དེ་གང་ལྟར་ཀརལ་མར་ཁེ་སི་དང་། ད་ཁོང་ཚོ་གི་རྗེས་འཇུག་པ་ཅིག་རེད་བ། ལེ་ཉིན་དང་ཁོང་ཚོའི་རྗེས་འཇུག་པ་ཅིག་ད་མའོ་ཙེ་ཏུང་འདྲ་བོ་ཆ་མཚོན་པ་ཡིན་ན་མི་སེར་འབུམ་ཕྲག་མང་པོ་དམར་གསོད་བྱས་པ་རེད་བ། དངོས་གནས་ཀྱི། བོད་ནང་ལོགས་གཅིག་པུ་ཆ་མཚོན་པ་ཡིན་ན་དངོས་གནས་རྦད་དེ་ད་ག་ཚོད་བསད་པ་རེད་བ། རྒྱ་ནག་ཁོ་རང་ནང་ལོགས་ལ་ག་ཚོད་བསད་པ་རེད། ད་མི་མུ་གེ་ཁོ་རང་ག་ཚོད་བསད་པ་རེད། ད་དེ་འདྲ་གི་གདུག་རྩུབ་ཚ་བོ་གི་ཤན་པ་ལག་དམར་གྱི་བྱུང་བ་རེད་དེ། མའོ་ཙེ་ཏུང་གི་དུས་ཚོད་ལ་ག་རེ་ལབ་དགོས་ཀྱི་རེད། མའོ་ཙེ་ཏུང་ལ། མི་མུ་གེ་ཤི་དགོས་རེད། དམར་གསོད་གཏོང་དགོས་རེད། ཁོ་རང་དབང་ཆ་ཆེད་དུ་བྱེད་དགོས་རེད། མི་མང་གི་རྦད་དེ་ཞོགས་ཀས་ནས་དགོང་དག་བར་དུ་རྔུལ་ནག་ཙི་ཟེར་བ་དཀའ་ལས་རྒྱབ་རྒྱབ་རྒྱབ་བྱེད་ཀྱིན། ལྟོ་གྲོད་ཁོག་རྒྱགས་ལ་མ་རྒྱགས་ལ་རག་རྒྱུ་དེ་དང་། གནས་ཚུལ་ཡག་ག་རེ་བྱུང་བ་ནི་ཚང་མ་རླབས་ཆེན་མའོ་ཙེ་ཏུང་གི་བཀའ་དྲིན་ཡིན། རླབས་ཆེན་མའོ་ཙེ་ཏུང་གི་བྱིན་རླབས་ཡིན་ལབ་དགོས་ཀྱི་རེད་ད། དེ་འདྲ་གི་འབོད་སྒྲ་བསྒྲག་དགོས་ཀྱི་རེད་ད། མི་མང་གིས་བསྒྲག་དགོས་ཀྱི་རེད་ད། ད་དེ་རེད་དེ། དམར་ཤོག་གི་གཅིག་སྡུད་ཀྱི་སྟོབས་ཤུགས་ཀྱི་འོག་ལ་ད་ན་དམར་ཤོག་གི་ནག་ཉེས་རེད་དེ། དེ་བྱེད་དུས་རྡོག་རྡོག་དེ་ལ་རྒྱལ་པོ་གི་ལྷ་དབང་ལམ་ལུགས་དང་ཆོས་སྲིད་ཟུང་འབྲེལ་དང་དམར་ཤོག་གི་ལམ་ལུགས་དེ་ཚོ་ལ་འདྲ་བའི་ཆ་གཅིག་ཡོད་པ་དེ་ག་རེ་ལབ་ན། དབང་ཆ་བེད་སྤྱོད་ལོག་པ་གཏོང་བྱས་ནས་རེད་བ། མི་མང་རྦད་དེ་རྨོངས་བཅུག་བྱས་ནས་རེད་བ། དབང་ཆ་གཅིག་སྡུད་བྱེད་བྱས་ནས་ད་ཚད་ལས་བརྒལ་བའི་གཉའ་གནོན་བྱེད་ཡ་དང་བཤུ་གཞོག་བྱེད་ཡ། གྲལ་རིམ་བཟོ་ཡ་དེ་རེད་ད། དེ་བྱེད་དུས་དེ་འགྲོ་བ་མི་གི་སྤྱི་ཚོགས། འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་དཀའ་སྡུག་གི་མུན་ནག་ཅིག་དཀའ་སྡུག་གི་ལོ་རྒྱུས་ཅིག་མུན་ནག་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ད་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆབ་སྲིད་བྱུང་སྟངས་ཅིག་རེད་ཟེར་དེ་རེད། ད་དེ་འདྲ་ཡིན་ན། རེད་བ། དམངས་གཙོ་གི་ལམ་ལུགས་ནང་ལོགས་ལ་དངོས་གནས་ཀྱི་ད་དོན་དག་ཁ་ཡོད་ལག་ཡོད་ཁ་ཕྱོགས་དགོས་ས་དེ་མང་ཚོགས་རེད་ད། རེད་བ། དམངས་གཙོ་ལམ་ལུགས་ཀྱི་ནང་ལོགས་ལ་དངོས་ཡོད་གནས་ཚུལ་གྱི་ཁ་ཕྱོགས་དགོས་ས་དང་། ད་བསམ་གཞིག་བྱེད་དགོས་ས་དང་། ཉན་དགོས་ས་དེ་མི་མང་རེད། དེ་ཡིན་དུས་ཙམ་པ་ལ། དམངས་གཙོ་གི་ནང་ལོགས་ལ་ད་ཡག་ཤོས་དེ་ག་རེ་ལབ་ན། མི་ཚང་མ་ཁྲིམས་དགོས་པ་ལ་ཚང་མ་གཅིག་པ་རེད་ལབ་ཆོག་ར། ཨ་རིའི་ལུང་པ་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་ནག་གཉིས་དཔེ་མཚོན་བསྡུར་བ་ཡིན་ན་ད་ང་ཚོས་མཐོང་ཡ་ཡོད་རེད་བ། ཨ་རིའི་ལུང་པ་འདྲ་བོ་ཆ་བཞག་ན་འགོ་སྲིད་འཛིན་ནས་བཟུང་སྟེ་ཚང་མ་ཁྲིམས་དགོས་པ་ལ་འདྲ་མཉམ་ཡོད་རེད་ད། ད་རྒྱ་ནག་འདྲ་བོ་ཆ་བཞག་ན་དེ་ཡོད་མ་རེད་བ། དམར་ཤོག་གི་འོག་ལ་ཁོ་རང་ཚོ་དཔོན་པོ་ཁ་ཤས་ཅིག་ག་རེ་བྱེད་སྙིང་བྲོ་བ་དེ་བྱེད་རེད་བ། བསད་སྙིང་བྲོ་བ་དེ་བསད། བཟུང་སྙིང་བྲོ་བ་དེ་བཟུང་། རྒྱུ་འཕྲོག་སྙིང་བྲོ་ན་འཕྲོག་དགོས་རེད་ད་གང་ལྟར། མི་ནང་ནས་གང་ལྟར་དཔེར་ན་ཆ་བཞག་ན་ངའི་ཨ་ཞང་གི་ནང་གཅིག་པུ་ལ་ཆ་བཞག་པ་ན་ལོ་10་གོང་དཔེ་མཚོན་ཅིག་ཞུ་བ་ཡིན་རེད་བ། ནང་གི་ཅ་ལག་ཁོ་རང་མི་ལ་དབོར་མ་བཅུག་བྱས་ཏེ་རྒྱ་མི་ཁང་པ་བཤིག་བྱས་ནས་ཁང་པ་ཚང་མ་རྩ་གཏོར་གཏོང་རེད། དཔེར་ན་ད་དེ་འདྲ་བོ་ད་ཡོང་གི་ཡོད་རེད་བ། དཔེར་ན། ད་བྱེད་དགོས་རེད་པས། དམར་ཤོག་གི་སྲིད་སྐྱོང་འོག་ལ་ད་ལྟ་དེ་ཡོང་བསྡད་དགོས་རེད་བ། དེ་བྱེད་དུས་ཁྲིམས་ཀྱི་འོག་ལ་ད་གང་ལྟར་དམངས་གཙོ་གི་ནང་ལོགས་ལ་ཚང་མ་ཁྲིམས་ཀྱི་འོག་ལ་འདྲ་མཉམ་རེད། དེ་ཡིན་དུས་གང་ཟག་སུ་གང་གི་ལ་དམིགས་བསལ་ཡོད་མ་རེད། ཐམས་ཅད་འདྲ་མཉམ་རེད། ད་དེ་འདྲ་ཅིག་ཆགས་དུས་གཞི་ནས་དམངས་གཙོ་ལ་ཆགས་དགོས་རེད་ད། དམངས་གཙོ་ལབ་ཡ་དེ་ཁྲིམས། དམངས་གཙོའི་ཁྲིམས་ཡོད་པ་ཙམ་གྱིས། འོས་ཤོག་བླུགས་པ་ཙམ་གྱིས་དམངས་གཙོ་ཆགས་ཡོད་མ་རེད། དམངས་གཙོ་ལབ་ཡ་དེ་དངོས་གནས་ཀྱི་དམངས་གཙོ་དེ་ག་འདྲ་ཆགས་ཡོད་རེད། དམངས་གཙོའི་གོ་རྟོགས་ཚད་དང་ལྡན་པ་ཅིག་བྱུང་བྱས་ནས། མི་ཚང་མ་ཁྲིམས་འོག་ལ་ཚང་མ་གཅིག་པ་ཡིན་པའི་གི་འདུ་ཤེས་ཅིག་གཅིག་པ་ཡིན་པའི་བློ་ཁོག་ཅིག་ གཅིག་པ་ཡིན་པའི་ལག་ལེན་ཅིག་བྱུང་དུས་ད་གཞི་ནས་དམངས་གཙོ་བྱུང་དགོས་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ལྟ་ཡ་རེད། དམངས་གཙོ་གི་ཚད་གཞི་དེ། དེ་འདྲ་ཡིན་དུས་ཙམ་པ་ལ་དམངས་གཙོ་ལབ་ཡ་དེ་དཔེར་ན་ཆ་བཞག་ན་ཚོགས་པ་བྱེ་བྲག་པ་ཅིག་དང་མི་བྱེ་བྲག་པ་ཅིག་གི་ཐག་གཅོད་གཅིག་པུ་ལ་བརྟེན་གྱི་དམངས་གཙོ་ཆགས་ཐུབ་ཡ་ཡོད་མ་རེད། དམངས་གཙོ་ལབ་ཡ་དེ་མི་མང་ལ་གོ་རྟོགས་དགོས་ཀྱི་རེད། ད་གལ་ཆེ་ཤོས་དེ་མི་མང་གཅིག་སྡུད་ཀྱི་ལམ་ལུགས་དེ་ནི་རྨོངས་གཉིད་ལས་སད་བྱས་ནས་དམངས་གཙོ་ལ་ཁ་ཕྱོགས་དང་ད་གཞི་ནས་དམངས་གཙོ་ལ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ཡོ་རོབ་ལ་དང་པོ་དམངས་གཙོ་བྱུང་དུས། ང་ཚོ་དཔེ་ལྟ་དཔེ་མང་པོ་ཡོད་རེད། ཡོ་རོབ་ལ་དམངས་གཙོ་དེ་ལས་སླ་པོ་ཞིག་བྱུང་ཡོད་མ་རེད་བ། དེ་རིང་དམངས་གཙོ་ཁྲིམས་བཟོས་ནས་སང་ཉིན་འོས་ཤོག་བླུགས་ཀྱི་ནི་དམངས་གཙོ་ཆགས་འགྲོ་དེར་བྱུང་ཡོད་མ་རེད་བ། ཡོ་རོབ་ལ་དམངས་གཙོ་དང་པོ་དར་དུས་ཙམ་པ་ལ། རྒྱལ་པོའི་རིང་ལུགས་ཀྱི་རྒྱལ་རྒྱུད་ཀྱི་ཁེ་ཕན་ཐོབ་མཁན་གྱི་སྐུ་དྲག་གི་གྲལ་རིམ། མཐོ་རིམ་གྱི་སྐུ་དྲག་ཡེ་ཤུའི་ལྷ་ཁང་དེ་ཚོ་གི་ཆོས་དཔོན། ཆོས་ལུགས་མི་སྣ་དེ་ཚོ་གི་ཁེ་ཕན་ལ་དམངས་གཙོ་གི་དོ་ཕོག་ཡོང་གི་རེད་བ། དོ་ཕོག་ཡོང་གི་ཡོད་དུས་ཙམ་པ་ལ། ད་ནུབ་ཕྱོགས་ལ་དམངས་གཙོ་དང་པོ་ཡོང་དུས་རྡུང་ཁ་རྒྱག་ས་དང་པོ་དེ་སུ་རེད། ཁ་གཏད་བཅག་དགོས་ས། འཐབ་རྩོད་བྱེད་དགོས་ས་དང་པོ་དེ་ཆོས་སྲིད་ཟུང་འབྲེལ་གྱི་ལྷ་དབང་ལམ་ལུགས་དང་རྒྱལ་པོའི་ལམ་ལུགས། ད་དེའི་དགོངས་དག་མང་ཚོགས་ཀྱི་དམངས་གཙོ་གི་ཁ། ནུབ་ཕྱོགས་ཀྱི་དམངས་གཙོ་དང་པོ་དར་དུས་ཁ་གཏད་བཅག་ས་དེ་ཚོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ལྷ་དབང་ལམ་ལུགས་ཀྱི་ཆོས་དཔོན་དང་རྒྱལ་པོ་དེ་ཚོ་གི་ཁྲིམས་འཁྱེར་བྱས་ནས་ཁ་ནས་བཤད་ཡ་ཁྲིམས་དང་དཀོན་མཆོག་འཁྱེར་བྱས་ནས་གང་ལྟར་དམངས་གཙོ་ལ་འགོག་གནོན་བྱེད་བྱས་ནས་མི་མང་པོ་གི་ཚེ་སྲོག་དམངས་གཙོ་གི་ཆེད་དུ་ད་གང་ལྟར་ལེགས་སྐྱེས་ཕུལ་དགོས་ཆགས་རེད་བ། དེ་འདྲ་ཡིན་དུས་དམངས་གཙོའི་ལམ་ལུགས་ཀྱི་གདོང་ལེན་དགོས་ས་རྡོག་རྡོག་དེ་མི་གཅིག་དབང་འཛིན་ལམ་ལུགས་ཀྱི་རྒྱལ་པོའི་ལམ་ལུགས་ཡིན་གྱི་ཡོད་ན་འདྲ། རྨོངས་དད་དང་དག་སྣང་གིས་བསྐྲུན་པའི་ལྷ་དབང་ལམ་ལུགས་ཡིན་གྱི་ཡོད་ན་འདྲ། ཆོས་ལུགས་བྱེ་བྲག་པ་ཡིན་གྱི་ཡོད་ན་འདྲ། དམར་ཤོག་གི་གང་ལྟར་སྲིད་འཛིན་བྱེ་བྲག་པ་ཡིན་གྱི་ཡོད་ན་འདྲ། རྡོག་རྡོག་བྱེ་བྲག་པ་ཅིག་དམིགས་བསལ་བཟོས་པའི་རྒྱུ་མཚན་གྱིས་ནི་དམངས་གཙོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་བྱེད་དུས་དམངས་གཙོ་ལབ་ཡག་གི་ངོ་བོའམ་དམངས་གཙོ་ལབ་ཡག་གི་ཁེ་ཕན་གཙོ་བོ་དེ་ག་རེ་ལབ་ན་ཚང་མ་འདྲ་མཉམ་ཡིན་ལབ་ཡ་དེ་དེ་རེད་ད། དེ་འདྲ་ཡིན་དུས་འཛམ་བུ་གླིང་གི་ནང་ལོགས་ནས་དམངས་གཙོ་དེ་ད་རྦད་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལོགས་ནས་ཡག་ཤོས་ཀྱི་སྐྱོན་ཅིག་མེད་རྒྱུ་ཅིག་རེད་པས་ཟེར་ན་མ་རེད་པ། དེ་ཁོ་རང་ལ་སྐྱོན་ཆ་ཡོད་རེད། ཡིན་ན་ད་ལྟ་བར་དུ་འགྲོ་བ་མིའི་དཔལ་ཡོན་དར་བའི་ནང་ལོགས་ནས་ཆབ་སྲིད་ལམ་ལུགས་ཡག་ཤོས་དམངས་གཙོ་ཡིན་དགོས་ཡག་གི་རྒྱུ་མཚན་ཆེ་ཤོས་དེ་ག་རེ་ལབ་ན། མི་སྒེར་རེ་རེ་ལ་རང་དབང་གི་གདམ་ག་ཡོད་དེ་རེད། ད་རྡོག་རྡོག་དེ། མི་སྒེར་རེ་རེ་ལ་ལྟ་གྲུབ་གདམ་གི་ཡོད་ན་འདྲ། ཆབ་སྲིད་གདམ་གི་ཡོད་ན་འདྲ་རེད་བ། ཆོས་ལུགས་གདམ་གི་ཡོད་ན་དེ་གདམ་ཡག་གི་རང་དབང་ཡོད་དེ། ད་དམངས་གཙོ་ཡག་ཤོས་ཡིན་པའི་ད་རྒྱུ་མཚན་ཞིག་ལབ་ན་དེ་རེད་ད། ད་དེ་ནི་ངས་མགྱོགས་མགྱོགས་སུ་མ་ཞུས་བྱུང་ན་ད་དེའི་གདན་ཚན་དེ་མ་གོ་བྱེད། དེ་བྱས་དུས་ད་དམངས་གཙོ་ལབ་ཡ་དེ་ད་ལྟ་སྐད་བཤད་དུས་ཙམ་པ་དེ་མ་མཇུག་བསྡུ་བ་ཡིན་ན། ཨ་ནི་ང་ཚོ་གི་ད་མཁས་པ་ཁ་ཤས་ཀྱིས་བཤད་པ་ན་དམངས་གཙོ་ལབ་ཡ་དེ་དང་པོ་དར་ས་དེ་ནུབ་ཕྱོགས་མ་རེད། ཤར་ཕྱོགས་རེད། དེ་ཡང་རྒྱ་གར་ནས་མང་པོ་བསྐུལ་བའི་རྒྱལ་པོ་ནས་དར་ཡིན་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཡོངས་གྲགས་འཛམ་བུ་གླིང་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་བཤད་ཡ་དེ་ག་རེ་ལབ་ན། དམངས་གཙོ་ལབ་ཡ་དེ་དང་པོ་ནུབ་ཕྱོགས་ནས་དར་ཡིན། ནུབ་ཕྱོགས་དེ་ཡང་དང་པོ་དར་ས་དེ་གྷི་རི་སི་ནས་དར་ཡིན་ཟེར་ལབ་དགོས་རེད་བ། གྷི་རི་སི་ནས་དར་ཡ་དེ་སྤྱི་ལོའི་སྔོན་གྱི་ལོ་507་ལ། ད་གྷི་རི་སི་གི་ཨུ་ཐེ་ནི་གི་འགོ་ཁྲིད་ཁ་ལི་སི་ཐ་ནེ་ཛི་ལབ་ཡ་འདུག་ཁ་ལི་སི་ཐ་ནེ་ཛི་ལབ་ཡ་གི་ད་སྐྱེས་བུ་ཞེ་པོ་ཅིག་རླབས་ཆེན་པོ་བྱུང་བ་རེད་བ། ད་དེ་འདྲའི་གི་སྐྱེས་བུ་དེ་གིས་ཨ་ནི་ཁོ་རང་གི་སྐབས་དེ་དུས་ཀྱི་ད་དེ་དབྱིན་ཇི་ཚིག་རང་རེད་མི་འདུག་ཌི་མོ་ཀ་ར་ཏི་ཡ་ལབ་ཀྱི་འདུག་ཌི་མོ་ཀ་ར་ཏི་ཡ་ལབ་ཡ་དེ་དོན་དག་དེ་མི་མང་གི་དབང་སྒྱུར། Rule by the people ལབ་ཡ། ད་དེ་འདྲའི་གི་གནས་སྟངས་ཀྱི་ཁོ་རང་གི་མི་མང་ལ་མར་ཁྱབ་བསྒྲགས་བྱས་པ་རེད། དེ་འདྲའི་གང་ཟག་དེ་གིས་ངོ་སྤྲོད་བྱས་པ་རེད། དེ་འདྲའི་གི་ལམ་ལུགས་ཀྱི་ཁོས་མི་མང་ལ་མར་གཏམ་བཤད་ཀྱི་ལམ་ནས་ངོ་སྤྲོད་བྱས་པ་རེད། དེ་ངོ་སྤྲོད་བྱས་ནས་དུས་ཚོད་རིང་པོ་ཕྱིན་ཚར་བའི་རྗེས་ལ། ད་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ད་གང་ལྟར་ཙམ་ལ་ཨ་ནི་ཐོག་དང་པོ་དེ་ལ་གཞི་ནས་ད་དམངས་གཙོ་དེ་འགོ་འཛུགས་བྱུང་བ་རེད། ཁོས་གཏམ་བཤད་དེ་བྱས་ནས་མི་མང་ལ་དམངས་གཙོ་དེ་ངོ་སྤྲོད་བྱས་ནས་ཨ་ནི་དུས་ཡུན་རིང་པོ་ཕྱིན་ཚར་བའི་རྗེས་ལ་ཨ་ནི་གཞི་ནས་གྷི་རི་སི་ལ་ད་དམངས་གཙོ་ལབ་ཡ་དེ་འགོ་བཙུགས་ཐུབ་པ་རེད། ད་ཁོ་རང་འཛམ་བུ་གླིང་གི་དམངས་གཙོ་གི་ཡབ་ཆེན། ཨ་ནི་ལྷག་པར་དུ་གྷི་རི་སི་གི་ཨུ་ཐེ་ནི་ཡན་གྱི་ད་དམངས་གཙོ་གི་ཡབ་ཆེན་ཟེར་ལབ་ཀྱི་ཡོད། ཞེ་པོ་ཅིག་ལོ་རྒྱུས་ནང་ལ་ཆེ་བསྟོད་འདུག་བ་ཁོ་རང་ལ། འོ་དེ་དེ་རེད། ད་དེ་འཛམ་བུ་གླིང་སྤྱི་ཡོངས་ག་རེ་དམངས་གཙོ་དར་ས་ག་བ་ནས་དར་ཡིན་མིན་དེ་ད་རོབ་ཙམ་དེ་བྱེད། ད་དེ་ནས་རྒྱལ་པོའི་ལམ་ལུགས་གཉའ་ཁྲི་བཙན་པོ་སྐོར་མ་བཤད་པའི་གོང་དེ་ལ། རྒྱལ་པོའི་ལམ་ལུགས་ད་བཤད་པའི་འཕྲོ་དེ་ད་ང་ཚོའི་ཁྱིམ་མཚེས་དང་འབྲེལ་བ་རྒྱ་དཀར་ནག་གི་རྒྱལ་པོའི་སྐོར་དེ་ངས་རོབ་བཤད། དེ་ནས་གཉའ་ཁྲི་བཙན་པོ་སྐོར་དེ་འགྲོ་ཡ་ཡིན་རེད་བ། ད་ག་ཚོད་ང་ཚོས་བཤད་པ་རེད། རྒྱ་གར་གྱི་སྤྱི་བཏང་ཁོ་རང་གི་སྤྱི་ཚོགས་ཀྱི་དཔལ་ཡོན་དར་ནས་ད་ལ་གོང་ད། ལོ་5000་ད་དེ་ཡིན་མིན་ལོ་རྒྱུས་བཤད་ཀྱི་ཡོད་རེད། ང་ཚོས་དེ་རེད་བ། ད་རྒྱ་གར་ལ་སྤྱིར་བཏང་རྒྱལ་ཕྲན་གྱི་རྒྱལ་པོ་ལབ་དུས་ཙམ་པ་ལ། རྒྱལ་པོ་ཆུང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 ་བྱས་དུས་ནས་རྒྱལ་ཕྲན་གྱི་རྒྱལ་པོ་དར་ཡག་གི་དུས་ཚོད་དེ་ད་དཔེ་རིང་པོ་ཞེ་པོ་རེད། རྒྱལ་ཕྲན་མང་པོ་ཞེ་པོ་བྱུང་བ་རེད་བ། ད་ཡིན་ན་རྒྱ་གར་གཅིག་སྒྲིལ་བྱེད་མཁན་གྱི་ད་རྒྱལ་པོ་དང་པོ་དེ་ད་ ཆོས་རྒྱལ་མྱ་ངན་མེད་ཟེར་ད་ང་ཚོ་ཡོངས་གྲགས་ལབ་དགོས་ར། ཐིག་ལེ་སྙིང་པོའི་སྲས་ཨ་ཤོ་ཀ་ཡང་ན་ཆོས་རྒྱལ་མྱ་ངན་མེད་ཀྱིས་རྒྱ་གར་གྱི་ལྷོ་ཤར་ཀ་ལིང་ཀ་དབང་དུ་བསྡུས་ནས་ད་རྒྱ་གར་གཅིག་གྱུར་བཟོས་བྱས་ནས་ད་རྒྱ་གར་གྱི་རྒྱལ་པོ་གི་ནང་ནས་ཀྱང་རྒྱལ་པོ་སྐད་གྲགས་ཆེ་ཤོས། ཁ་སང་ང་ཚོས་ཆགས་པ་རེད་ལབ་རེད་བ། ད་ལྟ་རྒྱ་གར་དམངས་གཙོ་ཆགས་པ་ཡིན་ན་ལས་ཨ་ཤོ་ཀ་གི་དེ་དུས་ཀྱི་ད་གོང་ད་རྡོ་རིང་ཁང་གི་སེང་གེ་དེ་རྒྱ་གར་གྱི་རྒྱལ་རྟགས་ལ་བེད་སྤྱོད་གཏོང་དགོས་རྒྱུ་མཚན་ང་ཚོས་ཤེས་རེད་བ། དེ་རྒྱ་གར་དམངས་གཙོའི་རྒྱལ་ཁབ་ཀྱི་བེད་སྤྱོད་གཏོང་དགོས་རྒྱུ་མཚན་དེ་དེ་ག་རང་རེད། རྒྱ་གར་གཅིག་སྒྲིལ། རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་མྱ་ངན་མེད་ཡིན་པའི་རྒྱུ་མཚན་གྱིས་ག་རེ་ལབ་དགོས་རེད། ད་ཆེ་བསྟོད་ཞུ་དགོས་རེད་བ། ད་ཆོས་རྒྱལ་མྱ་ངན་མེད་དེ་ག་དུས་བྱུང་རེད་ལབ་དུས་འཛམ་བུ་གླིང་གི་ད་ལྟ་Men in Nation ལགས་ཀྱི་རྒྱལ་རབས་དེའི་ནང་བཞིན་བྱས་པ་ན་ཆོས་རྒྱལ་མྱ་ངན་མེད་ཀྱིས་ནང་པ་གི་བསྟན་པ་ཁྱབ་སྤེལ་བྱེད་པའི་དུས་ཚོད་དེ་སྤྱི་ལོ་སྔོན་གྱི་ལོ་273་ནས་232་བར་རེད་ལབ་འདུག་དེ་ལབ་དུས་ད་སྤྱི་ལོ་སྔོན་གྱི་དུས་རབས་གསུམ་པ་ད་དེའི་ནང་ལོགས་ལ་ཁོང་ད་རྒྱ་གར་གཅིག་སྒྲིལ་བྱུང་ཡོད་རེད། འོ་དེ་རེད། ད་རྒྱ་གར་ག་རེ་ལབ་དགོས་རེད། དེ་རེད་ཞེས་རྒྱ་གར་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་ད་ཡོངས་གྲགས་བྱས་པ་ཡིན་ན་ད་དེ་རེད་བ། ང་ཚོ་གི་ཆོས་རྒྱལ་མྱ་ངན་མེད་རེད་ཟེར་ངས་ད་ལྟ་ལབ་སོང་། ཡིན་ན་རྒྱལ་རབས་ཁ་ཤས་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་ན་ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་ཡིན་ས་རེད། ད་ལྟ་མོར་ཡན་གྱི་རྒྱལ་རབས་དང་པོ་བཙུགས་མཁན། མོར་ཡན་གྱི་རྒྱལ་རབས་དང་པོ་བཙུགས་མཁན་དེ་ཅན་དར་གུཔྟ་ལབ་འདུག་བ། ཁོ་རང་ཚོ་སཾ་སྐྲྀ་ཏ་ལ་ད་བོད་པ་གིས་ན་ཟླ་བ་སྦས་པ་ལབ་དགོས་རེད། ཟླ་བ་སྦས་པ་གིས་ད་གང་ལྟར་རྒྱ་གར་གྱི་རྒྱལ་ཁམས་དེ་ཞེ་པོ་ཅིག་ཤུགས་ཆེན་པོ་གཅིག་སྒྲིལ་བཟོས་པ་རེད་བ། དེ་བྱེད་དུས་ཙམ་པ་ཟླ་བ་སྦས་པ་དེ་རྒྱ་གར་གྱི་རྒྱལ་ཁམས་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་རེད་ལབ་མཁན་དེ་འདྲ་འདུག་ད་ཡིན་ན་ཡོངས་གྲགས་དེ་གང་ལྟར་ཨ་ཤོ་ཀའང་རང་རེད། ད་གི་ཅན་དར་གུཔྟ་ལ་ཟླ་བ་སྦས་པ་ལགས་ཀྱི་སྲས་དེ་ཐིག་ལེ་སྙིང་པོ་རེད། ཐིག་ལེ་སྙིང་པོའི་སྲས་དེ་ད་ཆོས་རྒྱལ་མྱ་ངན་མེད་ཆགས་ཡོད་རེད་བ། འོ་དེ་རེད། ད་དགོངས་དག་དེ་རེད། ད་ཆོས་རྒྱལ་མྱ་ངན་མེད་དེ་རྒྱ་གར་གྱི་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་ཡིན་ན་ཨ་ནི་རྒྱ་གར་ཆོས་རྒྱལ་མྱ་ངན་མེད་ཀྱི་འོག་ལ་རྒྱ་གར་གྱི་ས་ཆ་ག་ཟེར་ཡོད་རེད་ལབ་པ་ཡིན་ན་དེ་རེད། ད་ནུབ་གྷི་རེག་གི་ཡུལ་གྲུ་བོད་དེ་གྷི་རེག་གི་ད་ས་མཚམས་བར་དུ་གང་ལྟར་ཆོས་རྒྱལ་མྱ་ངན་མེད་ཀྱིས་ད་དབང་སྒྱུར་བྱས་འདུག་བ། ཀ་ཤི་མིར་དང་ཨ་ནི་ཤར་ཕྱོགས་ཀྱི་ས་མཚམས་བང་གལ་དང་མེ་སོར། ད་དེ་ཡིན་ཡང་ལྷོ་ནུབ་ཀྱི་ཨ་རབ་རྒྱ་མཚོ་བར་ལ་གང་ལྟར་ཆོས་རྒྱལ་མྱ་ངན་མེད་ཀྱིས་དབང་སྒྱུར་བྱས་པ་རེད་དེ་རེད། ད་ད་ལྟ་ལོ་རྒྱུས་ནང་ལ་བལྟས་པ་ན་རྒྱ་གར་གྱི་ས་ཆ་ད་ལྟ་ཏ་མིལ་ཡོད། ཏ་མིལ་དེ་ཕལ་ཆེར་ད་ཆོས་རྒྱལ་མྱ་ངན་མེད་ཀྱི་དབང་ལ་མེད་པ་འདྲ་བོ་རེད་ཤག་ཨ་འདྲ་ལྟ་བ་ཡིན་ན་ད་དེ་རྦད་དེ་ཐག་ཆོད་པོ་དེ་མི་འདུག་དེ་ཕལ་ཆེར་མེད་པ་འདྲ་བོ་རེད་ཤག་གང་ལྟར་ཆོས་རྒྱལ་མྱ་ངན་མེད་ཀྱི་མཐའ་མ་ལབ་པ་ཡིན་ན་འདྲ་ད་རྒྱ་གར་གཅིག་སྒྲིལ་བཟོ་ས་དེ་ཀ་ལིང་ག་དེ་རེད་བ། ཀ་ལིང་ག་དེ་དམག་རྒྱབ་བྱས་ནས་ད་མི་ཞེ་པོ་ཅིག་བསད་རེད་བ། ཆོས་རྒྱལ་མྱ་ངན་མེད་ཀྱིས། དེ་བྱེད་དུས་ཆོས་རྒྱལ་མྱ་ངན་མེད་དེ་རྒྱ་གར་གྱི་ད་རྒྱལ་རབས་གཅིག་སྒྲིལ་བཟོ་མཁན་གྱི་རྒྱལ་པོ་དང་པོ་དེ་རེད་ཟེར། ད་དེ་ནས་རྒྱ་ནག་གི་གཏམ་རྒྱུད་དེ་རེད་ཤག་ད་ག་རེ་སྐར་མ་ག་ཚོད་འདུག་སྐར་མ་7་ནང་ལ་ག་རེ་བཤད་ཐུབ་ད། ཨ་ལེ་རེད། ཨ་ནི་བཞག་གི་མེད། ཨ་ནི་བཞག་གི་མེད། ཨ་ནི་བཞག་ཤི་མ་རེད། མ་རེད། ད་དེ་རིང་རྒྱལ་རབས་ང་རང་ཕྱེད་ཀ་མ་ཞིག་ཉན་རང་བྱུང་། ད་ཡིན་ན་དེ་རིང་ང་ཚོ་དུས་ཚོད་འདི་ནས་ཅིག་སྔ་མའི་ཕྱི་མའི་ད་ནང་བཞིན་གྱི་ཅིག་ཏོག་ཙམ་ཆ་ཟིན་པ་རུ་ཆགས་སོང་། རྣམ་པ་ཚོ་དགོངས་སེལ་ཞུ་ཡ་ཡིན། ད་རྒྱུ་མཚན་ག་ལ་ན། ཁ་སང་གི་དངོས་གནས་བྱས་པ་ན་ང་ཚོ་གཟའ་ཉི་མ་ལ་འདི་བྱེད་ཀྱི་ཡོད་རེད། ཡིན་པས་ན་དེ་རིང་སྐབས་འདི་ལ་དེ་ཁ་སང་